དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དེ་ནི་2016་དང་2017་གྱི་ལོ་འཁོར་ལས་བསྡོམས་ཀྱི་ཐོག་ལ་ཡ་བསམ་ཚུལ་ཚིག་གཅིག་གཉིས་བཤད་ཡོད། གང་ཐུབ་ཐུབ་ཀྱིས་མདོར་བསྡུས་བྱས་ནས་བཤད་ཡིན། དེ་ནི་སྤྱི་ཡོངས་ཀྱི་ལས་དོན་ཚགས་ཚུད་དང་ད་ལྟ་ཡན་ཆོད་ལ་གོད་ཆག་དེ་འདྲ་གང་ཡང་མ་བྱུང་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དེ་ཚོ་ཕུན་སུམ་ཚོགས་པ་ཡག་པོ་བྱུང་བ་ལ་ཡ་རྒྱ་གར་དབུས་ས་ལས་བྱེད་དང་བདེ་སྲུང་ལས་ཁུངས་འབྲེལ་ཡོད་ཡོངས་རྫོགས་ལ་ཡ་བཀའ་དྲིན་ཆེ་ཞུ་ཡིན། དེ་ནི་ལས་བསྡོམས་ཀྱི་ཤོག་གྲངས་གཉིས་པ་གི་འོག་དེ་ལ་བསྡད་ཀྱི་འདུག་བ། ད་ལྟ་གཙུག་ལག་ཁང་ཉེ་འཁོར་ཉེན་སྲུང་སྔར་ལྷག་ཚགས་ཚུད་ཡོང་ཆེད་བོད་རིགས་དྭངས་གསལ་ཕོ་མོ་གྲངས་15་ཡི་ཉེན་ཚན་བསྟུད་མར་ལས་ཁུར་ཞུ་བཞིན་ཡོད། དེ་སྐོར་དེ་བཀའ་ཤག་སྐབས་སྔོན་མ་ནས་སྔོན་མའི་སྔོན་མ་ནས་མུ་མཐུད་དུ་ཐེངས་མ་མང་པོ་ཞིག་སྐད་ཆ་དྲིས་མྱོང་། དེ་གི་མཐུན་རྐྱེན་འདི་སྔོན་མ་ཡིན་ན་ཧ་ཅང་གི་གནས་སྟངས་སྐྱོ་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་དེ་ལ་འགྱུར་བ་ག་ཚད་འདྲ་ཅིག་འགྲོ་ཐུབ་ཡོད་ན་ཟེར་ནས་དེ་དང་པོ་དྲི་བ་དེ་བཤད་ཡིན། དེ་ནས་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དྲི་བ་གཅིག་ཟེར་དགོས་ན་ད་བསམ་ཚུལ་ཅིག་བཤད་ཡོད། དེ་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཁྲུ་ལི་ཡ་ཆིབས་བསྒྱུར་གནང་བའི་སྐབས་ལ། ཕ་གི་ས་གནས་ཀྱི་མི་མང་ལ་བཀའ་སློབ་གནང་བཞག་པ་ཞིག་ལ། དེ་ནི་འདི་ནི་བདེ་སྲུང་ལས་ཁུངས་ཀྱི་ངོས་ནས། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གི་མནར་གཅོད་ཀྱི་འོག་ལ་དཀའ་སྡུག་མང་པོ་མྱོང་ནས་བོད་བསྟན་སྲིད་ཀྱི་ཆེད་དུ་དཀའ་ལས་མང་པོ་བརྒྱབ་པས། དེ་ནི་ཆབ་སྲིད་བཙོན་ཟུར་མང་པོ་ཞིག་ཨོ་སི་ཁྲུ་ལི་ཡ་ཆེད་གཉེར་ད་གོ་རེད། དེ་ཚོ་གི་ནང་ནས་དེ་ནི་རྒྱ་ནག་གཞུང་ཚབ་ལ་འགྲོ་མཁན་དང་། དེ་འདྲའི་ལས་ཀ་བྱེད་མཁན་དེ་ཚོ་མ་རབས་ཐ་ཤལ་ཡིན་པ་དེ་ཚོའི་སྐོར་གྱི་བཀའ་སློབ་ཟབ་མོ་གལ་ཆེན་པོ་དེ་འདྲའི་མང་པོ་ཞིག་གནང་འདུག་བྱས་ཙང་དེ་གལ་ཆེན་པོ་ཞིག་ཡིན་ཙང་བསྔགས་བརྗོད་བྱེད། ཡིན་ན་ཡང་དེ་དང་ཆབས་ཅིག་ཏུ་བྱས་ལ་ཡ། ད་ལྟ་ཕ་གི་ལ་ཨོ་སི་ཁྲུ་ལི་ཡ་དེ་འདྲའི་གི་འགྲོ་བསྡད་མཁན་གྱི་མི་དེ་ཚོ། ཁོ་རང་ཚོ་རང་རང་སོ་སོ་གི་ངོས་ནས་ཐབས་ཤེས་བྱས་ནས་འགྲོ་ཆོག་རྒྱུ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་དེ་བོད་མིའི་སྒྲིག་འཛུགས་ངོ་མ་བཙན་བྱོལ་བོད་གཞུང་གི་བདེ་སྲུང་ལས་ཁུངས་ཀྱི་ངོས་ནས། ཁྱོད་ཆབ་སྲིད་བཙོན་ཟུར་རེད་བསྡད་ཤག་ང་ཚོ་ལ་དགོས་ཡག་ཆ་རྐྱེན་འདི་ཚོ་ཚང་བསྡད་འདུག་ཟེར་ནས་ཞིབ་འཇུག་མཐིལ་ཕྱིན་ཟེར། ད་ལྟ་འདི་ནང་ནན་འགྲོང་མཐིལ་ཕྱིན་ཟེར་ཚིག་མང་པོ་འདུག་བྱས་ཙང་དེ་འདྲ་བྱས་ནས་བཏང་བཞག་རྒྱུ་འབའ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་སྐབས་ལ་ཕ་གིར་འགྲོ་བསྡད་མཁན་གྱི་མི་དེ་ཚོ་གི་བྱ་སྤྱོད་དང་བྱེད་སྟངས་མ་རབས་ཐ་ཤལ་ཡིན་པ་ཞིག་ལ་100%ངོས་འཛིན་བྱེད་ཀྱི་ཡོད་དེ། དེ་དང་མཉམ་དུ་ང་རང་ཚོ་གི་འདི་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཀྱང་འཐུས་མ་ཚང་བ་ཞིག་དང་ཡང་དག་པ་མ་བྱུང་བ་ཞིག་ལ་ངོས་འཛིན་མི་བྱེད་ཁ་མེད་ཀྱི་གནས་སྟངས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ནམ་རྒྱུན་ནན་འགྲོང་དང་འཐུས་ཚང་དང་དེ་ཚོ་ཚང་མ་བྱེད་བསྡད་པའི་སྐབས་ལ། ངེས་པར་དུ་ཐུགས་སྣང་ཆེན་པོ་ཞིག་གནང་དགོས་རེད་ཟེར་ནས་དེ་ད་འབོད་སྐུལ་དང་བསམ་ཚུལ་ཚོར་བ་ཆེན་པོ་གི་ཐོག་ནས་བཤད་ཡིན། ཅིག་བྱས་བཞག་ན་སྐྱོན་ཡོད་ཀྱི་མ་རེད། ད་འདས་པའི་ལོ་ཁ་ཤས་ཀྱི་ནང་ནས་སྐད་གྲགས་ཆེན་པོ་བྱས་བསྡད་མཁན་གྱི་རྒྱ་མིའི་དར་ཆ་ཟུམ་ནས་མངོན་གསལ་དོད་པོ་བྱས་ནས་འགྲོ་བསྡད་མཁན་གྱི་མི་དེ་ཚོ་ཡང་བདེ་སྲུང་ལས་ཁུངས་ཀྱི་ངོས་ཤེས་བྱས་ནས་ཨོ་སི་ཁྲུ་ལི་ཡ་ད་རྒྱལ་གཅེས་དཔའ་བོ་གི་ཆབ་སྲིད་བཙོན་ཟུར་མིང་ཐོག་ཟེར་དགོས་ན་རེད། དེའི་གི་ཁྱབ་ཁོངས་དེ་ལ་འགྲོ་མཁན་ཞིག་རེད་བསྡད་པ་རེད་ཟེར་བ་དེ་འདྲ་གོ་མྱོང་། དེ་འདྲ་རེད་པས། གལ་སྲིད་དེ་ཡིན་པ་ཡིན་ན་མ་འོངས་པ་ལ་ཡང་མི་དེ་དང་དེ་ལྟ་བུ་དེ་ཚོ་གིས་དབུ་མའི་ལམ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཁ་ལ་འཁྱེར་ནས་རྒྱ་ནག་གཞུང་ཚབ་ནང་ལ་འགྲོ་ངེས་པར་དུ་འགྲོ་གི་རེད་ད་བསམ་བསམ་གྱི་དོགས་པ་དེ་ཡོད། བྱས་ཙང་དེ་དང་དེ་ལྟ་བུའི་གནས་སྟངས་དེ་ཚོ་གི་ཐོག་ལ་དགོངས་བཞེས་ནན་པོ་ཞིག་བྱེད་མ་ཐུབ་པ་ཡིན་ན། ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་ཚོ་ང་རང་ཚོ་གི་སྔོན་མ་གི་ལས་དོན་དེ་ཚོ་ཞིབ་ཚགས་པོ་དང་ཡང་དག་པ་ཞིག་མ་བྱུང་བའི་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བསྡད་པ་རེད། མ་འོངས་པ་ལ་ཡོང་ཡག་གི་གནས་ཚུལ་དེ་ཚོ་ཡང་ད་ལྟའི་ཆ་ལ་ཞིབ་ཚགས་པོ་ཞིག་བྱེད་དགོས་ཡག་གི་རྒྱུ་རྐྱེན་གནད་འགག་དེ་ལ་ཐུག་བསྡད་པ་རེད། དེ་ཚོའི་སྒང་ལ་དགོངས་བཞེས་ངེས་པར་དུ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་མ་གཏོགས་པས། ད་རྒྱུ་མཚན་ག་རེ་གི་ཐོག་ནས་ཡིན་མིན། འབྲེལ་བ་ག་འདྲ་གི་ཐོག་ནས་དག་མིན། དེ་ཚོ་ཅིག་ཧ་གོ་ཡ་མེད་པ་འདྲ་བོ་ཞིག་གི་ཐོག་ནས་དེ་འདྲའི་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་དེ་ཚོ་ཞིབ་ཚགས་པོ་མང་པོ་ཞིག་ར་བཤད་ཡོད་དེ། ད་དེ་ཚོ་ཞིབ་མ་ཞིག་གནས་སྟངས་མི་འདུག་སྟེ། དེ་དང་དེ་ལྟ་བུའི་ཐོག་ལ་དགོངས་བཞེས་ངེས་པར་དུ་གནང་དགོས་ཀྱི་འདུག་ དེ་འདྲ་ཡིན་དུས་ཕར་ནང་ལ་ང་ཚོ་མཛུབ་གུ་ཚུགས་ག་འགྲོ་བའི་སྐབས་ལ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ན་ང་རང་ཚོ་ལ་ཚེ་ཡང་བོད་མིའི་སྒྲིག་འཛུགས་ལ་མཛུབ་གུ་རང་བཞིན་གྱིས་འཁོར་བསྡད་ཡོད་རེད་ཟེར། དེ་ཡིན་དུས། དེ་ཚོ་གི་ཐོག་ལ་དགོངས་བཞེས་ངེས་པར་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་བཤད་ཡིན། ཐུགས་རྗེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་གཅིག་གིས་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྣེ་ལེན་ཁང་གི་སྐོར་བཤད་དུས་ང་རང་མ་གཞི་བོད་ནས་སླེབས་རྒྱུ་ཞིག་ཡིན། 92སྣེ་ལེན་ཁང་བལ་ཡུལ་སྣེ་ལེན་ཁང་བརྒྱུད། ལྡི་ལི་སྣེ་ལེན་ཁང་བརྒྱུད། རྡ་རམ་ས་ལ་སྣེ་ལེན་ཁང་བརྒྱུད་ནས་ཡོང་རྒྱུ་ཞིག་ཡིན། དེའི་བར་དུ་བོད་མི་ད་དེ་སྐབས་ཀྱི་རྒྱལ་བ་རིན་པོ་ཆེ་དབུས་པའི་ལས་བྱེད་རྣམ་པ་དང་ཁོ་ཚོའི་ཐུགས་རྗེ་བཀའ་དྲིན་འོག་འདི་ཡང་ནས་ཅང་མ་འགོར་ལས་འདི་གཞུང་གི་ལས་ཁང་ནང་ཚུད་རེད། དེ་སྐབས་དུ་དངོས་གནས་སྣེ་ལེན་ཁང་དེ་ཐུགས་རྗེ་ཆེ་ཅིག་ཡིན་པ་ང་རང་གིས་བསམ་གྱི་ཡོད། གཉིས་པ་དེ་ད་སྣེ་ལེན་ཁང་གི་ལས་བྱེད་ནང་ན་ལས་བྱེད་རེ་ཟུང་ཅིག་བྱས་ན་ད་ཚིག་གི་འགྱུར་སྟངས་ག་ལ་གི་ཚིག་བདེ་མ་བདེ་དེ་འདྲ་བཤད་ཡོད་སྲིད་ཀྱི་རེད། དེ་ཡིན་ནའང་སྤྱིར་བཏང་གི་ཆ་ནས་སྣེ་ལེན་གྱི་ལས་བྱེད་ཚོ་ང་རང་ཐེངས་མ་ཁ་ཤས་སྣེ་ལེན་ཁང་བཅར་ཡིན། ལས་བྱེད་ཚོ་ཚང་མ་ཁོང་ཡིན། འཛིན་སྐྱོང་དྲུང་ཆེ་འདི་ག་དུས་ན་བསླབ་བྱ་རྒྱག་གི་ཡོད། བོད་ནས་དེ་དངོས་གནས་དྲང་གནས་བཀུར་འོས་སྤྱི་འཐུས་ལབ་ཡ་ནང་བཞིན་བོད་དང་བཙན་བྱོལ་ནང་བསྡད་འདུག་ནི་བསམ་པ་ཆགས་བསྡད་ཡོད་རེད། དེ་གང་ཐུབ་ཐུབ་གཟབ་གཟབ་བྱེད་དགོས། ད་དེ་ག་དུས་ན་ཁོ་ཚོ་བསླབ་བྱ་རྒྱག་གི་ཡོད། གལ་སྲིད་ད་ལྟའི་བར་ནས་འགྲིག་མི་འགྲིག་ཅེས་དེ་འདྲ་ཅིག་ཕྱིན་ཡོང་ན། དེ་ལམ་སང་ད་ལྟ་བདེ་སྲུང་ལས་ཁུངས་ན་འགྲིག་གི། བདེ་སྲུང་བཀའ་བློན་ན་འགྲིག་གི། བདེ་སྲུང་དྲུང་ཆེ་ན་ལམ་སང་ཅིག་ཤེས་ཀྱི་ང་ཚོ་དུས་རྟག་ཏུ་མར་ཕྱིན་ནས་མི་དེ་རྩད་གཅོད་བྱས་ནས་སྐུ་གོང་སློབ་གསོ་ག་རེ་བྱེད་དགོས་ན་དེ་བྱེད་སྲིད་ཀྱི་རེད། མ་གཞི་ད་གལ་སྲིད་དེ་འདྲ་གནད་དོན་བྱུང་ན་བཀུར་འོས་སྤྱི་འཐུས་ཀྱིས་ང་ཅིག་གསུང་རོགས་བྱེད། ད་ང་རང་གིས་ག་འདྲ་བྱེད་ཐུབ་ནས་སློབ་གསོ་གོ་སྐོན་གཏོང་གི་ཡིན་ཞེས་བཤད་ཡ་ཡིན། ད་སྤྱིར་བཏང་བོད་ནས་ཕེབས་ཡ་དེ་ཚོ་མང་པོ་ཞིག་ཡོད་རེད། ཁ་ཤས་ཤིག་སྟབས་མ་ལེགས་ཅིག་ག་ད་ནི་བཤད་ན་སྐྱོན་མི་འདུག་ཁྲིམས་དང་མ་མཐུན་པའི་སྒང་ང་ནང་འཛུལ་ཡོང་དུས་ཅིག་དཀའ་ངལ་འཕྲད་ཡོད་རེད། དེ་སྐོར་ད་ཐེངས་གཅིག་པོ་མ་རེད། སྔོན་མ་ཐེངས་གཅིག་གཉིས་བྱུང་ཡོད་རེད། དེ་སྐབས་བདེ་སྲུང་ལས་ཁུངས་འགོ་ལས་ཡོངས་དང་སྐབས་དེ་དེ་ནས་དགོན་བཀའ་ཤག་ཚང་མ་གི་ད་སྤྱི་འཐུས་ལྷན་ཚོགས་ཚང་མ་གི་ཐུགས་འགན་བཞེས་ནས་ཚང་མ་གི་ད་ཡག་པོ་བྱུང་ཡོད་བསམ་ཡ་ང་རང་གི་བསམ་ཚུལ་དེ་འདྲ་བྱུང་། བཀུར་འོས་སྤྱི་འཐུས་གཉིས་པ་གིས་ཡོངས་འཛིན་ཞུ་བ་ལ་ཐུགས་རྗེ་ཆེ་ཡིན། གཙུག་ལག་ཁང་གི་ཉེ་འཁོར་གྱི་སྐོར་སྲུང་བ་གི་དེ་ཚོ་ད་ལྟ་བར་དུ་མཐུན་འགྱུར་དེ་རྒྱ་གར་དབུས་གཞུང་གི་བཅར་དང་བཅར་མུས་རེད། དེའི་སྐོར་ལ་ད་ཞིག་ན་ནིང་ཞུས་ཚར་ཡིན། ང་ཚོས་གང་ཐུབ་ཐུབ་འབོད་སྐུལ་ཞུས་དང་ཞུ་བཞིན་ཡོད། མ་གཞི་ཁོ་རང་ཚོས་ད་དང་བླངས་ཀྱི་ཚུལ་དུ་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་དེའི་ཆེད་དུ་དང་བླངས་ཀྱི་ཚུལ་དུ་ཅིག་ཡང་ང་རང་གི་ངོས་འཛིན་བྱེད་ཀྱི་ཡོད། ད་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་བཙོན་ཟུར་གྱི་ལས་གཞི་དེའི་ཐད་ལ་མ་གཞི་ཕར་ཨོ་སི་ཀྲི་ལི་ཡ་གཞུང་ནས་ཕྱི་འགྲོ་ནང་འགྲོ་མ་ཡོང་ཡ་ཅིག་ང་ཚོ་རེ་བ་འདྲ་འདྲ་ཞུས་བསྡད་ཡོད་རེད། ད་ཡིན་ནའང་མཚམས་མཚམས་མ་ནི་རེ་སྐད་ཆ་ཅིག་ཡོང་གི་འདུག་དེའི་ཐད་ལ་ང་ཚོའི་ངོས་ནས་བོད་ནང་གི་ལས་ཀ་ཆབ་སྲིད་བཙོན་པ་དང་ཆབ་སྲིད་འབྲེལ་ཆགས་ཆབ་སྲིད་འབྲེལ་དེ་བོད་ནང་གི་ལས་ཀ་ག་རེ་བྱས་ཡིན་མིན། བོད་ནང་གི་ཆབ་སྲིད་ལས་ཀ་དེ་ལ་ངོས་འཛིན་བྱས་ནས་དཔང་རྟགས་དུ་ཡོད་པའི་སྒོ་ནས་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ད་མ་ལགས་པ་ཞིག་ཕར་ར་སོང་ནས་ད་ཡག་གི་རྒྱུས་ཡོད་རྒྱུས་བ་ཚོས་ཡ་ད་དེ་འདྲ་ཁ་ཤས་ཤིག་ཆང་བྱ། ད་ད་ཐེངས་ཡིན་ན་ང་ཚོས་ད་དེའི་བར་དུ་ནས་ད་ཆབ་སྲིད་ནང་ན་འཆམ་མི་ཤེས་མཁན་འདི་འདྲ་སླེབས་ཡོད་རེད། དེ་ཚོ་ང་ཚོས་སྒྲིག་གཞི་ཆ་ནས་བཀག་ཐུབ་ཡོད་མ་རེད། ད་ལྟ་ང་ཚོས་སྒྲིག་གཞི་ཅིག་གསར་བ་བཟོས་ནས་གང་ཐུབ་ཅི་ཐུབ་ཀྱིས་དེ་བྲིས་ཏེ་བཀག་ཡག་ཐབས་ཤེས་འཐེན་གྱི་ཡོད། ཡིན་དེ་མ་ཟད་ད་ལྟ་བར་དུ་ད་མི་མང་པོ་ཞིག་བཏང་ཚར་རེད། དེའི་ནང་ནས་ང་ཚོ་བདེ་སྲུང་ལས་ཁང་ང་ཡིག་ངག་གཉིས་ཐོག་ནས་འགྲིག་མ་སོང་ལབ་ཡ་ད་ལྟ་བར་དུ་ཐེངས་གཅིག་ཀྱང་བྱུང་མ་སོང་། དེ་ཞུ་ཡ་ཡིན། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཡ་གསོལ་འདེབས་ཞུ་ཡས་ཅིག་ཡོད། ཨ་ནི་དེ་ད་ལྟ་ང་ཚོ་གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་དང་འབྲེལ་བའི་ཐོག་ནས་ཡིན། ཨ་ནི་ཉེ་བའི་ཆ་ནས་ད་སོ་སོ་ལ་ཡ་བློ་འཚབ་ཅིག་ག་རེ་འདུག་ལབ་ཡིན་ན། སྐུ་མདུན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། གསོལ་འདེབས་ཞུ་ཡས་དེ། གནད་འགག་ཆེན་པོ་རེད་བསམ་གྱི་ཡོད། འདི་མ་གཏོགས་ཉེ་བའི་ཆ་ནས་ཡང་གནས་ཚུལ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་གསོལ་ཚིགས་ག་འདྲ་རེ་འབྱོན་དགོས་ན་བསམ་པའི་གི་སོ་སོ་ལ་ཡ་བློ་འཚབ་འདུག་ཨ་ནི་ཅིག་ཞིབ་ཕྲ་ཞུ་མ་དགོས་པ་བྱས་བྱས་འདི་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཡ་གསོལ་འདེབས་ཞུས་བྱས། ཨ་ནི་འདི་དགའ་ལྡན་ཕོ་བྲང་ལ་ཡ་ངེས་པར་དུ་འཁྱོལ་བ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཐོག་ནས་ཅིག་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། སྤྱིར་བཏང་རྒྱ་གར་དབུས་ས་རེད། དགའ་ལྡན་ཕོ་བྲང་རེད། བདེ་སྲུང་ལས་ཁུངས་ཀྱིས་གོང་ས་མཆོག་སྐུ་ཕྱྭ་ཆེད་དུ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་བསྔགས་བརྗོད་ཞུ་གི་ཡོད། ཡིན་ནའི་ཁ་སང་ཉེ་ཆར་ང་རང་ལ་དྭགས་འགྲོ་བའི་སྐབས་ལ། མི་མང་མང་པོ་ཅིག་གིས་བློ་འཚབ་འདུག་གནད་ཡོད་མི་སྣ་ཚོགས་འདུ་འཚོགས་པའི་སྐབས་ལ་བསམ་ཚུལ་བཏོན་གྱི་འདུག་དེ་མ་ཟད་མི་མང་མཉམ་པོ་ཚོགས་ཆེན་སྐབས་ལ་བསམ་ཚུལ་བཏོན་སོང་། བྱང་ཐང་ཁག་ལ་བསམ་ཚུལ་འགྲོ་བའི་སྐབས་ལ་ག་མི་མང་མང་པོ་ཅིག་གིས་གང་གསུང་གི་ཟེར་ན། མ་རེད། 28 29 30 ཉིན་གསུམ་རིང་ག་ལ་ཕ་ག་ལ་གསུང་ཆོས་སྐབས་ལ། མི་30 40 ཞོགས་ཀས་མཇལ་ཁ་ཞུ་ཡས་ལ་འདི་འདྲ་སྒུག་བསྡད། དེ་ནས་གསུང་ཆོས་ཚར་བའི་རྗེས་ལ་ཡང་མི་འདི་འདྲས་འདི་ལ་མང་ག་དེ་འདྲས་མང་པོ་ཅིག་འདི་འདྲས་མཇལ་ཁ་ཞུས་བསྡད་ཀྱི་འདུག་འདི་མ་ཟད་ད་གོ་ག་ས་ལ་ཅིག་གདན་འདྲེན་ཞུས་ནས། གང་ཅི་གོང་ས་མཆོག་ཕ་གི་ལ་དྭགས་ལ་ཕེབས་ཏེ། སྐུ་ངལ་ཞུ་ཡས་ལ་ཕལ་ཆེར་ཕེབས་མེད་པ་འདྲ་མོ་ཅིག་མཐོང་སོང་། མི་མང་མང་པོ་ཅིག་གི་བློ་འཚབ་གང་འདུག་ཟེར་ན། ད་གཞུག་ལ་དེ་འདྲའི་མཛད་བྲེལ་ཡིན་པ་ཡིན་ན་ལ་དྭགས་ལ་མ་ཕེབས་པ་ཡིན་ན་ག་སྐུ་མདུན་ཁོ་རང་ཡག་ག་ཡོང་ས་རེད། དེ་འདྲ་ཅིག་མི་མང་གིས་གསུངས་གནང་གི་འདུག་ག་རེ་ཟེར་ན་ལ་དྭགས་ལ་མཛད་བྲེལ་བྱུང་དང་མ་བྱུང་ལ། འདིའི་རྗེས་ལ་ཕྱི་རྒྱལ་ཅིག་ལ་ཕེབས་ཀྱི་འདི་མེད་པ་ཆགས་རེད། འདི་མ་ཟད། ད་ཕྱི་རྒྱལ་ཨ་ཧྥི་རི་ཀ་ལུང་པ་བོ་སི་ཝ་ན་ལ་ཕེབས་ཐུབ་ཡོད་མ་རེད། དེ་འདྲས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། འདི་དང་ཁ་སང་ཉེ་ཆར་འཇར་མ་ནི་ལ་ཕེབས་པའི་སྐབས་ལ། གོང་ས་མཆོག་བཀའ་སློབ་ཅིག་ལ། ཅིག་བཀའ་སློབ་འདི་སོ་སོ་གོ་ཐུབ་པ་སེམས་པ་མ་སྐྱིད་འདྲ་མོ་ཆགས་སོང་ནོ་ཁོ་རང་། ག་རེ་ཟེར་ན། ཅིག་དི་བུ་གར་ཕ་ག་ལ་ཕེབས་པའི་སྐབས་ལ། ཅིག་གནམ་གྲུ། ད་གནམ་ཐང་ལ་ད་ག་ལོ། དེ་སེམས་པ་ཏིས་ག་ལོ་ཏིས་མ་སྐྱིད་འདྲ་མོ་ཆགས་ཀྱི་འདུག་འདི་ཚོ། གང་ཟེར་གནམ་གཤིས་འདི་འདྲའི་སྡུག་ཅག་ཡིན་པ་ཡིན་ན་ག་གང་ཅི་གནམ་གྲུ་ལ་ཕེབས་བྱས་གོང་ས་མཆོག་གིས་ད་ང་ད་ལྟ་འགྲོ་ས་རེད་བསམ་ཡས་ཅིག་འདི་འདྲའི་བློ་འཚབ་ཅིག་སྐྱེས་སོང་གསུང་གི་འདུག་དེ་འདྲ་ཡིན་དུས་ག་ལ། ག་དུས་ཡིན་པ་ཡིན་ན་ང་ཚོ་གོང་ས་མཆོག་ཕར་ཚུར་ཕེབས་པའི་སྐབས་ལ་ང་ཚོ་གནམ་གཤིས་དང་གང་ཡིན་ན་གཟིགས་དགོས་ཡས་དེ་ངས་ཧན་ཏུ་གལ་ཆེན་པོ་མཐོང་གི་འདུག་ཞུ་ཡས་ཡིན། འདི་དང་མཉམ་དུ་ལ། ཨ་ནི། གསུམ་པ་འདི་དེབ་སེར་པོ་སྐོར་ཡིན། སྤྱི་བཏང་། ནང་སྲིད་ཀྱི་ལས་བསྡོམས་སྐབས་ལ་ད་མི་ཁ་ཤས་ཀྱིས་དྲི་བ་བསྐུལ་བྱས་ནང་། དཔལ་ལྡན་ནང་སྲིད་བཀའ་བློན་བྱས་དཔལ་ལྡན་སྲིད་སྐྱོང་མཆོག་ནས། ལན་འདེབས་བུ་ལ་གང་སོང་ཟེར། ད་ང་ཚོ་གི་དེབ་སེར་པོ་ICE་གི་ཐོག་ལ་ཕྱག་ལས་གནང་གི་ཡོད་གསུངས་སོང་། དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། གང་རེད་ཟེར་ན་ང་ཚོ་ICE་འདི་གི་རྐྱེན་གྱིས་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཀྱི་འདུག་དཔེ་བཞག་པ་ཡིན་ན་ཁ་སང་ཉེ་ཆར་ཅིག་བུ་མོ་ཅིག་ད་སྨན་ཞབས་ཀྱི་ལས་ཀ་ཆེད་དུ་ཕྱི་རྒྱལ་ལ་འགྲོ་བའི་སྐབས་ལ་ལམ་ཁ་ལ་བཀག་བྱས་ཕེབས་ཐུབ་མི་འདུག་འདི་མ་ཟད་གནམ་གྲུ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ག་གང་ཅི་ས་ཆ་ཁ་ཤས་ལ་ཕེབས་མ་ཐུབ། ད་བཀག་སྡོམ་རྐྱེན་གྱིས་ཕེབས་ཐུབ་ཡོད་མ་རེད། འདི་མ་ཟད་ཁ་ཆེ་ལུང་པ་ཁ་ཤས་ལ་ནང་མི་ཟླ་སྒྲིལ་བྱེད་དགོས་ཡོད་པ་ཡིན་ན་ག་སོ་སོ་བཟའ་ཟླ་ཕེབས་མ་ཐུབ་དཀའ་ངལ་འདི་བྱུང་འདུག་འདི་དང་ང་ཚོ་ལྷོ་ཕྱོགས་ལ་ཕལ་ཆེར་དཀའ་ངལ་ཆེ་ཤོས་ཡིན་ས་རེད། རྡ་རམ་ས་ལ་འདྲ་བ་དེ་དཀའ་ངལ་ཉུང་བ་ཡོད་ས་རེད། ཕྱི་རྒྱལ་ལ་ཕེབས་པའི་སྐབས་ལ་ད་ང་ཚོ་exit permit་དེ་ཚོ་ཞུ་ཡ་ལ་ཕལ་ཆེར་སྒོར་མོ་10000་ཟེར་འདི་རྔན་པ་སྤྲད་དགོས་ཆགས་ཀྱི་ཡོད་རེད། ལྷོ་ཕྱོགས་འདྲ་བ་ལ། འདི་མ་སྤྲད་པ་ཡིན་ན་ད་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་དེབ་སེར་པོ་འདི་ད་ང་ཚོ་ད་ཅི་སྔོན་ལ་ང་ཚོ་ཕྱག་རོགས་སྤྱི་འཐུས་མང་པོ་ཅིག་གསུངས་སོང་། འདི་ལས་སླ་མོ་བཟོ་ཡ་ཆེད་དུ་travel document་འདྲ་མོ་ཅིག་བཟོ་བ་ཡིན་ན་ཡག་པོ་ཡོང་ས་རེད། དེ་འདྲས་གསུངས་པ་ནང་བཞིན་དེ་འདྲས་ཅིག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད། ད་འདི་དང་ཨ་ནི་ད་དྲང་སྲོང་ཁ་ཤས་ཅིག་ཁ་ཤས་ཞུ་ཡ་ཡོད། ཁ་སང་ང་རང་ལ་དྭགས་འགྲོ་བའི་སྐབས་ལ་བྱང་ཐང་ཁོང་ཚོ་གང་གསུང་གི་ཟེར་ན་ཁོང་ཚོ་སྤུ་གུ་40་ལྷག་ཅིག་དྲང་སྲོང་ལ་འགྲོ་ཡིན་ས་རེད། དམག་ཁང་ལ། སྐུ་ངོ་ལགས། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ད་དེ་གོ་ར་མ་སོང་ན་ད་ཤི་ནི་ཤི་ཚར་ཡིན། ཡང་ཡང་དུ་ཤི་ད་ན་འདི་ན་སྟབས་མི་བདེ་བ་ད་ཁ་གསལ་བོ་ཅིག་ཅིག་སོང་ན་ངའི་རྒྱལ་ཁབ་ད་ཚང་མ་ལ་དོ་ཕོག་འགྲོ་ཡ་གི་ཡང་སྲིད་མི་ཆགས་བསམ་གི་འདུག་གལ་སྲིད་ཤི་འདོད་ཡོད་ཡ་ད་དེ་འདྲ་ན་ཕ་ར་བཅར་ན་འགྲིག་གི་རེད། བདེ་སྲུང་ལས་ཁང་ལས་མེད་ག་ན་གསལ་བོ་ཤི་ཆོག་གི། རེད། ད་བདེ་སྲུང་བཀའ་བློན་གྱིས་ཡོང་སྲིད་ཡོང་སྲིད་ལས་རིམ་རྣམ་རྒྱལ་བསྟན་འདོད་རེད། དེ་འདི་དེའི་ཐོག་ལ་དེ་མཛད་དཀའ་ཡོད་པ་འདྲ། དེ་འདྲས་ཀྱི་དགོངས་བཞེས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ནང་དོན་ཡོད་ན་བདེ་སྲུང་ལས་ཁུངས་བཅར་ནས་ཞུ་ན་ཕལ་ཆེར་དེའི་ཐུགས་ཕན་གསོས་ཆེ་བ་ཡོད་པ་འདྲ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས་མུ་མཐུད་ནས་གསུང་གནང་ན། ཕྱི་ཟླ་ད་ཅིའི་དྲང་སྲོང་སྐོར་ལ་ད་ཅིག་ངེད་ཀྱིས་མི་ཁ་ཤས་ཤིག་ལ་བཀའ་འདྲི་ཞུས་ཡིན། འདི་བཤད་ན་འགྲིག་གི་ཡོད་རེད་ཟེར་ནས་འགྲིག་གི་ཡོད་རེད་ཟེར་ནས་གསུང་གི་འདུག་ར། ཁ་ཤས་ཅིག་ཡིན་ནའི་ད་འགྲིག་གི་མེད་པ་ཡིན་པ་ཡིན་ན་ཁྱད་པར་གང་མི་འདུག་ཨ་ནི་གཞུག་ལ་དུས་ཚོད་ཅིག་བདེ་སྲུང་བཀའ་བློན་ལ་སྐུ་མཁྱེན་དུས་ཚོད་ཅིག་གནང་རོགས་གྱིས། གང་ཟེར་ན་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ཕྱི་དྲིལ་ཁག་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་འཇར་མན་ཞི་བདེ་དེ་སེམས་འཚབ་བྱེད་ཀྱི་འདུག་དེ་ང་རང་ད་ག་རང་སེམས་འཚབ་ཡོད། ཡིན་ནའང་ད་གནས་སྟངས་གཅིག་གི་འོག་གི་ད་ལྟ་བར་དུ་དེ་འདྲ་བཟོ་ཐུབ་དེ་འདྲ་ཕར་ཕྱི་རྒྱལ་ཡུལ་གྲུ་ཁག་འགྲོ་ཡ་ད་ལྟ་མེད་པ་འདྲ། ཡིན་ནའང་རྒྱ་གར་ནང་གི་ས་ཆ་ག་ས་ག་བ་ཕེབས་ཏེ་བསུ་ཐབས་མཉམ་དུ་ཁྲིད་ཡོད་རེད་ཞུ་ཡ་ཡིན། སེམས་འཚབ་དེ་ང་རང་བརྒྱུད་ནས་ཞུ་བ་ནང་བཞིན་ཡར་དགའ་ལྡན་ཕོ་བྲང་འབྲེལ་ཡོད་ལ་སྙན་སེང་ཞུས་ཆོག་ཅེས། བཀུར་འོས་སྤྱི་འཐུས་ཤིག་གིས་བསྔགས་བརྗོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལ་དྭགས་ཀྱི་ཆིབས་བསྒྱུར་སྐོར་ང་ད་ག་རང་ཡོད། ང་རང་ཉི་མ་35་40་འདྲ་བོ་ཞིག་ད་ག་རང་ས་གནས་ཁག་ཆིབས་བསྒྱུར་གནང་ས་ག་ས་ག་བ་ཕྱིན་ཡིན། སྐུ་མདུན་ནི་སྐུ་ངལ་མང་པོ་ཡོད་པ་དེ་ང་རང་གི་ཚོར་སྣང་ཤུགས་ཆེན་པོ་བྱུང་། ཡིན་ན་ཡང་ད་དེའི་བར་རྒྱལ་སྤྱི་བ་ས་གནས་དེ་ན་ཁ་ཤས་བྱང་ཐང་གི་ཡོང་ཡ་ད་ཁ་ཤས་རྦད་དེ་ས་མཚམས་ཁུག་ཀྱོག་ནས་ཡོང་ཡ། ཁ་ཤས་ནད་པ་ཡིན་པ་དེ་འདྲ་མང་པོ་ཞིག་ཡོང་གི་འདུག་དེ་འདྲ་གི་ཡར་སྙན་སེང་ཞུས་དུས་ཁོང་རིགས་ཀྱི་ཡང་མི་སེར་གྱི་སྙིང་རྗེའི་ལམ་ནས་སྐྱབས་སྙིང་རྗེ་གི་སྒང་ནས་རྒྱལ་ཁ་གནང་དང་གནང་བཞིན་པ་རེད། ཁྱོད་རང་གི་སེམས་འཚབ་དེ་ཡར་འབྲེལ་ཡོད་ལ་ང་རང་ཚོ་ཞུས་ཆོག་ཡ་བྱས། ད་འཇར་མན་ནས་ཆིབས་བསྒྱུར་སྐབས་ད་ད་ག་རང་དེ་ཚེ་ཐུབ་ཡ་བྱས། ད་ག་རང་རེད། ཨ་རུ་ན་ཅལ་ཆིབས་བསྒྱུར་སྐབས། དེ་ལ་བུ་ཙི་ནས་མར་གནམ་གྲུ་ཕེབས་པའི་སྒང་ང་ཙི་གེ་གནམ་གྲུ་འཁྲུག་ཙི་གེ་ཐེབས་རེད། གནམ་གྲུ་ཆུང་བ་ཡིན་པའི་རྐྱེན་ནས། ཡིན་ན་ཡང་ས་གནས་མངའ་སྡེ་གཞུང་གིས་ གང་ཐུབ་ཐུབ་ཅིག་ཡག་པོ་བྱས་ནས་ཡར་མར་ཕེབས་དུས་གནམ་གྲུ་ཆུང་བ་གོ་སྒྲིག་བྱས་རེད། ད་དེ་ང་རང་གི་ཞུ་ཡ་ཅིག་ལ་ག་རེ་ཟེར་ན། གནམ་གྲུ་དང་པོ་ཞིག་མ་ཕེབས་གོང་དང་། དེ་ཕེབས་ཡ་གི་དུས་ཚོད་ག་དུས་ཡིན་མིན་དེ་ག་རྒྱ་གར་འབྲེལ་ཡོད་ནང་སྲིད་ཀྱི་ཕྱི་འབྲེལ་གྱི་ང་ཚོ་དགའ་ལྡན་ཕོ་བྲང་གི་བདེ་སྲུང་གི་ས་གནས་ཀྱི་གནམ་ཐང་གི་ཚང་མ་གི་གནས་ཚུལ་ཡག་པོ་བརྟག་ཞིབ་བྱས་ནས་བྱས་དང་བྱེད་བཞིན་པ་རེད། དེ་ཉིན་དཀར་དེ་ལྟ་མ་ལག་པ་ཞིག་ག་ཡར་མར་ག་དུས་ཚང་མ་གི་ཆ་རྐྱེན་ཐོབ་ནས་ཡར་ཕེབས་འགྲོ་དུས་ད་མ་ལག་པ་ཞིག་ག་བར་མཚམས་དེ་ད་སྤྲིན་པ་ནག་པོ་འདྲ་བོ་སྤྲིན་ནག་ག་ཕྱིན་ནས་གི་ཟིག་བརྡབ་གསིག་ཟིག་གི་ཟིག་ཆང་ད་བྱ། མ་འོངས་པ་དེ་གི་ང་གཟབ་གཟབ་བྱེད་ཡ་ཡིན། དེ་གསལ་པོ་ད་ག་རང་རེད། གོང་སྲིད་སྐྱོང་མཆོག་གིས་ད་འབྲེལ་ཡོད་ལས་ཁུངས་ཀྱིས་གང་ཐུབ་ཅི་ཐུབ་ཀྱིས་ཡར་འདི་སྟབས་བདེ་བོ་བཟོ་ཡ་ཆེད་དུ་ལས་རིམ་གཅིག་འགྲོ་དང་འགྲོ་མུས་ཡིན། དེ་ཕལ་ཆེར་ཅང་མ་འགོར་བ་གནས་ཚུལ་ཡག་པོ་ཞིག་ཐོན་ཡག་གི་རེ་བ་ཡོད་ཞུ་ཡ་ཡིན། མ་གཞི་ལྡི་ལི་གནམ་ཐང་ནས་དེ་སེར་པོ་དཀའ་ངལ་འཕྲད་དུས་སྐབས་ལྡི་ལི་དོན་གཅོད་ནས་ཡི་གེ་ཞིག་བཏང་བཞག་པ་རེད། ཁ་པར་ནམ་བར་དང་ཚང་མ་གསལ་བོ་བྱས་ནས་དཀའ་ངལ་འཕྲད་སོང་ན་དེ་ཁ་པར་བཏང་རོགས་ཅེས་ལྡི་ལི་དོན་གཅོད་ཀྱིས་ལམ་སྟོན་བྱས་བཞག་པ་རེད། མ་འོངས་པ་དེ་གནམ་ཐང་ནས་དཀའ་ངལ་འཕྲད་བཞག་ན་ལྡི་ལི་དོན་གཅོད་དང་འབྲེལ་བ་བྱས་ན་དཀའ་ངལ་དེ་སེལ་གི་རེད་བསམ་གི་འདུག་ངས། དཔལ་ལྡན་ཚོགས་གཙོ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་དང་སྦྲགས་བྱས་ཆ་ཤས་ཤིག་ལེན་ན་བསམ་བྱུང་། འདི་ཡང་སྤྱི་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་ལོ་གལ་ཆེན་པོ་ཡིན་པ་དང་། ཚང་མའི་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བདེ་སྲུང་ལས་ཁུངས་དེ་གལ་ཆེ་ཤོས་ཅིག་ནམ་རྒྱུན་ནས་སོ་སོ་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས་དེ་རིང་འདིར་ཆ་ཤས་ཅིག་ལེན་འདོད་དང་ལེན་པ་ཡིན། ནམ་རྒྱུན་ད་ཆ་ཤས་ཞེ་དྲག་ལེན་མི་དགོས་ཐོག་ནས་ཨ་ནི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་ལ་གོ་སྐབས་ཕུལ་བྱས་འདུག་ཅིག་ཡིན། ཡིན་ནའང་ད་ལན་ད་ཞེ་དྲག་གི་གལ་ཆེན་པོ་ཡིན་དུས་བདེ་སྲུང་ལྷན་ཁང་དང་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བ་ཡིན་དུས། ད་འདི་ཡས་གཙོ་བོ་ང་རང་ཚོ་རྒྱ་གར་གཞུང་དང་དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ཨ་ནི་བཀའ་བློན་དང་ལས་བྱེད་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་དངོས་གནས་ཕྱག་ལས་ཡག་པོ་གནང་བ་དང་དེ་འདྲ་ལ་ངོས་ལེན་དང་རྒྱབ་སྐྱོར་ཞུ་གི་ཡོད། ལྷག་པར་དུ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དངོས་གནས་ཀྱི་སྔར་ལས་ལྷག་པའི་ཨ་ནི་ཉེན་རྟོག་པ་དང་དེ་ཚོ་གིས་རྦད་དེ་གཟིགས་རྟོག་གནང་བ་དང་སྲུང་སྐྱོབ་གནང་བ་དེ་ཚོ་ང་ཚོ་དངོས་གནས་བསམ་བློ་ཞིག་བཏང་པ་ཡིན་ན་ཨ་ནི་བློ་ཕམ་ཞེ་དྲག་བྱེད་མི་དགོས་ཞིག་དང་། ཨ་ནི་ལྷག་པར་དུ་འདི་སྒང་ལ་ང་རང་ཚོས་དངོས་གནས་སྲུང་མ་དམར་ནག་གཉིས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་རྒྱལ་ཆེན་མོ་ལ་སོགས་པའི་དངོས་གནས་དུས་དང་རྣམ་པ་ཀུན་ཏུ་སྲུང་སྐྱོབ་གཡེལ་བ་མེད་པ་ཨ་ནི་འདུག་གནང་གི་ཡོད་པ་ང་རང་ཚོ་ཐེ་ཚོམ་མེད་པ་ཅིག་རེད། ད་འདི་སྒང་ལ་ངས་མང་པོ་ཞུ་མི་དགོས་ཐོག་ནས་ཉིན་ཤས་སྔོན་ལ་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་ཅིག་གི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་དགའ་ལྡན་ཕོ་བྲང་ནས་འཕྲོས་པའི་ང་ཚོ་གི་ད་རྩོད་རྙོག་ཅིག་དང་ ད་རྙོག་གླེང་ཅིག་འདི་སྐོར་ཞེ་དྲག་མ་གསུངས་ན་མང་པོ་ཅིག་བྱུང་བ་རེད། ལགས། དེ་ཡིན་དུས་ག་ནས་ངས་གསལ་བཤད་ཞུ་ཡ་ཅིག་ལ་ག་རེ་རེད་ཟེར་ན་ད་ཅིག་གི་གསལ་བཤད་དེ་མ་ཞུས་ནས་ད་ལྟ་བསྡད་ཀྱི་མི་འདུག་དེ་ཡིན་དུས་ང་རང་ཚོ་འདི་ནང་ལ་གྲོས་ཚོགས་ར་བ་འདི་ནང་ལ་མང་པོ་ཅིག་གི་ག་ཚོད་རེད་ད་ཐུགས་དོགས་བྱུང་རྗེས་མ་ཕྱི་འཐེན་ཕྱི་ལོགས་ཕེབས་དགོས་བྱུང་བ་རེད། ཨ་ནི་རང་ཉིད་ཡིན་པ་ཡིན་ན་ཡང་དངོས་གནས་ཅིག་གི་ལངས་ཕྱོགས་བརྟན་པོ་ཅིག་བྱས་རྗེས་ཕྱི་ནང་བསྡད་པ་ཡིན། ཡིན་ན་ཡང་ཡ་དཔལ་ལྡན་ཚོགས་གཙོ་མཆོག་གིས་ཡར་ཤོག་ཨ་ནི་དེ་སྐར་མ་ཁ་ཤས་ནང་ལོགས་ལ་གཙང་མ་ཆགས་ཀྱི་ཡོད་ཟེར་ཅིག་བཀའ་སློབ་གནང་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ལ་གུས་བརྩི་ཞུས་རྗེས་སོ་སོ་རང་ཉིད་ཡར་བཅར་བ་ཡིན། ཨ་ནི་སྐར་མ་ཁ་ཤས་ནང་ལ་ད་དུང་སོ་སོ་གོ་སྐབས་རག་པ་ཡིན་ན་ཅིག་བགྲོ་གླེང་ཆ་ཤས་ལེན་དགོས་བསམ་བྱས་དེ་བྱས་པ་ཡིན་ཏེ། ཨ་ནི་གྲུབ་ཆ་མ་ཚང་བའི་ཐོག་ནས་ཨ་ནི་གྲོས་ཚོགས་དུ་ཚོགས་ཐེངས་བར་གསེང་བཞག་དགོས་ཡ་དེ་འདྲའི་གནས་སྟངས་ཆགས་པ་རེད། ད་ཡིན་ན་ཡང་སྟབས་མི་ལེགས་པ་ཅིག་ལ་ཨ་ནི་དྲ་རྒྱ་དང་དྲ་ལམ་མང་པོ་ཅིག་ནང་ནས་ཨ་ནི་ད་ ག་ཟེར་རེད། དགའ་ལྡན་ཕོ་བྲང་ནང་འབྲེལ་བ་ཡོད་པའི་ཐོག་ནས་རྣམ་རྒྱལ་གྲྭ་ཚང་ཡིན་པའི་ཆ་ནས་ད་སྐད་ཆ་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་ཡིན་དུས་མང་པོ་ཅིག་ལ་ཐུགས་དོགས་ཡོང་གི་ཡོད་ས་རེད། ཐུགས་དོགས་མང་པོ་བྱས་རྗེས་སོ་སོའི་ངོས་ནས་དེ་གཙང་མ་མ་བཟོས་པ་ཡིན་ན། ད་ལྟ་བར་དུ་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གི་རྩ་བའི་བླ་མ་དང་ཨ་ནི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡིན། ཨ་ནི་མ་ཟད་པའི་སོ་སོ་ཡིན་པ་ཡིན་ན་ཡང་བཀའ་གསུང་ཅི་སྒྲུབ་ཞུ་མཁན་ཅིག་དང་ཨ་ནི་ཚེ་རབས་ནས་ཚེ་རབས་རྗེས་སུ་འཛིན་པ་ཞིག་གིས་སོ་སོ་སྨོན་ལམ་བརྒྱབ་བསྡད་མཁན་ཅིག་ཡིན། དེའི་སྐབས་ལ་ད་ལྟ་གཙང་མ་བཟོས་པ་ཡིན་ན་ད་ཡང་མང་པོ་ཅིག་གི་ཐོག་ནས་དངོས་གནས་ཐུགས་དོགས་བྱུང་བ་རེད། བོད་རིགས་སྤུན་ཟླ་མང་པོ་ཅིག་ཐུགས་དོགས་བྱུང་ཤག་རེད་པ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཚོ་ཡིན་པས་ནས་རེད། དེ་བ་ནས་གཡས་གཡོན་ལ་བཞུགས་མཁན་ཚང་མ་ལོག་གི་ཐུགས་དོགས་བྱུང་རྗེས་ག་རེ་བྱས་པ་རེད། སྐུ་ཞབས་ཨ་ནི་དེ་བང་བསྒྲིགས་བྱས་བསྡད་ཤག་མར་ཕྱི་ལོགས་ཐོན་མི་འདུག་དེ་འདྲའི་འདྲ་པོ་ཅིག་བྱེད་དུས་དེ་ཡིན་དེ་ང་ཚོ་ཅིག་གྲོས་ཚོགས་ར་བ་འདི་དངོས་གནས་ཅིག་གི་འཆམ་མཐུན་ཅིག་དང་ཨ་ནི་ག་ཟེར་ཁོར་ཡུག་བཟང་པོ་ཅིག་གི་ཐོག་ནས་ཅིག་བྱུང་ན་བསམ་བྱས་སོ་སོ་ནམ་རྒྱུན་ནས་འདི་བསམ་བསྡད་མཁན་ཅིག་ཡིན། དེ་ཡིན་དུས་ག་ནས་འདི་མ་གཏོགས་ཅིག་གི་ང་དེ་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་མེད་པ་དང་ཨ་ནི་དེ་འདྲའི་ཐོག་ནས་ང་དེ་བསྡད་ཟེར་བ་དེ་འདྲ་ཁྱོན་ནས་མེད། ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་སོ་སོ་ག་ཟེར་རེད། བསམ་བློ་ཏོག་ཙམ་གཏང་རྒྱུ་ཡོད་པ་ཅིག་དང་སོ་སོ་དེ་འདྲའི་ལྐུགས་པ་འདྲ་པོ་ཅིག་མེད་བསམ་གྱི་ཡོད། དེ་ཡིན་དུས་ད་ངས་ད་ལན་ངས་དམིགས་བསལ་ཞུ་མ་དགོས་ཐོག་ནས་ཚང་མ་ལོག་ཐུགས་དོགས་གནང་མཁན་མང་པོ་ཡོད་ས་རེད། དགའ་ལྡན་ཕོ་བྲང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་སྐུ་ཞབས་བགྲེས་གཞོན་སུ་ཡིན་པ་ཡིན་ན་རེད། ཐུགས་དོགས་ཁྱོན་ནས་མ་གནང་རོགས་གནང་དུ་ཞུ་ཡ་ཡིན་རེད་བ། སོ་སོ་ལངས་ཕྱོགས་གཙང་མ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ལམ་སྟོན་འོག་ལ་ཐེ་བྱུས་བྱེད་མཁན་ཅིག་ཡིན་བསམ་བྱས་ནི་ཧུར་ཐག་པ་ཐག་ཞུ་གི་ཡིན། ཨ་ནི་ཚང་མ་ལོ་ཐུགས་བདེ་པོ་དང་བློ་བདེ་པོ་གནང་བྱས་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཏོག་ཙམ་བཞུགས་གནང་རོགས་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལག་པ་དང་པོ་བརྐྱངས་ཡིན། ཡིན་ནའི་ཐོག་ནས་འཁྱེར་མི་འདུག་དེ་ག་རེ་བྱས་པ་རེད། ད་དངོས་གནས་བྱས་ན་བཀུར་འོས་སྤྱི་འཐུས་རྣམ་པ་གིས་དེར་ཚོགས་གཙོ་གིས་མིག་ག་པར་ལྟ་གི་འདུག་དེ་ནང་བཞིན་ཆགས་བྱུང་ན་ཨ་ནི་ངས་ལེན་གྱི་རེད་བ། དེ་ཡིན་དུས་ཨ་ནི་ང་དེ་ཞག་གསུམ་ཞག་དྲུག་འདྲ་ཡིན་ན་ནི་ངས་མང་པོ་བྲིས་ཐུབ་ཀྱི་རེད་མ་གཏོགས་བྲིས་ཐུབ་ཀྱི་མི་འདུག་ད་དེ་ང་ཐོ་ཡོད་རྒྱུ་དེ་མི་གསུམ་ལྷག་དེ་ཡོད། དེ་ཡིན་དུས་ཨུ་ཚུགས་ཞེ་པོ་བསྐྱོན་གྱི་ཡིན་ན་ལེན་གྱི་ཡིན་ཞུ་ཡ་ཡིན། ཨུ་ཚུགས་མ་བསྐྱོན་ན་ཨ་ནི་དེ་ག་རང་ཐག་གཅོད་ནང་བཞིན་འགྲོ་ཡ་ཡིན། ཡ་ཡ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། རྩ་བའི་ཆ་ནས་བདེ་སྲུང་ལས་ཁུངས་འགོ་ལས་ཡོངས་ཀྱིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་དང་འབྲེལ་བའི་ཐོག་ནས་ཅིག་བསམ་ཡུལ་ལས་འདས་པ་ཅིག་གི་ཐུགས་འགན་བཞེས་བསྡད་ཀྱི་ཡོད་དུས་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་ཅིག་མ་གཏོགས་དམིགས་བསལ་གྱི་འདི་ནི་འགྲིག་མ་སོང་འདི་ནི་མཐུན་མ་སོང་ཟེར་ཞུ་ཡ་གང་ཡང་མེད་ལ། ལྷག་པར་དུ་ཨ་ནི་ད་ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ཟེར་ན་མི་འདུག་སྐྱབས་མགོན་རིན་པོ་ཆེ་གི་བཞུགས་སྒར་ལ་ད་གསུང་ཆོས་དང་དེ་འདྲ་མང་པོ་ཅིག་ཡོད་དེ། བདེ་སྲུང་ལས་ཁུངས་ཀྱི་ལས་བྱེད་དེ་ཚོ་དངོས་གནས་དྲང་གནས་ཀྱི་གཅིག་གི་ཞོགས་སྔ་ལངས་དང་དགོང་ཉལ་ཕྱི་ཟེར་ཡ་དེ་འདྲ་བྱས་ནས་ལས་བྱེད་གཞན་པ་འདྲ་ཀྱང་ཆུ་ཚོད་9་པ་ལ་མ་གཏོགས་ཡོང་དགོས་ཀྱི་མ་རེད། 5་པ་ནས་འགྲོ་ཡི་ཆོག་གི་ཡོད་རེད། ཁོང་རྣམ་པ་གི་དངོས་གནས་དྲང་གནས་ཀྱི་སྐུ་ལས་ཧ་ལས་པ་ཅིག་བསྐྱོན་བསྡད་ཀྱི་ཡོད་པ་དེ་མིག་གཉིས་ཀྱིས་མཐོང་བསྡད་དེ་ག་དུས་ཡིན་ན་དངོས་གནས་ད་ཧ་ལས་པ་གི་སྐུ་ལས་བསྐྱོན་གྱི་འདུག་བ་བསམ་ཡག་གི་སེམས་ཚོར་དེ་ཡོད། གྲོས་ཚོགས་རིམ་པའི་ནང་ནས་ཞུས་པ་ཡིན། དེ་ཚོའི་ཐོག་ལ་དངོས་གནས་དྲང་གནས་ཀྱི་གཅིག་གི་བསྔགས་བརྗོད་ཡོད། དེ་ཞུ་ཡ་གཅིག་དང་། དེ་ག་ནང་བཞིན་མུ་མཐུད་ནས་ཨ་ནི་ད་ཁོང་རྣམ་པ་ཐམས་ཅད་ཀྱི་ཕྱག་ལས་དེ་ད་ལྷག་བསམ་ཆེན་པོ་ཡོད་རེད། དེ་ཚོ་ཐམས་ཅད་མུ་མཐུད་ནས་ཅིག་དཀའ་ངལ་དང་གདོང་ལེན་ག་འདྲ་བྱེད་དགོས་ཐུག་པ་ཡིན་ན་མུ་མཐུད་ནས་གནང་རོགས་གནང་དེ་ཞུ་ཡ་གཅིག་དང་། དེ་ནས་དྲི་བ་ཞུ་ཡ་དེ་དེ་རེད། ད་ལྟ་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས་ལྔ་པ་གི་ནང་ལ་སྐྱབས་བཅོལ་ལག་དེབ་གསར་བཟོ་ཟེར་ཡ་ཅིག་དོན་ཚན་གསུམ་པ་ནང་ལོགས་ལ་འདུག་བ། དེ་གི་སྐོར་ལ་ལོ་ཁ་ཤས་ཀྱི་སྔོན་ལ་རྡ་རམ་ས་ལ་ཁུལ་ལ་བཞུགས་བསྡད་མཁན་གྱི་ང་རང་ཚོ་བོད་པ་མི་500 600་ཅིག་ད་RC་མེད་པའི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ནས་བདེ་སྡུག་རབ་དང་རིམ་པ་མང་པོ་ཅིག་བདེ་སྲུང་ལས་ཁང་ལ་སྙན་ཞུ་ཕུལ་ནས་ཞུས་ཡོད་རེད། དེ་ཚོ་གང་ལ་གང་འཚམ་ཅིག་གཙང་མ་ཆགས་ཡོད་པ་ངས་ཧ་གོ་གི་ཡོད་དེ། ད་ད་ལྟའི་ཆ་ལ་དེ་གནས་སྟངས་དེ་ག་འདྲས་ཆགས་ཡོད་རེད། ཨ་ནི་རྡ་རམ་ས་ལ་བསྡད་མཁན་གྱི་ཨ་ནི་བོད་པ་RC་མེད་མཁན་དེ་འདྲ་ད་དུང་ཡང་ལྷག་ཡོད་རེད། ད་ལྷག་ཡོད་མ་རེད་ཟེར་གསུང་བདེ་པོ་ཡོད་ན་དེ་ཅིག་གསུང་རོགས་བྱེད་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་དེ་རེད། ལས་བསྡོམས་ཤོག་གྲངས་དྲུག་པ་གི་དོན་ཚན་10་པ་དང་11་གཉིས་ཀྱི་ཐོག་ལ་ད་ད་ལྟ་དེབ་སེར་པོ་གི་ད་ལྟ་Return Visa་དང་Exit Permit་སྐོར་ལ་ཨ་ནི་མཐུན་འགྱུར་ཞུས་ཡོད་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། ཧ་ལས་པ་གི་ བཀའ་དྲིན་ཆེན་པོ་རེད་ཤག་ཞུ་ཡ་གཅིག་དང་། འདི་ད་ལྟ་དམིགས་བསལ་གྱི་ཐད་ཀར་བདེ་སྲུང་ལ་དམིགས་བསལ་གྱི་ཞུ་ཡ་མེད། གསལ་འདེབས་ཀྱི་ཞུ་ཡ་དེ་གང་ཡིན་ཟེར་ན། བཀའ་ཤག་ལྷན་རྒྱས་བཞུགས་ཡོད་པ་ཡིན་དུས། རྡ་རམ་ས་ལ་ཡིན་ན་ཧ་ལས་པ་དཀའ་ངལ་ཆེན་པོ་གང་ཡང་ཡོད་མ་རེད་དེ། སྐད་ཆ་གོ་ཡ་བྱས་པ་ཡིན་ན་རྒྱ་གར་ལྷོ་ཕྱོགས་དེ་བ་ལ་ད་ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཛ་ཞུ་ཡ་དེ་ལ་ཧ་ལས་པ་དཀའ་ངལ་ཆེན་པོ་ཡོད་པ་དང་། ཨ་ནི་མེ་སོར་ལ་ཐེངས་མ་མང་པོ་བཅར་དགོས་ཀྱི་ཡོད་པ་དང་། དུས་ཚོད་ཡུན་རིང་པོ་འགོར་གྱི་ཡོད་པ། དེ་འདྲའི་གི་དཀའ་ངལ་སེལ་མ་ཐུབ་པ་གི་གནས་སྟངས་ལ་བརྟེན་ནས་དེང་སང་གི་འགྲོ་སྟངས་ལ་བྱས་པ་ཡིན་ན། ཨ་ནི་འདི་འདྲ་ཤོག་རེ་རེ་ཞུ་ཡ་ལ་ཁ་ཐུག་རག་ཡ་ལ། ཨ་ནི་རྒྱ་གར་སྒོར་མོ་5000་6་བར་དུ་སྤྲད་དགོས་ཀྱི་ཡོད་རེད་ཟེར་གྱི་སྐད་ཆ་ཅིག་གོ་ཡ་འདུག་ཨ་ནི་དེ་གི་གནས་སྟངས་དེ་ག་འདྲས་ཆགས་ཡོད་རེད། དངོས་གནས་དེ་ག་རང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ན་འདི་དཔེ་མི་སྲིད་པ་གི་ཨ་ནི་མང་ཚོགས་ཀྱི་ནང་ལོགས་ལ་བརྡབ་གསིག་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་ཅིག་དང་འགྲོ་སོང་འཕར་མ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་འབྲེལ་ཡོད་ས་གནས་ཀྱི་ད་ལས་ཁུངས་དེ་ཚོ་ལ་ཅིག་སྙན་སེང་ཞུས་ནས་ཅིག་སྐྱབས་འཇུག་ཞུ་ཐུབ་ཡ་འདྲ་བོ་དེ་གས་ཡོད་རེད་དང་ཡོད་མ་རེད་ཟེར་ནས་དེ་བཀའ་འདྲི་ཞུ་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ད་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ད་ཐུགས་སྣང་གཞེན་སྐུལ་གྱི་ཚུལ་འདྲ་བོ་ཅིག་ཡིན། གངས་སྐྱིད་གཡས་གཡོན་གྱི་ཁུལ་ལ་ད་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་གི་བཞུགས་སྒར་ཆགས་བསྡད་ཡོད་རེད། དེའི་ནང་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟེ་གནས་འདྲ་བོ་དེ་འདྲ་ཆགས་བསྡད་ཡོད་དེ། འདིའི་སྐོར་ལ་ཨ་ནི་བདེ་སྲུང་ལས་ཁུངས་ཀྱི་འགན་འཁུར་ནས་ག་ས་ག་ལ་བརྙན་ལེན་མཁན་གྱི་པར་ཆས་དེ་ད་CC ཀེམ་ར་ཟེར་གྱི་འདུག་འོ་དེ་མང་པོ་ཅིག་བཙུགས་ཡོད་རེད། དེ་དཔེ་མི་སྲིད་པ་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་དུང་ཡིན་ན་ཡང་དེ་ཚོ་གཅིག་ད་ས་ཆ་གནད་འགག་ཆེ་ས་གངས་སྐྱིད་རྒྱལ་སྒོ་རེད། ད་ག་ནང་བཞིན་ཡ་སྤྱི་འཐུས་དང་ད་དྲུང་ཆེ་རྣམ་པ་བཞུགས་ས་གི་འདི་སྒོ་ཆེན་གཡས་གཡོན་རེད། དེ་ཚོའི་སྐོར་ལ་དེ་འདྲ་ཅིག་གི་བརྙན་ལེན་གྱི་པར་ཆས་དེ་འདྲ་མང་ཙམ་ཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པ་གི་ཕན་ཐོགས་ཆེན་པོ་ཡོང་ས་རེད། ད་འདི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེ་ཚོ་གཅིག་ནས་གཉིས་ནས་འདི་སྒང་ནས་ཞུ་མ་དགོས་པའི་ཐོག་ནས་གང་ལྟར་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་དཔལ་འབྱོར་གང་ལ་གང་འཚམ་འགྲོ་གི་ཡོད་ཀྱི་རེད་དེ། གང་ལྟར་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་ཚང་མ་གིས་མཁྱེན་བསྡད་ཀྱི་ཡོད་དུས། དེའི་ཐོག་ལ་ཨ་ནི་དགོངས་པ་ཅིག་བཞེས་ཡ་ཡོད་ན་ཡག་པོ་འདུག་དེ་ནི་གལ་ཆེ་ཤོས་དེ་ད་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཨ་ནི་བསྔགས་བརྗོད་ཚད་མཐོན་པོ་དེ་འདྲ་ཞུ་ཡ་ཡོད། ཚང་མ་གིས་འགན་ཡག་པོ་འཁུར་གྱི་འདུག་མུ་མཐུད་ནས་འགན་འཁུར་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་སྤྱི་འཐུས་ལྔ་ལྷག་བསྡད་ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཨ་ནི་བགྲོ་གླེང་ཆ་ཤས་ལེན་པའི་ཐོག་ནས། ཐོག་མ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་བཀའ་བློན་དང་ལས་བྱེད་ཡོངས་དང་ལྷག་པར་དུ་རྒྱ་གར་དབུས་ས་གཞུང་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་ཕྱག་ལས་རབ་དང་རིམ་པ་གནང་བསྡད་ཀྱི་ཡོད་ཙང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ད་ལྟ་དེ་ལས་བསྡོམས་ནང་ལ་བཀོད་པ་ནང་བཞིན་ད་འདི་གལ་འགངས་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དེ་བདེ་སྲུང་ལས་ཁུངས་ཙམ་མ་ཡིན་པ་བོད་མི་ཡོངས་ཀྱི་འགན་ཆགས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་འབྲེལ་བ་གཏུགས་པའི་ཐོག་ནས་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ཆེན་པོ་ཅིག་འགྲོ་བསྡད་ཐོག་ལ་སོ་སོའི་ངོས་ནས་བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་དེ་དྲི་བ་དེ་འདྲ་གང་ཡང་མེད། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཉེ་ཆར་འབར་མ་ནང་ལོགས་ལ་དོན་རྐྱེན་ཆེན་པོ་ཅིག་བྱུང་བྱས། དེའི་ཐོག་ནས་ཆོས་ལུགས་ཀྱི་མིང་གི་ཐོག་ནས་དྲག་པོའི་གི་ལས་འགུལ་སྤེལ་བསྡད་མཁན་དེ་འདྲའི་ཤོག་ཁག་དེ་འདྲ་བྱུང་བཞིན་པ་རེད། དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཉེ་ཆར་ཨ་ནི་གསར་འགྱུར་བརྒྱུད་ལམ་ཐོག་ནས་ཨ་ནི་ཚིག་ཐག་ཆོད་པོའི་ཐོག་ནས་ཕ་གིའི་ད་ལྟ་དཀའ་ངལ་འཕྲད་བསྡད་མཁན་ཡོངས་ལ་ཨ་ནི་ཅིག་གཟིགས་རྟོག་གནང་དགོས་ཡ། འབར་མ་གཞུང་དང་དེ་ནང་བཞིན་ཕ་གི་གི་འགོ་འཛིན་ཐོག་ནས་ཨ་ནི་འགན་འཁུར་དགོས་ཀྱི་ཡོད་པ། དེ་འདྲའི་གི་དཀའ་ངལ་བྱུང་བའི་སྐབས་སུ་ལ་ནང་པ་ཅིག་ཡིན་ན་དེ་ལ་རོགས་པ་བྱེད་ཀྱི་ཡོད་པ། སངས་རྒྱས་དངོས་སུ་བྱོན་པ་ཡིན་ན་དེའི་ཐོག་ལ་ཨ་ནི་མི་དེ་ཚོའི་དཀའ་ངལ་ལ་རོགས་པ་བྱེད་ཀྱི་ཡོད་པ་མ་གཞི་ཆོས་ཀྱི་མིང་ཐོག་ནས་དྲག་པོའི་གི་ཨ་ནི་ལས་འགུལ་སྤེལ་མཁན་ལ་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་ཞིག་གནང་ཡོད་རེད། དེ་ངེད་ཀྱིས་ཞུ་དགོས་དོན་དེ་ག་ཡིན་ཟེར་ན། ཉེ་ཆར་གནས་ཚུལ་དེ་ཆེན་པོ་ཆགས་ཡོད་ཙང་དྲ་ལམ་ནང་ལོགས་ལ་ཨ་ནི་གནས་ཚུལ་མ་བདེན་པ་མང་པོ་ཞེ་པོ་ཅིག་ཁྱབ་བསྒྲགས་བྱས་བསྡད་ཀྱི་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་འདུག་སྐྱོན་འཛུགས་བྱས་བྱས་དེ་འདྲའི་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་གང་ཡིན་ཟེར་ན། རྒྱལ་སྤྱིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་ད་ནང་པའི་གི་ད་ཅིག་མགྲིན་ཚབ་པ་ཆགས་ཡོད་དུས། ཨ་ནི་ད་ལྟའི་ཆ་ལ་ཕ་གིའི་གི་དཀའ་རྙོག་དེ་ཆོས་ལུགས་ཀྱི་དཀའ་རྙོག་ཅིག་ལ་ཨ་ནི་འབྲེལ་བ་གཏུགས་བྱས། ཨ་ནི་དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བྱས་ནས་གསུང་འཇོག་གི་ཡོད་མ་རེད། འདུག་ཅིག་འགྲེལ་བརྗོད་ལོག་པ་དེ་འདྲ་བཏང་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེའི་ངོས་ནས་དེ་སྔ་ཡང་རེད། ད་ལྟ་ཡང་འདུག་ཅིག་བཀའ་ནན་པོ་ཕེབས་དང་ཕེབས་བཞིན་པ་རེད། ད་ཡིན་ནའི་འབར་མ་ནང་ལོགས་ག་རེ་བྱུང་མ་བྱུང་དེ་ཨ་ནི་ལྷག་པར་དུ་ད་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་གཞུང་ཡིན་ན་འདྲ། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཐད་ཀར་ཅིག་ཐེ་བྱུས་གནང་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་བ་ན། 2011 12 དེ་འདྲའི་ཅིག་ལ་དཀའ་ངལ་དེ་འཕྲད་པ་རེད། དེ་འཕྲད་པ་སྐབས་སུ་ལ་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། ལྷོ་ཕྱོགས་ནས་སྦེང་ལོར་ནས་མཐོ་སློབ་ཕྲུ་གུ་སྟོང་ཕྲག་མང་པོ་ཅིག་གང་ཟེར་ན་དཀའ་ངལ་དེ་ཡང་ཆོས་ཀྱི་ཐོག་ནས་འབར་མ་ཙམ་མ་ཡིན་པ་ཕ་གིའི་ཤར་ཕྱོགས་ཀྱི་རྒྱ་གར་ཤར་ཕྱོགས་ལ་དཀའ་ངལ་འཕྲད་དུས་ཨ་ནི་ཕྲུ་གུ་སྟོང་ཕྲག་མང་པོ་ཅིག་གཞུང་གི་ངོས་ནས་རེ་ལི་གི་ཐོག་ནས་ བདེ་འཇགས་ཆེད་དུ་བཏང་དགོས་པ་ཁེལ་རེད། ག་ཟེར་ན་ཕ་གིའི་ནང་ལོགས་ཡང་ཅིག་དམིགས་བསལ་གནས་ཚུལ་བདེན་པ་ཅིག་མ་བཀྲམ་པའི་ཐོག་ནས་ད་ནང་པ་དང་ཁ་ཆེ་འཁྲུག་གི་འདུག་ལབ་ནས་དེ་འདྲའི་གི་ཅིག་བཟོ་བྱས་དཀའ་ངལ་ཅིག་འཕྲད་པ་རེད། དེའི་སྐབས་སུ་ལ་པར་ཅིག་དམིགས་བསལ་འགྲེམས་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཤག་པར་འདི་ཨ་ནི་སྐྱེ་རྒུ་མདོ་ལ་ད་ལྟ་ས་ཡོམ་གྱི་གོད་ཆག་བྱུང་བའི་སྐབས་སུ་ལ་ནང་པའི་དགེ་སློང་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་ཕ་གིའི་ད་གོད་ཆག་བྱུང་བའི་སྐབས་སུ་ལ་སྤྱི་ཚོགས་ཞབས་ཞུ་གི་ལས་འགུལ་བསྒྲུབས་བསྡད་པའི་སྐབས་སུ་ལ་པར་འདི་ནང་པའི་གི་དེ་སྐབས་སུ་ལ་ད་དགེ་སློང་མ་མང་པོ་ཅིག་བཞེངས་བསྡད་པའི་སྐབས་སུ་ལ་ཕ་གིའི་ཁ་ཆེ་ད་ཕ་མི་གྲོངས་བསྡད་མཁན་མང་པོ་ཅིག་ཡོད་དུས་ད་ནང་པའི་གི་བེད་ཁོ་རང་བླ་མ་ཚང་མས་གི་འདུག་སེ་བྱས་ད་མེད་པ་བཟོ་གི་འདུག་ལབ་ནས་པར་འདི་ཐོན་པ་རེད། ཞིབ་འཇུག་བྱས་པའི་སྐབས་སུ་ལ་པར་འདི་དང་པོ་ཐོན་ས་དེ་པ་ཀི་སི་ཐན་ནས་ཐོན་ཤག་དེའི་སྐབས་སུ་ལ་ཨ་ནི་སོ་སོ་ཕ་གི་པ་ཀི་སི་ཐན་དང་ཡང་ལས་འགུལ་བ་ཁ་ཤས་ཅིག་འགྲོ་བ་མིའི་ཐོབ་ཐང་ལ་ལས་འགུལ་བྱེད་མཁན་གྱི་འབྲེལ་གཏུག་བྱུང་བའི་སྐབས་སུ་ལ་ཁོ་རང་ཚོས་ངོས་ལེན་ཞུ་གི་འདུག་འདི་དམིགས་བསལ་འགྲེམས་སྤེལ་བྱས་སོང་། འགྲེལ་བརྗོད་ལོག་པ་བྱེད་ཀྱི་འདུག་དེའི་སྐབས་སུ་ལ་ཁོ་ཚོའི་ངོས་ནས་འདི་བདེན་པ་མ་ཡིན་པ་ཁྱབ་བསྒྲགས་བྱས་ཡིན་གསུང་གི་འདུག་དེ་ཡིན་དུས་ད་ངས་དེ་རིང་ཞུ་དགོས་དོན་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ཐོག་ལ་ཚང་མས་ཀྱིས་གསུང་གི་ཡོད་རེད། དེ་དང་གཅིག་མཚུངས་ཀྱི་ཨ་ནི་ང་རང་ཚོའི་གི་ནང་པའི་དབུ་ཁྲིད་ཁག་ད་ལྟའི་གི་ཨ་ནི་སྤྱི་ཚོགས་ཀྱི་འདི་འདྲའི་གི་སྐབས་སུ་ལ་དམིགས་བསལ་ཐུགས་ཁུར་བཞེས་བྱས་ཨ་ནི་བོད་མི་ཡོངས་ཀྱི་ཐོག་ནས་གཟབ་གཟབ་གནང་དགོས་པ་འདི་ངས་གལ་ཆེན་པོ་མཐོང་གི་འདུག་དེ་དང་མཉམ་དུ་ཨ་ནི་ད་ལྟ་ད་རྣམ་པ་ཚོས་མཁྱེན་གྱི་རེད། ལོ་ཤས་གོང་ལ་འདི་བུདྡྷ་ག་ཡ་ལ་འདི་འདྲའི་དོན་རྐྱེན་ཅིག་བྱུང་བ་རེད། རྒྱ་གར་གཞུང་གིས་དམིགས་བསལ་ཨ་ནི་ལོ་ཤས་གོང་ལ་ཡང་དེ་ང་རང་ཚོ་རྡ་རམ་ས་ལ་ལ་དམིགས་བསལ་བདེ་འཇགས་བྱེད་དགོས་ཀྱི་འདུག་ལབ་ནས་འདི་འདྲའི་བཀའ་ཕེབས་པ་རེད། དེ་སོང་ཙང་དེའི་གནས་ཚུལ་འདི་འགྲོ་ཤེས་ཀྱི་ཡོད་ཙང་ཨ་ནི་སོ་སོའི་ངོས་ནས་བསམ་བློ་བཏང་ཡ་བྱས་པ་ཡིན་ན། ཨ་ནི་གནས་ཚུལ་ག་རེ་ཡིན་པ། ད་ལན་དམིགས་བསལ་དྲིལ་བསྒྲགས་ལས་ཁུངས་ཡིན་ན་འདྲ། འགན་ཏན་ཏན་འཁུར་གྱི་ཡོད་རེད། དེ་ནང་བཞིན་ཅིག་མི་སྒེར་དོ་བདག་གི་ངོས་ནས་གསལ་བཤད་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་ལ་ཨ་ནི་མཁྲེགས་འཛིན་གྱི་བསམ་བློ་འཁྱེར་མཁན་གྱི་དྲག་པོའི་གི་ཨ་ནི་ཆོས་ཀྱི་མིང་ཐོག་ནས་འགྲེལ་བརྗོད་ལོག་པ་རྒྱག་བྱས་དེ་འདྲའི་དཀའ་ངལ་འཕྲད་མ་སྲིད་པ་དེ་འདྲའི་ཡོང་མ་སྲིད་པ་དེ་འདྲ་མ་རེད་ཤག་དེ་སོང་ཙང་དེའི་ཐོག་ལ་ཞུ་འདོད་བྱུང་སོང་། འདི་དང་མཉམ་དུ་ད་མཐའ་མ་ཞུ་ཡས་དེ་ལ་ད་རེས་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཚང་མས་ཀྱི་དད་པ་དང་བརྩི་བཀུར་ཞུ་གི་ཡོད་རེད། སོ་སོ་ངོས་ནས་དེ་སྔ་ཞུ་ཡས་བྱུང་སོང་། གྲོས་ཚོགས་འདི་ནང་ལོགས་གྲོས་ཚོགས་འཐུས་མི་ཚང་མས་ཀྱི་བསམ་བློ་གཅིག་མཚུངས་གཅིག་པའི་ངོས་འཛིན་ཞུ་གི་ཡོད། ད་རེས་ང་ཚོ་གནས་ཚུལ་སྐབས་རེ་སྟབས་བདེ་མ་བདེ་ཡོང་བའི་སྐབས་སུ་ལ་སྐབས་རེ་གནས་ཚུལ་ཅིག་འདི་ཐོག་ནས་འགྲེལ་བརྗོད་ལོག་པ་ཅིག་ངོ་བོ་ཐོག་ནས་སྐབས་རེ་གྲོས་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ལ་ད་རེས་འདིའི་གྲོས་ཚོགས་འཐུས་མི་ཅིག་གིས་གསལ་བཤད་བྱུང་བ་རེད། དེ་འདྲས་ཀྱི་རྩ་བ་རང་ནས་མ་ཡོང་བའི་ང་ཚོ་གི་འགན་འཁྱེར་དགོས་རེད་བསམ་གྱི་འདུག་བཀའ་མོལ་གནང་མཁན་ཡིན་ན་འདྲ། དེའི་ཁོར་ཡུག་སྐབས་སུ་ལ་ཨ་ནི་ཅིག་བརྩི་འཇོག་བྱེད་པའི་ཐོག་ནས་དེ་འདྲས་ཅིག་དད་པ་ཡོད་མེད་ཐོག་ནས་གྲོས་ཚོགས་ཕྱིར་འདོན་བྱེད་དགོས་པ་དེ་དཀའ་ངལ་དེ་ད་ལྟ་བྱུང་ཚར་བ་བྱུང་ཚར་བ་མ་འོངས་པ་མ་ཡོང་བའི་ཐོག་ནས་ཚང་མའི་ངོས་ནས་འགན་འཁྱེར་དགོས་ཀྱི་རེད། དེ་ཡིན་དུས་ད་ལྟའི་གྲོས་ཚོགས་འཐུས་མི་གིས་གསལ་བཤད་བྱས་པ་རེད། སོ་སོའི་ངོས་ནས་100%ཡིད་ཆེས་ཡོད། དེ་ནང་བཞིན་ཚང་མའི་ངོས་ནས་དེ་ནང་བཞིན་ཅིག་དགོངས་ཚུལ་གཅིག་པ་གཅིག་རྐྱང་རེད། དེ་སོང་ཙང་བོད་མི་ཚོ་གི་གསན་བསྡད་མཁན་བོད་མི་ཚོ་གི་ཅིག་སེམས་ནང་ལ་སེམས་འཚབ་ཡོད་ན་སེམས་འཚབ་རྩ་བ་རང་ནས་མ་ཡོང་ན་མ་ཡོང་མ་བྱེད་རོགས་གནང་། ལགས། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་གུས་བརྩི་ཚང་མས་ཀྱིས་དེ་ཞུ་གི་ཡོད་རེད། དེ་དེ་རིང་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ཞེས་ཅིག་ཡོད། ག་རེ་ཟེར་ན་དེ་སྔོན་ན་དཔལ་ལྡན་ཚོགས་གཙོ་མཆོག་ནས་ཕལ་ཆེར་ང་རང་གི་ གལ་མི་འདུག་རྗེས་ལས་གསུངས་སོང་བ་དེ་འགྲིག་དེར། བཀུར་འོས་སྤྱི་འཐུས་གཅིག་གིས་བསྔགས་བརྗོད་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་བསྔགས་བརྗོད་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྐྱབས་བཅོལ་ལག་དེབ་གསར་བཟོའི་སྐོར་ལ། ངོ་མ་ད་2003་7་དེ་བར་དུ་བདེ་སྲུང་ལས་ཁང་གི་ཕལ་ཆེ་བ་དཀའ་ངལ་སེལ་ཡོད་རེད། ད་ཡིན་ན་ཡང་དེ་སྟབས་མ་ལེགས་པ་ཞིག་ག་ད་གང་ག་ས་ག་ནས་གང་ཟིག་གི་ཆེ་བོར་ཕྱིན་ན་དེ་ནས་ལག་ད་ཡ་མ་ད་དེ་ནས་བལ་ཡུལ་ནས་ཕྱིར་ར་ཕེབས་མཁན་ད་དེ་འདྲ་མང་པོ་ཞིག་ཆང་ད་བྱ། དེའི་སྐོར་ལ་བདེ་སྲུང་ལས་ཁང་ངོས་ནས་ཞིབ་འཇུག་སྔ་རྗེས་སུ་ཞིབ་འཇུག་ཐེངས་ཁ་ཤས་དང་དེ་ནས་གནས་ཚུལ་དེ་དག་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙན་སེང་ཞུས་པ་ཡིན། དཔལ་ལྡན་སྲིད་སྐྱོང་གིས་དགོངས་པ་ཆེ་བཞེས་ཀྱིས་འབྲེལ་ཡོད་རྒྱ་གར་གཞུང་གི་ནང་སྲིད་དང་ཕྱི་སྲིད་ལས་ཁང་ལ་འབྲེལ་བ་བྱས་ནས། ད་ལྟ་ང་ཚོས་གྲངས་ཐོ་ཞིག་མིང་ཐོ་ཞིག་ཡར་ཕུལ་བཞག་ཡོད། དེ་གང་ལ་ཚོད་ཟིག་ད་ཅང་མ་འགོར་བ་གནས་ཚུལ་ཞིག་ཐོན་སྲིད་ཀྱི་རེད། ད་ལྷོ་ཕྱོགས་ཀྱི་ཕྱི་སྐྱོད་ལག་ཁྱེར་ཐོངས་མཆན་ད་དེའི་སྐོར་ལ་ང་རང་ཞེ་དྲག་ཆ་རྒྱུས་མེད། ཡིན་ན་ཡང་དེའི་སྐོར་ལ་དཀའ་ངལ་འཕྲད་དང་འཕྲད་བཞིན་ཡིན་པ་དེ་ཁོང་བཀའ་ཤག་ད་འོག་ད་ལྷོ་སྤྱི་ལས་ཁང་ང་མར་འབྲེལ་བ་བྱས་ནས་དཀའ་ངལ་སེལ་ཐབས་གང་གང་མེད་ཞུ་ཡ་ཡིན། དེ་བཞིན་འབྲེལ་ཡོད་ལས་ཁང་དེ་ཞུ་ཡ་ཡིན། ད་གངས་སྐྱིད་ཀྱི་CCTV་དེ་ངོ་མ་ཡོད་རེད། ཡོད་རེད། ད་ཡིན་ནའང་དེང་སང་ཁང་པ་གསར་རྒྱག་གི་ལས་གཞི་དེ་འགྲོ་བཞིན་པ་ཕྱིན་ནས་དེ་ག་ཟིག་གནས་སྐོར་རང་གི་ཟིག་ ད་ངོ་མ་སྔོན་རྩིས་ནང་ནས་བཀའ་འཁྲོལ་ཞུས་ཡོད། གསར་རྒྱག་བྱེད་ཡ། གནད་འགག་ཆེ་ཡ་ས་ཁུལ་ཁག་དང་དེ་ནས་ཁང་པ་གསར་རྒྱག་བྱེད་ཡ་དང་སུམ་མདོ་ཁག་ཚང་མ་དེ་སྔོན་རྩིས་ནང་བཀའ་འཁྲོལ་ཞུས་ཡོད། ཅང་མ་འགོར་བ་ང་ཚོས་གང་ཐུབ་ཅི་ཐུབ་བྱས་ནས་ད་འདི་བཙུགས་ཐུབ་ཡ་བྱེད་ཀྱི་ཡིན། བོད་རིགས་སྤྱི་འཐུས་གཅིག་གིས་བསྔགས་བརྗོད་ཞུ་ཡ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་འབར་མའི་དོན་གཅོད་སྐོར་ལ་ང་མང་པོ་མང་པོ་ཅིག་ཤེས་མ་དགོས་ཡ་བྱས། དེའི་སྐོར་ལ་བདེ་སྲུང་ལས་ཁང་ལ་སེམས་འཚབ་ཡོད་པ་དང་ཆབས་ཅིག་འབྲེལ་ཡོད་པ་ཆོས་ལས་ཁང་སྙན་སེང་བྱས་ནས་ང་ཚོས་ད་གཟབ་གཟབ་བྱེད་དགོས་རེད། དེའི་སྐོར་ལ་གསལ་བསྒྲགས་ཤིག་སྤེལ་ཟིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ། ཡིག་ཆ་ཨང་34། བདེ་སྲུང་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཁ་ཤས་བཀའ་འདྲི་ཞུ་ཆོག་ཆེད། ལས་བསྡོམས་འདི་གི་གཞིར་བཟུང་ཨ་ནི་ད་སྤྱི་བཏང་ནས་ང་ཚོ་བོད་མི་ཕྱི་བའི་རྣམ་ལྡན་ཡོངས་ཀྱིས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་བར་ཆད་མི་ཡོང་བ་ང་ཚོ་ཚང་མས་རེ་བ་དང་སྨོན་ལམ་ཞུ་གི་ཡོད་རེད། ཡིན་པ་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་ས་ལ་བབས་བྱས་ཕྱག་ལས་གནང་མཁན་འདི་ད་ལྟ་སྐབས་སུ་བབས་པའི་བདེ་སྲུང་ལས་ཁུངས་དང་འབྲེལ་ཡོད་ལས་བྱེད་ཚོ་ཆགས་ཀྱི་ཡོད་ཙང་ཁོ་རང་ཚོ་ལ་དམིགས་བསལ་ཐུགས་རྗེ་ཆེ་ཆེ། འདི་ནང་བཞིན་རྒྱ་གར་གཞུང་གིས་དབུས་ས་གཉིས་ནས་མཐུན་རྐྱེན་ད་ལྟ་བར་དུ་ག་རེ་གནང་བ་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། དེ་ནང་བཞིན་གཉིས་པ་དེ་ཨ་ནི་འདི་རེད་ཤག་ང་རང་ཚོ་དུས་འཁོར་དབང་ཆེན་སྐབས་34སྐབས་སུ་ཨ་ནི་བོད་ནས་ཕེབས་བསྡད་མཁན་ཆོས་ཞུ་བ་ཁོ་རང་ཚོ་ལ་རྣམ་པ་ཚོའི་ངོས་ནས་དམིགས་བསལ་མཐུན་འགྱུར་རོགས་རམ། ཁོ་རང་ཚོའི་བཞུགས་གནས་དང་ཞལ་ལག་ཐོག་ལ་མཐུན་འགྱུར་གནང་བ་དེ་ངའི་ངོས་ནས་དམིགས་བསལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཁོ་རང་ཚོ་འདྲ་བོ་ཡིན་པས་ན་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུ་ཡས་དང་མཇལ་ཁ་ཞུ་ཡས། དམིགས་བསལ་འདིའི་ཆེད་དུ་ཕེབས་ཀྱི་ཡོད་ཙང་ཁོ་རང་ཚོ་ལ་ཡང་བཙན་བྱོལ་ལ་ཕེབས་རྗེས་ང་ཚོའི་ངོས་ནས་ག་ཞུ་དགོས་རེད། སྣེ་ལེན་འདི་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་ཁོ་རང་ཚོ་ལ་དམིགས་བསལ་བག་ཆགས་བཞག་ཡ་ཆེད་དུ་བྱས་ཙང་འདིའི་ཆེད་དུ་རྣམ་པ་ཚོའི་ངོས་ནས་ཕྱག་ལས་གནང་གི་ཡོད་ཙང་ཨ་ནི་བདེ་སྲུང་ལས་ཁུངས་བྱས་འདི་ནང་བཞིན་ཨ་ནི་ཐད་ཀར་དེ་དུས་ཕྱག་ལས་གནང་མཁན་བོད་གཞོན་ནུ་ལྷན་ཚོགས་ཆགས་འགྲོ་གི་འདུག་ཁོ་རང་ཚོ་དང་བླངས་སོགས་ལ་ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་རྣམ་པ་ཚོས་ཀྱིས་ང་ཚོའི་སྐྱབས་བཅོལ་ལག་ཁྱེར་RC་ཐོག་ལ་ང་གཅིག་ཞུ་འདོད་བྱུང་སོང་། ད་ཅི་ཕྱག་སྦྲེལ་གཅིག་ངོས་ནས་འདིའི་ཐོག་ལ་བཀའ་མོལ་གནང་བ་རེད། ས་གནས་རྡ་རམ་ས་ལ་གཅིག་པུ་མ་ཡིན་པ། སྤྱི་བཏང་ནས་2003་ཡིན་ན་4་བར་དུ་ཨ་ནི་རྒྱ་གར་གཞུང་ངོས་ནས་ཐད་ཀར་ང་རང་ཚོའི་སྐྱབས་བཅོལ་ལག་ཁྱེར་འདི་བཟོ་ཡས་སྟབས་བདེ་ཅིག་གང་ཡང་ཡོད་མ་རེད། བོད་ནས་ཡིན་པ་ཡིན་ནའི་ཨ་ནི་རྒྱ་གར་ལ་སྐྱེས་སོང་ཟེར་བྱས་དེ་འདྲ་མ་བྲིས་པ་ཡིན་ན་བཟོ་ཡས་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེའི་རྗེས་ལ་ཡ་དེང་སང་བཟོ་ཡས་སྟབས་བདེ་རུ་ཆགས་ཡོད་རེད། དེ་ཡིན་པ་ཡིན་ནའི་འདིའི་སྔོན་ལ་ཕེབས་པའི་གང་ཟག་མང་པོ་ཅིག་ལ་ད་དུང་ཡིན་ནའི་རེད་སྐྱབས་བཅོལ་ལག་ཁྱེར་མེད་པའི་གི་གནས་བབ་ཆགས་འགྲོ་གི་འདུག་འདི་ནང་ལོགས་ལ་ངས་ཞུ་དགོས་པའི་རྒྱུ་མཚན་དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་དེ་ལ་ཞུགས་མཁན་ཁོ་རང་ཚོ་ལས་ང་ཚོ་སྐྱབས་བཅོལ་ལག་ཁྱེར་མ་ཡིན་མེད་པའི་གནས་སྟངས་ཆགས་ཀྱི་ཡོད་ཙང་དེའི་ཐོག་ལ་དམིགས་བསལ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནང་བཞིན་འདི་ནང་ལོགས་ལ་ཨ་ནི་ད་ལྟ་སྐབས་སུ་བའི་རྒྱ་གར་ནང་ལོགས་ཀྱི་དགོན་སྡེ་ཁག་ལ་ཡོད་པའི་ཨ་ནི་དགེ་འདུན་བཙུན་མ་ཁག་ལ་ཁོ་རང་ཚོ་ལ་འདི་ནང་བཞིན་སྐུ་ངལ་སྤྲད་བཞིན་པ་ཅིག་རེད་ཤག་འདིའི་ཐོག་ལ་དམིགས་བསལ་དགོངས་བཞེས་གནང་རོགས་གནང་ཞེས་བཅས་ངའི་ངོས་ནས་འབོད་སྐུལ་ཞུ་ཡ་ཡིན། འདི་ནང་བཞིན་མཐའ་མཇུག་དེ་འདི་ཡིན། 2014་སྐབས་སུ་ད་བོད་93་ལས་འགུལ་ཚོགས་པའི་ཚོགས་གཞོན་གྱི་འགན་ཅིག་འཁྱེར་གྱི་ཡོད་ཙང་དེ་དུས་ཕ་གིར་བཅར་ཡ་བྱུང་། བཅར་དགོས་རྒྱུ་མཚན་དེ་ང་ཚོའི་ངོས་ནས་འབོད་སྐུལ་འདི་ཞུས་པ་ཡིན། བདེ་སྲུང་ངོས་ནས་ད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ལ་ཡ་ཨ་ནི་ག་རེ་ཟ་ཨོ་སི་ཀྲེ་ལི་ཡ་རྒྱལ་ནང་འཛུལ་ཡས་ཀྱི་གོ་སྐབས་ཅིག་གནང་གི་ཡོད་རེད། ཡིན་པ་ནས་ལོ་མང་རིང་ལ་ཨ་ནི་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་མང་པོ་ཞེ་པོ་ཅིག་ཁ་ཤས་ད་དུང་དེ་འདྲ་གསུང་མཁན་ཡོད་རེད། རྒྱལ་ནང་ལ་ཐེངས་མ་10་12་འཛུལ་བ་ཡིན། ད་དུང་རྒྱལ་ནང་ཐོན་གྱི་མི་འདུག་ཞེས་གསུང་མཁན་ཡོད་རེད། དེ་ནང་ལོགས་ནས་དངོས་གནས་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་འཕྲད་བསྡད་མཁན་འཚོ་བའི་ཐོག་ལ་དེ་འདྲ་མང་པོ་ཞེ་པོ་ཆགས་འགྲོ་གི་འདུག་བྱས་ཙང་བདེ་སྲུང་ངོས་ནས་དམིགས་བསལ་དགོངས་བཞེས་ཡོད་པའི་ཐོག་ནས་ད་ལོ་མང་ཅིག་ཁོ་རང་ཚོ་རྒྱལ་ནང་ལ་འཛུལ་ཞུགས་བྱེད་མཁན་ཁོ་རང་ཚོ་ལ་ཏོག་ཙམ་དགོངས་བཞེས་གནང་རོགས་གནང་ཞུ་ཡས་ཡིན། ཁོ་རང་ཚོ་ལ་ཡང་ལོ་མང་པོ་ཅིག་རྒྱ་གར་ལ་གནས་བསྡད་ཡིན་ཙང་དེའི་ཐོག་ལ་དམིགས་བསལ་བསམ་ཤེས་བྱེད་ཡ་ཡོད་པ་ཡིན་ན། འདི་མ་གཏོགས་ད་སྤྱིར་བཏང་བྱས་ན་ད་འགན་ཅིག་རྒྱག་ཡོང་དུས་སོ་སོའི་དཔྲལ་ཀོ་དང་ལས་དང་ལས་དབང་རེད་ཟེར་ནམ་རྒྱུན་ང་ཚོ་བཤད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཏོག་ཙམ་བསམ་ཤེས་གནང་པ་ཡིན་ན། ག་རེ་ཞུ་དགོས་རེད། དེ་ས་གནས་གནས་ཐོག་བཞུགས་མཁན་ཁོ་རང་ཚོ་ལ་ཕན་ཐོགས་པོ་ཞེ་པོ་བྱུང་བ་བྱས་ཙང་ཨ་ནི་ཕལ་ཆེར་ངའི་དྲི་བ་ད་ག་རང་ཡིན། ཐུགས་རྗེ་ཆེ། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་ག་ཞུ་རེད། བརྩི་བཀུར་མ་ཞུས་པ་མེད། གུས་ཞབས་ཀྱི་ཐོག་ནས་ ད་མི་ཤི་ལས་རིམ་མཉམ་བཞག་གནང་སོང་རེད་བ། ང་ད་ད་ལྟ་དེ་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དང་པོ་དེ་བདེ་སྲུང་བཀའ་བློན་གྱིས་སྙིང་བསྡུས་ཀྱི་ཨ་ནི་ལས་བསྡོམས་གནང་བ་དེ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་བདེ་སྲུང་བཀའ་བློན་དང་གཙོས་པའི་ཨ་ནི་བདེ་སྲུང་ལས་བྱེད་པ་རྣམ་པ་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་འགན་བཞེས་ཀྱི་ཡོད་རེད། ད་ལྟའི་ལས་བསྡོམས་ནང་ལ་ཨ་ནི་རྒྱལ་ཁབ་ཕྱི་རྒྱལ་རྒྱལ་ཁབ་དགུ་དང་ཨ་ནི་རྒྱ་གར་ས་གནས་14་ལ་ཆིབས་བསྒྱུར་གནང་ཐུབ་ནས་རྣམ་པ་ཚོས་སྐུ་ངལ་བསྐྱོན་པ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་བྱང་ཨ་མི་རི་ཀ་སྤྱི་འཐུས་ཡིན་པའི་ཆ་ནས་ཁ་སང་བྱང་ཨ་མི་རི་ཀ་མི་མང་མང་པོས་ཞལ་པར་གནང་གི་འདུག་ཡིན་གཅིག་མིན་གཅིག་ད་རེས་དེ་བདེ་སྲུང་གི་ག་ཞུ་རེད། ལས་བསྡོམས་སྐབས་ལ་ཨ་ནི་སྙན་སེང་ཞུ་རོགས་གནང་། བོད་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཨ་ནི་སེམས་འཚབ་དང་སེམས་ཁྲལ་ཞེ་དྲག་འདུག་འདི་སོང་ཙང་མ་གཞི་བདེ་སྲུང་གི་ཞེ་དྲག་དངོས་གནས་ཐུགས་ཁུར་བཞེས་ཀྱི་ཡོད་རེད་དེ། ད་དུང་ཡིན་པས་ཤུགས་ཆེར་ཨ་ནི་སྐུ་ཕྱྭའི་ཐོག་ལ་ཐུགས་སྣང་གནང་རོགས་གནང་། དེ་འདྲས་ང་དེ་ད་ག་ཞུ་རེད་སྙན་སེང་ཞུ་གི་ཡོད། ཨ་ནི་བདེ་སྲུང་ལས་ཁུངས་དང་ཨ་ནི་དགའ་ལྡན་ཕོ་བྲང་གཉིས་ཀྱིས་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་ཨ་ནི་ག་ཞུ་རེད་ཐུགས་ཁུར་བཞེས་ཀྱི་ཡོད་རེད། དེ་སོང་ཙང་ད་རེས་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་པ་རྣམ་པ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་ཞུ་རེད་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་ཞབས་ཕྱི་ཞུས་གནང་བ་དེ་ལ་ཨ་ནི་ངས་བསྔགས་བརྗོད་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདི་ཆབས་ཅིག་ཏུ་ཨ་ནི་དཔལ་ལྡན་ཚོགས་གཙོས་ང་བཀའ་འཁྲོལ་ཡོད་ན་ཨ་ནི་གང་ཟག་ཅིག་ལ་ང་བསྔགས་བརྗོད་ཀྱི་ཚིག་ཅིག་ཞུ་འདོད་བྱུང་། བཀའ་འཁྲོལ་ཡོད་ན་མེད་ན། མེད་ན་ངས་མཚན་མ་ཞུས་པའི་ཐོག་ནས་ཨ་ནི་བསྔགས་བརྗོད་ཞུ་གི་ཡིན། མཚན་གསུང་དགོས་ཡ་འདུག་ན་གསུང་གནང་རོགས་གནང་། བཀའ་འཁྲོལ་ཞུས་པའི་ཐོག་ནས། ག་ཞུ་རེད། ད་ལྟ་འདི་ཆབས་ཅིག་ཏུ་ད་སྐུ་ད་ལྟ་ཚའུ་དམིགས་བསལ་གྱི་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བསྟན་འཛིན་སྟག་ལྷ་ད་མི་ཚེ་ཧྲིལ་རབས་ད་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་དངོས་གནས་བེད་ཞུས་གནང་ནས་ཐུགས་ཕན་གསོས་པོ་དང་སྨིན་པོ་ཡོད་རེད། དེ་སོང་ཙང་ཨ་ནི་མི་དྲུང་ཆེ་ལ་ཨ་ནི་ངས་ག་ཞུ་རེད་ཐུགས་རྗེ་ལེགས་གསོལ་ཞུས་པའི་ཐོག་ནས་ད་ཨིན་ཇི་ཚིག་ཅིག་ཞུས་ན་ཞུ་ཆོག་ག་ཅིག་ཨན་སང་ཧི་རོ་ངོས་ལེན་ཞུ་གི་ཡོད། ཨ་ནི་ད་ཉེ་ཆར་ད་ད་ལྟ་རྒྱལ་བ་རིན་པོ་ཆེ་མོན་རྟ་དབང་གནམ་གྲུའི་ནང་ལ་ཆིབས་བསྒྱུར་གནང་དུས་སྒང་ལ་ཨ་ནི་གནམ་དཀྱིལ་ལ་ཨ་ནི་ཧོབ་ཏེ་སྒང་ལ་གནམ་གཤིས་དེ་ལོག་ནས་ཨ་ནི་གནམ་གྲུ་ཞེ་པོ་ཅིག་འཁྲུགས་ནས་རྒྱལ་བ་རིན་པོ་ཆེ་འཇིགས་སྣང་ཆེན་པོ་ཞེ་པོ་ཅིག་བྱུང་ཟེར་ནས་བཀའ་གནང་བ་རེད། ཨ་ནི་འདི་ཐོག་ལ་ཡིན་ནའི་ད་མི་མི་མང་ལ་ཞུ་རེད། མི་དགའ་ལྡན་ཕོ་བྲང་གི་ལས་བྱེད་པ་མི་ཧུར་ཐག་འབད་ཐག་གནམ་གཤིས་སྔོན་ནས་གཟིགས་ཀྱི་ཡོད་རེད། ཡིན་ནའི་དང་པོ་གནམ་གྲུ་འཕུར་གནང་དུས་སྒང་ལ་གནམ་ཡག་པོ་འདུག་བཀའ་གནང་གི། ཡིན་ནའི་གནམ་དཀྱིལ་དེ་ལུས་དུས་གནམ་གཤིས་དེ་ལོག་པ་རེད། དེ་འདྲའི་བྱུང་བ་རེད། ཨ་ནི་གཞུག་གུ་ཕར་ཆིབས་བསྒྱུར་གནང་དུས་སྒང་ལ་ད་མོ་ཊའི་ནང་ལ་ཕྱག་ཚོད་8་ཙམ་ཐེབས་འདྲ་དུས་གཞུག་གུ་དྲུང་ཆེ་ཨ་ནི་སྐས་མཚམས་ལ་ཨ་ནི་གནམ་གྲུ་ཡག་པོ་ཅིག་གྲ་སྒྲིག་ཞུས་ཐུབ་གནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་བདེ་པོ་དང་ཨ་ནི་ག་ཞུ་རེད་མཉེས་པོ་ཡོང་བའི་མཉེས་པོ་བྱུང་བའི་དེ་འདྲའི་གོ་ཐོས་འདུག་ད་ང་རང་ཚོ་ཚང་མ་ལོ་ལ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་འདི་སྲུང་སྐྱོབ་གནང་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། དམིགས་བསལ་གྱི་ད་ལྟ་དུས་ཚོད་སྡུག་ཅག་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་ང་རང་ཚོའི་བོད་པའི་སྲོག་ཤིང་། ཨ་ནི་འདི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་ཅིག་ད་ང་ཚོ་བོད་མི་ས་ཡ་དྲུག་དང་བོད་པའི་འཛམ་བུ་གླིང་ལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ད་ད་ལྟ་སྐུ་ནད་སྨིན་པོ་དེ་གས་ཆིབས་བསྒྱུར་གནང་ཡོད་རེད་དེ། ད་ལྟ་སྐུ་ངལ་མ་འཛེམས་པ་བྱས་ནས་ཕྱག་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་ང་ཚོ་ག་ཞུ་རེད་བོད་མི་ས་ཡ་དྲུག་གི་ཐོག་དང་བོད་པའི་འཐབ་རྩོད་ཐོག་ལ་ཨ་ནི་དེ་འདྲའི་སྐུ་ངལ་སྐྱོན་གྱི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་མར་སྐུ་དབང་གསོལ་རས་གནང་བ་རེད་དེ། ཨ་ནི་ག་དུས་ཡིན་ནའི་ད་ང་རང་ཚོའི་བོད་མི་ག་ཞུ་རེད་བདེ་དོན་དང་བོད་པའི་འཐབ་རྩོད་ཐོག་ལ་ཐུགས་ཁྲལ་དང་ག་དུས་ཡིན་ནའི་ཐུགས་སྣང་གནང་ནས་བོད་པའི་ང་རང་ཚོའི་སྒྲིག་འཛུགས་ཐོག་ལ་ཡིན་ནའི་ལམ་སྟོན་གནང་ཡ་ད་དེ་འདྲ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མེད་ན་ང་རང་ཚོ་དངོས་གནས་བོད་པའི་ག་ཞུ་རེད་རྩ་དོན་ཡིན་ནའི་རེད། བོད་དོན་འདི་ཡག་པོ་ཅིག་འཚོ་ཐུབ་ཀྱི་རེད་བསམ་གྱི་མི་འདུག་ཉེ་ཆར་ང་རང་ཚོའི་གྲོས་ཚོགས་ནང་ལ་ཨ་ནི་ག་ཞུ་རེད་ད། དམངས་གཙོ་ཡིན་ཟེར་བྱས་ནས་སྨྲ་བརྗོད་རང་དབང་ཡིན་ཟེར་བྱས་ནས་དངོས་གནས་ཚད་དང་བརྒལ་བའི་བློ་འཚབ་ཡོད་པའི་ཨ་ནི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་འདི་ཞུས་གནང་བ་རེད། བློ་འཚབ་བྱུང་། ཡིན་ནའི་ད་ང་རང་ཚོས་དེ་འདྲའི་མ་གནང་རོགས་གནང་། གང་ཡིན་ཟེར་ན། འདི་བོད་དོན་ལ་ནི་ཕན་གྱི་ཡོད་མ་རེད། ང་རང་ཚོའི་ནང་ཁུལ་གྲོས་ཚོགས་ར་བ་འདིའི་ནང་ལ་དམ་ཚིག་བསགས་ཡ་ཅིག་དང་ང་རང་ཚོའི་ལས་ངན་བསགས་ཡ་ཅིག་དང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་གནོད་ཡ་ཅིག་དེ་འདྲས་ཅིག་ང་རང་ཚོར་སྣང་འདུག་ཁ་ཤས་སྤྱི་རུ་ཁ་ཤུ་ར་ཀུ་རུའི་སྤྱི་འཐུས་ཁ་ཤས་ཧ་ལམ་རྒྱ་མིའི་བསྔགས་བརྗོད་གནང་ནས། རྒྱ་མིའི་དར་ཆ་མགོ་རྟིང་སློག་ནས་བྱས་ནས་ང་ཚོ་ཁྱད་པར་ཡོད་མ་རེད། ང་ཚོ་སུ་ལ་སྨོན་དགོས་རེད་ཟེར་ན་སྨོན་ཡག་ང་རང་ཚོའི་དབུ་ཁྲིད་བླ་ན་མེད་པ་རྒྱལ་བ་རིན་པོ་ཆེ་ལ་སྨོན་གནང་དགོས་རེད། འདི་སོང་ཙང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་ནམ་ཡང་མ་བརྗེད་པ་བྱས་ནས་དངོས་གནས་བཀའ་དྲིན་དྲན་རྟེན་གནང་ཡག་གི་འབད་བརྩོན་གནང་རོགས་གནང་ཟེར་འདི་ཞུ་འདོད་བྱུང་། ཐུགས་རྗེ་ཆེ། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ནས་ད་རིང་ང་ཚོ་བདེ་སྲུང་ལས་ཁུངས་ཀྱི་2016-17གྱི་ལས་བསྡོམས་སྙིང་བསྡུས་སྐོར་ལ་འགྲོ་བསྡད་ཡོད་རེད། ཨ་ནི་དྲི་བ་གསུམ་དང་རེ་སྐུལ་གཅིག་ཞུ་གི་ཡོད། ཨ་ནི་དྲི་བ་དང་པོ་དེ་ད་ད་ལྟ་དུས་ཚོད་འདི་ལ་རྡ་རམ་ས་གཡས་གཡོན་དང་ས་གནས་གཞན་པ་ཁག་ལ་དངངས་སྐྲག་ཆེན་པོ་ཞིག་སླེབས་ནས་ང་ཚོ་ད་སྐྱབས་བཅོལ་བོད་མི་གི་ལག་དེབ་RC། ཨ་ནི་ས་གནས་ད་ག་རང་ལ་ད་རྡ་རམ་ས་འགྲོ་གྱིན་ན་ད་ག་རང་ལ་བཟོ་བཞག་འཇོག་གི་ཨ་ནི་སྐྱབས་བཅོལ་ལག་དེབ་དེ་རེད་མི་ཤེས། ཕྱི་ལོགས་ཁག་ལ་ས་ཆ་ཕྱི་ལོགས་ཁག་ལ་ད་ལྷོ་ཕྱོགས་ཁག་དང་ད་དཔེ་ཆ་བཞག་ན་ཡི་གེ་ཡ་བྱང་ཤར་ཁག་ལ་བཟོ་བཞག་འཇོག་མི་དེ་བསྡད་དེ་ནས་ནང་འཇུག་ཡིན་ན་ང་ཚོ་དེ་ནས་མར་འཁྱེར་འོང་དེ་ནས་ཐོ་ཅིག་བརྒྱབ་ནས་དེ་ནས་ང་ཚོ་ཕར་འགྱངས་བྱེད་དགོས་རེད། ད་དེ་བྱེད་ཀྱི་མེད་ལབ་ནས་ས་གནས་མངའ་སྡེ་ས་གནས་སྐོར་སྲུང་ལས་ཁུངས་ཀྱི་དེ་འདྲ་སེ་མང་པོ་ཅིག་ལ་མར་ལབ་ཡོད་ས་རེད། དེ་གནད་དོན་དེ་ག་འདྲ་ཅིག་ཆགས་པ་རེད། དེ་འདྲ་བ་ཅིག་ན་ད་ལྟ་བར་དུ་ཁོ་དེ་འདྲ་ཅིག་འགྲོ་དེ་རེད། དཀའ་ངལ་འཕྲད་ཡོད་མ་རེད། ཨ་ནི་དེ་དེ་འདྲ་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད། ཁོ་རང་ཚོ་གི་ལབ་ཡ་ལས་ཡང་མིན་ན་ཁྱེད་རང་ཚོ་དེ་ལ་ཕར་འགྱངས་བྱེད་དགོས་ཀྱི་ཡོད་ན་ཨ་ནི་རྦད་དེ་ཡིག་ཆ་ཨ་མ་ཁོ་རང་ཡིན་ནས་མར་བཏང་དགོས་རེད། ཡིག་ཆ་ཨ་མ་བཏང་བ་ལ་ང་རང་སྒེར་འགྲོ་བཞིན་ན་ཉམས་མྱོང་ཏོག་ཙམ་ཡོད། ཡིག་ཆ་ཨ་མ་བཏང་ཡ་ལ་ཟླ་བ་5-6་འགོར་གི་རེད། ཡང་མི་ཁ་ཤས་ཟླ་བ་1-2་བསྡད་དགོས་ཡ་དེ་དང་གནས་སྟངས་དང་མང་པོ་ཅིག་ཡོད་རེད། དེ་གང་ཐུགས་བཞེད་ཅིག་བཞེས་རོགས་བྱེད། ག་ལ་ན་ང་ཚོ་སྐྱབས་བཅོལ་ལག་ཁྱེར་ཡོད་འཇོག་དེ་ལས་ག་དུས་ཡིན་ན་ལས་སླར་བཏང་ཐུབ་ཡ་གི་ང་ཚོ་གི་འབད་བརྩོན་མ་བྱས་པ་ཡིན་ན་ཨ་ནི་གོང་དུ་ང་ཚོ་གྲོས་ཚོགས་ལས་རིམ་མང་པོ་ནང་ལ་ཨ་ནི་ཅིག་རྒྱ་གར་ཡུལ་མི་གི་པ་སེ་བཟོ་ཡ་གི་དཀའ་ངལ་འཕྲད་འོང་ཡ་དེ་ཚོ་དེ་ཡ་གནད་འགག་ཅིག་ཐུག་དུས་རེད། དེ་གང་ཐུགས་བཞེད་ཅིག་བཞེས་རོགས། དེ་གསལ་བཤད་ཅིག་བྱེད་རོགས། གནས་སྟངས་ག་འདྲ་རེད། གཅིག་དེ་རེད། གཉིས་པ་དེ་ད་དང་པོ་དཔལ་ལྡན་བཀའ་ཤག་གིས་མར་གསལ་བསྒྲགས་བྱས་ནས་ད་སྐྱབས་བཅོལ་ལག་དེབ་དེ་ལོ་5་རེ་བཟོ་ཆོག་གི་ཡོད། ལོ་5་རེ་དེ་ད་ཅིག་རྒྱ་གར་ལུང་པ་ལ་སྐྱེས་འཇོག་གི་ཡིན་ན་ཁོ་ལོ་5་ཡིན་ཤག་ཤག་ཨ་ནི་བོད་ནས་ལེན་འཇོག་ཡིན་ན་ལོ་20། རྒྱ་གར་ལུང་པ་ད་སྐྱབས་བཅོལ་ལག་དེབ་བཟོ་ནས་ལོ་20་འགྲོ་ཚར་ན་ཨ་ནི་ཅིག་ལོ་5་རེ་བཟོ་དགོས་ཀྱི་ཡོད། ཡིན་ནའི་དངོས་སུ་ཨ་ནི་ཅིག་ས་གནས་སྐོར་སྲུང་ལས་ཁུངས་ལ་ལོ་5་རེ་བཟོ་ག་འགྲོ་དུས་ཙམ་པ་ཨ་ནི་ཁྱེད་རང་གི་སྐྱབས་བཅོལ་ལག་དེབ་དེ་དེ་ག་ཅིག་རེད་མི་འདུག་ཕ་གི་ག་ཅིག་རེད་མི་འདུག་ལབ་ནས་ཏག་ཏག་ཅིག་བཟོ་གི་མི་འདུག་དེ་གནད་དོན་དེ་ག་འདྲ་ཆགས་པ་རེད། དེ་གང་གནད་དོན་དེ་སྒང་ལ་ཨ་ནི་ཅིག་དཀའ་ངལ་སེལ་ཐབས་འདྲ་བོ་ཡོད་རེད་པས། དྲི་བ་གཉིས་པ་དེ་བྱས། ཨ་ནི་བསམ་འཆར་གཅིག་ལ་ད་དེ་རེད། རྣམ་པ་ཚོ་ད་བདེ་སྲུང་ལས་ཁུངས་ཀྱི་སྲུང་སྐྱོབ་བྱེད་ལབ་དུས་ཙམ་མིག་གིས་མཐོང་བའི་སྲུང་སྐྱོབ་བྱེད་ཡ་རེད། ད་ཅིག་མི་མང་གི་བདེ་འཇགས་དང་སྤྱི་ཚོགས་ཀྱི་བདེ་འཇགས་ལ་མིག་གིས་མ་མཐོང་བའི་སྲུང་སྐྱོབ་བྱེད་ཡ་རེད། མིག་གིས་མཐོང་བའི་སྲུང་སྐྱོབ་དེ་ནི་མི་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་ཨ་ནི་ག་རེ་ཅིག་མི་དེ་ཚོ་གིས་ལས་ཀ་མ་འགྲིག་པ་ག་རེ་བྱེད་ཀྱི་འདུག་ཁྲིམས་འགལ་བྱེད་ཀྱི་འདུག་དེ་མིག་གིས་མཐོང་རྒྱུ་དེ་རེད། ད་མིག་གིས་མ་མཐོང་རྒྱུ་དེ་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་དཔེ་ཆ་བཞག་ན་ངོ་དེབ་ཕེ་སི་བུག་ནང་ལ་ད་མི་འདྲ་མི་འདྲ་ཚོགས་པ་འདྲ་མི་འདྲ་ཕར་ཁུག་ཕུག་དེ་ག་འགྲོ་ན་མི་དེ་གི་རྒྱབ་ལྗོངས་ཡོད་མ་རེད། པར་ཡོད་མ་རེད། མིང་དངོས་གནས་ཡོད་མ་རེད། དེ་ས་ཆུ་ནས་ཡོད་མ་རེད། ད་གནས་ཚུལ་ཅིག་ཆགས་འོང་དུས་ང་ཚོ་ད་ལྟ་གྲོས་ཚོགས་ཚོགས་བསྡད་དུས་ཙམ་པ་དཔེ་ཆ་བཞག་ན་རྣམ་པ་ཚོ་གི་དེ་ནང་ཅིག་དྲ་རྒྱ་གཅིག་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་རྩ་དོན་གླིང་ལབ་ཡ་ཅིག་འདུག་རྩ་དོན་གླིང་ལབ་ཡ་དྲ་རྒྱ་དེ་གི་ཉི་མ་གཅིག་ལ་ཁོ་རང་ཚོ་གི་ཅིག་སོ་སོ་གི་བསམ་བློ་བཏང་དུས་སོ་སོ་གི་ལངས་ཕྱོགས་དེ་གཅིག་བླུགས། དེ་རྗེས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་རེ་རེ་བླུགས་འོང་གི་འདུག་དེ་རྗེས་ལ་ད་བཀའ་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་རེ་རེ་བླུགས་འོང་གི་འདུག་དེ་མཐུད་ནས་དེ་དེ་འདྲ་དེ་འདྲ་བྱས་དེ་ན་ཅིག་བླ་མ་རྣམ་པ་ལ་མཛེས་ཁ་བཟོ་ས་རེད་བསམ་ས། ཨ་ཙི་དེ་འདྲ་མ་བྱེད་ཆོག་བསམ་ས་དེ་འདྲ་འདུག་དེ་ཚོ་ཡིན་ན་སུས་གི་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ལྟ་ནས་བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱེད་ཀྱི་ཡོད་རེད་པས། ཞིབ་འཇུག་བྱས་པ་ཡིན་ན་དྲ་རྒྱ་དེ་འདྲ་ཚོད་ཁྲིད་དེ་བཀག་ཡ་ལས་སླ་མོ་དཔེ་རེད། ལྡི་ལི་ལ་དེ་དྲ་རྒྱ་དེ་ཚོ་ངོ་དེབ་དེ་ཚོ་མི་སྟོང་ཕྲག་མང་པོ་ལྡི་ལི་ལ་ལས་ཀ་བྱས་བསྡད་དེ་རེད། དེ་ང་ཚོ་སྤྱི་ཚོགས་ནང་ལ་བདེ་འཇགས་དཀྲུག་གི་འདུག་སྤྱི་ཚོགས་ཀྱི་ཞི་བདེ་དཀྲུག་གི་འདུག་ཅིག་དེ་འདྲ་ཚེ་ལོ་ནས་བདེ་སྲུང་ལས་ཁུངས་ཀྱིས་དེ་ཚོ་བཀག་དགོས་ཡོད་ལབ་ན་ཏན་ཏན་བཀག་གི་རེད། འོ་དེ་འདྲ་དེ་བསམ་ཚུལ་གཅིག་འདུག་ད་དྲི་བ་དེ་ཚོ་ཡིན། དེ་ནས་ད་བདེ་སྲུང་ལས་ཁུངས་གཙོས་བྱས་པའི་གི་ནི་ཅིག་རྒྱ་གར་མངའ་སྡེ་གཞུང་རེད། དབུས་གཞུང་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་སྒང་ལ་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་ལས་ཀ་བྱས་པ་ནང་བཞིན་གྲུབ་འབྲས་ཐོན་དུས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ཡིན། ཨ་ནི་དེ་ནས་དེ་གཅིག་རེད། ཨ་ནི་ད་གིན་གནད་དོན་ཁ་ཤས་སྒང་ལ་སྤྱི་འཐུས་ཁ་ཤས་གསལ་བཤད་བྱེད་དགོས་དེ་འདྲ་ཆགས་སོང་། ད་ཁ་སང་གྲོས་ཚོགས་ནང་ནས་ཁ་ཤས་མ་ཐོན་ཁ་ཤས་མ་ཐོན་དེ་འདི་བསམ་པ་ད་དེ་གཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མེད་དང་དྲ་རྒྱ་ནང་ལ་དེ་ཚོ་ཡང་དྲ་རྒྱ་ནང་བཟོ་གི་འདུག་སྤྱི་ཚོགས་དྲ་རྒྱ་ནང་དད་པ་ཡོད་མེད་དེ་ཚོ་རེད། དེ་ཚོ་དེ་འདྲ་རྩ་བ་ནས་ནི་རེད་བསམ་གི་མི་འདུག་ རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་དེ་ག་ཚོད་ཙམ་ཅིག་ཡོད་མེད་ང་ཚོ་ཀློག་པ་འདྲ་ཞིག་རྒྱག་ཡ་ཡོད་ན། ཀློག་པ་རྒྱག་ནས་ང་ཚོ་འགྲིག་ར་ཡིན། དེ་དད་པ་དང་ཡིད་ཆེས་ལབ་ཡ་དེ་སེམས་ཁམས་ནང་ལ་ཡོད་ཙང་ཀློག་པ་རྒྱག་ཡ་ཡོད་མ་རེད། ཀློག་པ་རྒྱག་ཡ་མེད་དེ་དྲང་པོ་བཤད་པ་ཡིན་ན་ང་འདྲ་བ་ཞིག་ན་ད་ལྟ་བཀའ་ཤག་གི་དེ་བརྩེགས་ཐོག་བཞི་ལྔ་བྱས་པ་ཁང་པ་ཞིག་བརྒྱབ་བཞག་འདུག་དེ་ཐོག་ཁ་ལ་ང་ཚོ་དད་པ་སུ་འདུག་སུ་མི་འདུག་ཐོག་ཁ་ལ་འགྲོ། གཅིག་གཉིས་གསུམ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་ཚང་མ་མཆོངས་ལབ་ཟེར་ན། ཁ་སང་གྲོས་ཚོགས་དེ་ནང་ལ་ཕྱི་དོན་རེད་དུས་དེ་ནས་བསྡད་དེ་ནས་མི་དེ་ཚོ་ངས་ས་གང་དང་པོ་ཟ་གི་རེད་བསམ། ང་གདེང་ཚོད་ཆེན་པོ་ཡོད་རེད། དེ་ནི་མ་དོན་རེད་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་བྱས་དེ་ནས་ཚོ་ཡང་བསྐྱར་ཡི་གེ་ཐོག་ཁ་དེ་ལ་སྐོར་ར་འདྲ་བོ་རྒྱག་ལམ་ཁ་རེ་ཨ་འདུག་ད་ཚེ་ལས་སྡོད་རྒྱུ་རེད་བསམ་ས་འགྲོ། དེ་ཁྱེད་རང་ཚོ་དངོས་གནས་ཁོ་རང་ལ་ཁྱེད་རང་ཚོ་དེ་འདྲ་བརྟག་དཔྱད་བྱེད་ནི་དྲིས་སོང་ན་ང་དེ་ཡོད། ག་དུས་འགྲོ་འགྲོ་ཡིན། ང་ཚོ་འགྲོ་ནས་འགྲིག་གི་རེད། ཁ་བདེ་བོ་བཤད་པ་ཙམ་གྱིས་མིན། དེ་ཚོ་སྐད་ཆ་དེ་ཚོ་གཟབ་གཟབ་བྱེད་དགོས་རེད། མི་གཅིག་གྲོས་ཚོགས་དེ་ན་བསྡད་དེ་ནས་དེ་ཚོ་ཨ་ད་མེད་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་མེད་མདོག་ཕྱི་ལོགས་ཐོན་ནས་དད་པ་ཡིད་ཆེས་ཡོད་མདོག་མདོག་ཅིག་དེ་འདྲ་བྱས་ན་རྩ་བ་ནས་ནི་འགྲིག་མ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་གོ་སྐབས་བགྲོ་གླེང་གི་གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་བློ་བཟང་ཕན་བདེ་ལགས། གཏོང་མ་ད་མེད་ད་མེད་མེད་གོ་སྐབས་མེད། སྤྱི་འཐུས་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་ལས་དོན་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་། ད་གཙོ་བོ་དེ་གསུང་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་དང་འབྲེལ་བའི་ཐོག་ནས་རེད། ལྷག་པར་དུ་ཡང་བོད་ཕྱི་ནང་གཉིས་ཀྱི་ལྟ་ཡི་མི་དང་ཁོ་བོའི་སྙིང་། དམིགས་བསལ་བོད་ནང་ལོགས་ཚོ་གི་ད་ཅིག་བོད་མི་ལ་ཡང་རེ་བ་བཅོལ་ས་དེ། འདི་ཕྱི་གཉིས་ཟེར་ན་མི་འདུག་ཚེ་འདི་ཟེར་ན་མི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། དེ་དང་འབྲེལ་བའི་ཐོག་ལ་ཡ་ད་ཅིག་འཇིག་རྟེན་དེ་ལ་ཡ་མི་གི་སྣང་སྤྲུལ་བྱས་ནས་སླེབས་ཚར་དེ་ཡང་ཅིག་ཁོ་ཡི་གསུང་བཤད་དང་གང་ག་ང་ཚོ་འགྲོ་བ་མི་དང་མཐུན་པའི་ཐོག་ནས་ཅིག་དགོས་དུས། དེ་གི་གཙོ་བོ་གལ་གནད་གསུང་མཁན་དེ་བདེ་སྲུང་ལས་ཁུངས་ཆགས་བསྡད་ཡོད་དུས། བདེ་སྲུང་ལས་ཁུངས་ཀྱི་ལས་གཞི་དང་འབྲེལ་བའི་ཐོག་ལ་རེད། དམིགས་བསལ་འདི་གོང་ལ་ཡ་ཅིག་སྲུང་སྐྱོབ་དང་གང་ག་གི་ཐོག་ལ་ཡ་ཚགས་ཚུད་པོ་འདུག་དེ་ལ་ཡ་ཅིག་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་ཅིག་བྱུང་། གཉིས་པ་དེ་ལ་ཡ་ང་རྩ་ཡིག་འདི་གི་སྐོར་ལ་ལན་མི་དགོས། འབོད་སྐུལ་རང་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་འདིའི་ནང་ལོགས་ལ་རྒྱལ་ཁབ་ཁག་མི་འདྲ་བ་དགུ་བྱས་རྒྱ་གར་ནང་ལོགས་ལ་ཡ་ས་གནས་ཁག་14་ལ་བཅར་ཤག་གདུང་དུས་23། ཅིག་ཟླ་བ་རེ་རེ་ལ་ཡ་ཕལ་ཆེར་གཉིས་གཉིས་ཙམ་ཅིག་ཕེབས་ཏེ་ཡོད་དུས་སྒང་ལ་དེ་ཚོའི་སྐོར་ལ་ཡ་མ་འོངས་པ་ལ་ཅིག་གང་ཐུབ་ཐུབ་ཅིག་གིས་འདི་གནང་རོགས་གནང་ཟེར་ནས་རེ་སྐུལ་ཡིན། རྩ་ཡིག་སྐོར་སངས་རྒྱས་ཀྱི་མཛད་པ་ལ་ཡ་སེམས་ཅན་གྱིས་བཀག་ཐུབ་ཡ་ཡོད་མ་རེད། དེ་ཡིན་པ་ཡིན་ན་དེ་ཚོ་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གིས་ཅིག་དངོས་ཤུགས་བརྒྱུད་གསུམ་ནས་སྐོར་ར་ག་རེ་རྒྱག་དགོས་ཀྱི་འདུག་ན། དགའ་ལྡན་ཕོ་བྲང་ལ་ཡ་ཅིག་དེ་ཚོའི་སྐོར་ལ་ཡ་དེ་ཞུ་རོགས་གནང་ཟེར་ནས་གཅིག་ཡིན། ད་འདི་གི་སྐོར་ལ་ཡ་རེ་སྐུལ་གཉིས་ཞུ་འདོད་བྱུང་། རེ་སྐུལ་མ་ཞུ་གི་སྔོན་ལ་ཡ་ད་ང་ཚོ་སྤྱི་ཚོགས་དུ་འཁྲུག་ཆ་དོད་པོ་ཡིན་དུས། རེ་སྐུལ་ཞུ་མཁན་གང་ཟག་དེ་ཡིན་པ་ཡིན་ན་ཡང་། ང་ཚོས་འདི་རྩ་བ་ལ་གསུངས་པ་ནང་བཞིན་རེད། དེའི་ཆ་ནས་དེ་གཏུགས་སོ་ཟེར་བ་ནང་བཞིན་དགའ་ལྡན་ཕོ་བྲང་གི་ཁོངས་སུ་གཏོགས་མཁན་ཅིག་རེད། ཕལ་ཆེར་ངས་བཤད་ན་འོས་པ་འཚམས་པ་ཅིག་ལ་ངས་ངོས་འཛིན་ཞུ་ཐུབ་ཀྱི་འདུག་དེ་བྱེད་དུས་སྒང་ལ་ཡ་ད་ད་ལྟ་ཅིག་བསམ་བློ་འཇོག་རྒྱུ་མེད་པའི་ཐོག་ནས་འདི་ནང་ལོགས་བསྡད་པའི་སྐབས་ལ་ཡ། སྐུ་ཡི་སྤྱི་འཐུས་རྣམ་པ་གཅིག་གིས་གསལ་བཤད་ཞུས་པ་རེད། གསལ་བཤད་ཞུས་པའི་སྐབས་ལ་ཡ་མིང་དངོས་སུ་སྨོས་ཏེ་དགའ་ལྡན་ཕོ་བྲང་གི་ལས་བྱེད་ཁག་ཅིག་དང་རྣམ་རྒྱལ་གྲྭ་ཚང་གི་ཁག་ཅིག་གིས་གནོན་ཤུགས་སྤྲད་འདུག་ཨ་བསམ་པ་འདྲ་བོ་ཅིག་ཚོར་སྣང་བྱུང་། དེ་མི་གི་བསམ་བློ་གི་རང་ལ་ཡ་གནོན་ཤུགས་སྤྲད་དགོས་ཡོད་རེད། ལྷག་པར་དུ་ཡ་སྤྱི་ཚོགས་བརྒྱུད་ལམ་ནང་ལོགས་ལ་ཡ་གནོན་ཤུགས་འགྲོ་གི་འདུག་ཟེར་ནས་བཤད་པ་དེ་ད་རིང་འདི་ཐོག་ལ་ར་འཕྲོད་པ་ཅིག་བྱུང་། དེ་ངས་རྟོགས་བཟོ་མེད། རྣམ་པ་ཚོ་ཆ་ཚང་མདུན་ལ་ཡ། སྐུ་ཡི་དགེ་བཤེས་དེ་ཡིན་པ་ཡིན་ན་རྩ་དོན་མི་རིགས་ཀྱི་ཆེད་དུ་རེད། ལྷག་པར་དུ་ཡ་གསར་འབྱོར་ཚོ་ལ་ཕན་ཐོགས་ཡོད་ངེས། ཕྱི་རྒྱལ་ལུང་པ་ལ་བཞུགས་པ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་རང་སྲོག་ཚུན་ཆད་བློས་བཏང་བྱས་ཏེ་ངས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མེད་ཀྱི་སྐོར་ལ་ཡ་རྣམ་རྟོག་ཡོད་མ་རེད། དེ་ཡིན་པ་ཡིན་ན་དེ་ཤུགས་ཆེན་སྤྲད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་བག་ཉལ་སྟངས་ལ་བལྟས་ནས་བལ་ཡུལ་གཅིག་གྱུར་ཕྱིན་པ་དེ་ཧ་གོ་ཐུབ་ཀྱི་འདུག་འོ་དེ་ངས་ཞུ་ཡ་དེ་ཡིན། གཉིས་པ་ངས་རེ་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་སྤྱི་ཚོགས་དྲ་ལམ་ཁག་ལ་ཡ་ཧ་ཅང་གི་ཚད་ལས་བརྒལ་བ་དགའ་ལྡན་ཕོ་བྲང་དང་གནས་སྟངས་བརྒྱུད་རིམ་དེ་གི་ཐོག་ནས་དམའ་འབེབས་བྱེད་མཁན་ཞེ་པོ་ཅིག་འདུག་སེམས་པ་བདེ་པོ་ཡོང་གི་མི་འདུག་སོ་སོ་ད་ལྟ་ཆ་ལ་ཡ་གདན་ས་ཁག་ལ་སློབ་གཉེར་བ་ཅིག་རེད་མ་གཏོགས་ང་ད་ལྟ་སྤྱི་ཚོགས་འདི་ལ་ཐོན་ཡོད་མ་རེད། དྲ་རྒྱ་བརྒྱུད་ལམ་ཁག་ལ་ལྟ་བའི་སྐབས་ལ་ཧ་ཅང་གི་མཚན་སྨད་གནང་གི་འདུག་དུས་ཚོད་རིགས་དེ་གོང་དུ་སྤྱི་འཐུས་གཅིག་གིས་ཞུས་སོང་ལ། བདེ་སྲུང་གི་ངོས་ནས་འགྲོ་གྲོན་བཏང་དགོས་པ་ཡིན་པ་ཡིན་ན་ཡང་སྡེ་ཚན་དེ་ཚོ་ལ་ཡ་ཞིབ་འཇུག་བྱས་པའི་ཐོག་ནས། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ལ་གཅིག་བྱས་ནས་ང་དེ་སྐད་ཆ་དེ་ཚབས་ཆེན་ཡིན་མིན་ཧ་གོ་གི་མེད། ཡིན་པས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་སྲོལ་ལ་ཡ། གཅིག་མ་བྱས་ན་དོལ་རྒྱལ་ཚུགས་པ་རེད། གཉིས་མ་བྱས་ན་དོལ་རྒྱལ་ཚུགས་པ་རེད་ཟེར་ཏེ་ངས་ཁྱེད་ཅག་ཆ་ཆ་ལེན་ཐུབ་མི་འདུག་ང་དྲ་རྒྱ་བརྒྱུད་ལམ་ལ་ཡ་ཞིབ་འཇུག་བྱས་ཏེ་ངའི་ཁོ་རང་ངོས་ལ་ཡ་མི་བདུན་བརྒྱད་ཙམ་ཕྱི་ཚིག་སྤྲད་ཡ་ཡོད། དྲ་རྒྱ་བརྒྱུད་ལམ་ཁག་ལ་ཅིག་དགའ་ལྡན་ཕོ་བྲང་དང་བོད་མི་སྒྲིག་འཛུགས་ལ་ཡ་ཟུར་ཟ་སྐྱོན་འཛུགས་མ་གཏོགས། ཅི་ཡང་མ་བྱེད་མཁན་དེ་འདྲས་འདུག་དེ་ཚོ་གང་ག་དོལ་རྒྱལ་ཚོགས་པ་གས་མ་རེད། དེ་བྱེད་དུས་ང་ཚོའི་གཞུང་གི་ངོས་ལ་ཡིན་པ་ཡིན་ནའི་བདེ་སྲུང་གི་ངོས་ལ་ཡིན་པ་རེད། མ་འགྲིག་པའི་ཆ་ཐམས་ཅད་དེ་རྒྱ་མི་གུང་ཁྲན་དང་དོལ་རྒྱལ་ཚོགས་པ་ལ་མ་ཡོད་པ་ཅིག་ནང་ཁུལ་ལ་ཡང་ཡོད་པ་དེ་ཚོ་མར་ཅིག་བཏོན་དང་། ཨ་ནི་ང་ཚོ་དེ་ཡོང་གི་རེད། དེ་གཅིག་ཡིན། ད་དེ་དང་འབྲེལ་བའི་ཐོག་ནས་སེམས་པ་སྐྱོ་བོ་འདྲ་བོ་ཅིག་གི་ཐོག་ལ་ཞུ་དགོས་ཡ་ལས་ཁ་སང་ང་ཚོ་གྲོས་ཚོགས་ཚུགས་མ་ཐུབ་པའི་ཐོག་ནས། བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གསུངས་པ་རེད། བཀའ་མོལ་དེ་ལས་ཡིན་པ་ཡིན་ན་སོ་སོ་དེའི་ཆ་ནས་དེ་ཐུག་སོང་ཟེར་ཏེ་ཤ་ཞེན་དང་འབྲེལ་བའི་ཐོག་ནས་ངོ་རྒོལ་དང་ཡོད། ཡིན་པ་ཡིན་ན་ཡང་ངོ་རྒོལ་བྱེད་མཁན་འདི་ལ་མར་ལངས་ནས་ཡོང་པའི་སྐབས་ལ་ཡང་ང་འདི་ཐད་ལ་ཡང་ང་སེམས་པ་ལ་ཡང་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས། དགའ་ལྡན་ཕོ་བྲང་ལ་དེ་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་ལ་དེ་བྱེད་དགོས་འདུག་ཧ་ཅང་གི་ཆེ། རྒྱལ་བ་རིན་པོ་ཆེ་གི་སྡེ་ཚན་ཁ་ཤས་ཅིག་གི་ཡིན་པའི་བཟོ་འདྲ་པོ་བྱས་ནས་ལངས་ནས་སླེབས་པ་རེད། ང་ལ་ཚོར་སྣང་ག་རེ་བྱུང་སོང་། ཁོ་དེ་དུས་ང་ལ་དྲི་རྟགས་དེ་རེད། ངས་རྣམ་པ་ཚོ་ལ་དྲི་བ་ཡིན། མང་ཚོགས་ཀྱིས་གཟིགས་དགོས་ཀྱི་འདུག 2017 ཕྱི་ཟླ་4 པའི་ཏ་རིག་2 ལ་ཡ་སྲོང་བཙན་གཟིགས་རྟགས་ཟེར་ཏེ་ཕུལ་བ་རེད། ཁྱད་པར་གང་ཡང་མི་འདུག་སྐབས་དེ་དུས་སྒང་ལ་ཡ། གླེང་ལུགས་དེ་དང་འབྲེལ་བའི་ཐོག་ནས་མི་མང་3000 ལྷག་ཙམ་ཅིག་གི་སྙན་ཞུ་འབྱོར་ནས་ང་ཚོ་སྤྱི་འཐུས་ལ་གཞུང་མིའི་ཚོགས་འདུ་ཚུགས་ནས་ཉི་མ་3-4 ཙམ་འགྲོ་ཡོད་མ་རེད། ང་ཚོ་ཁོ་ལ་རྒྱབ་སྐྱོར་ཡོད་ད་ཟེར་མཁན་ནང་བཞིན་བྱས་ནས་དེ་ལ་ཕེབས་པ་རེད། ཁྱད་པར་མི་འདུག་དེའི་སྲོང་བཙན་གཟེངས་རྟགས་ཕུལ་ཚར་ཡོད་ཤུལ་ལ་ཟླ་བ་2 ཙམ་ཅིག་སྐད་འཕྲིན་དྲ་ལམ་ཁག་ལ་ཡང་དགའ་ལྡན་ཕོ་བྲང་ལ་དམའ་འབེབས་ཟུར་ཟ། རྒྱལ་བ་རིན་པོ་ཆེ་ལ་མཚན་འདི་ཟེར་ཟེར་གྱི་བེད་སྤྱོད་བཏང་པ་རེད། བཀུར་འོས་སྤྱི་འཐུས་འདི་ལ་མར་ལངས་ནས་འགྲོ་མཁན་དེ་ཚོ་དྲངས་ཏེ་གི། འདི་དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་མ་རེད་ད་ཟེར་ནས་ཚིག་གཅིག་གྲགས་མ་སོང་། ད་ལྟ་ཡང་གཟེངས་རྟགས་སྤྲད་མཁན་དེ་ཤུལ་ལ་དགའ་ལྡན་ཕོ་བྲང་ཡོད་རེད་འདུག་འདུག་ཅིག་ཡོད་པ་དེ་སྤོབས་པ་ཡིན་འདུག་འདུག་འདྲ་བྱས་ནས་བསྡད་ཀྱི་འདུག་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་ཉིན་མཚན་དབྱེ་བ་མེད་པར་དྲ་རྒྱ་ཁག་ལ་ཡང་སྲུང་མ་ནང་བཞིན་དཀྲུགས་ནས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་སྒེར་སོ་སོ་ལ་ལས་ཤུགས་ཡོད་རེད། འདི་དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་མ་རེད་ད། ཚོགས་ཆུང་འདི་འདྲས་ཀྱི་ཕི་རེད་ད་ཟེར་ནས་གསལ་བཤད་མ་བཏང་བ་ལ་གསལ་བཤད་མ་གནང་བ་ལ་བརྟེན་ནས་ཁ་སང་འདི་ལ་འགྲོ་ཡ་དེ་ངས། ཆབ་སྲིད་ཀྱི་གར་འཁྲབ་སྟངས་དེ་འདི་འདྲ་ཡིན་ས་ར་བསམ་ནས་ང་ཀོ་བློ་སྙིང་བ་ཆུ་མ་བྱེད་རུ་བ་ཆབ་སྲིད་གོ་གི་ཡོད་མ་རེད། ཟླ་བ་6 ཙམ་ཅིག་སྐད་འཕྲིན་དྲ་ལམ་ཁག་ལ་དམའ་འབེབས་བྱེད་པའི་སྐབས་ལ་ཡང་ཁ་བཙུམ་ནས་བསྡད་པ་རེད། དེ་ང་ཚོ་ཆོས་ཕྱོགས་ལ་བྱས་ན། ཅང་མ་སྨྲ་བ་ནས་དེ་དེ་བཞིན་ནོ་ཟེར་ནས་དགའ་ལྡན་ཕོ་བྲང་གི་ཕི་རེད་ད་ཟེར་མཁན་ནང་བཞིན་གྱི་རྣམ་པ་ཚོ་བསྡད་པ་རེད། ཁ་སང་འདི་ལ་མར་ལན་བྲིས་ནས་ཡོང་མཁན་གང་ག་སྐབས་དེ་དུས་བཅར་མཁན་རེད། བཅར་མཁན་མ་ཚད་གཟེངས་རྟགས་སྤྲད་ས་འོས་ཁོ་རང་ཡིན་པ་ཡིན་ནའི་ད་གསལ་བཤད་བྱེད་དགོས་རེད་བ། སྐར་མ་1 ལྷག་དེ། ལགས་སོ། ང་ལ་མི་མང་གིས་ཕུལ་བ་རེད། དགའ་ལྡན་ཕོ་བྲང་འབྲེལ་བ་མེད་ད་ཟེར་ནས་གསུངས་པ་ཡིན་ན། ཧ་ཅང་ཡག་པོ་རེད། གང་ཡང་གསུངས་ཡོད་མ་རེད། ང་ལ་དགའ་ལྡན་ཕོ་བྲང་གིས་སྤྲད་སོང་འདུག་འདུག་ཅེས་ཤོག་ཚུགས་ལ་པར་ག་ཚད་བྲིས་ནས་བཏང་སོང་། རྣམ་པ་ཚོ་གིས་གཟིགས་ཡོད་རེད་བ། ད་ཁ་སང་འདི་ལ་ཡ་ཕྱི་ནང་གཉིས་ཀྱི་འོས་བསྡུ་ལྟ་ཡོད་དུས་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པའི་རྣམ་པ་ཅིག་བསྟན་པ་རེད། ང་ཧང་སང་གི་མི་འདུག་ང་རང་ཚོ་ཆ་ཚང་གི་ཐོག་ནས་ཁོ་ཅིག་སྐབས་སྔ་མ་ལ་ཡ་འཛིན་སྐྱོང་གི་དད་པ་ཆེན་པོ་ཡོད་ཟེར། ད་རིང་ང་ཚོ་གྲོས་ཚོགས་ཀྱི་ནང་ང་ཡོད་ཁོ་ཡོད་ཟེར་ན་དད་པ་འགྲན་རྩོད་བྱེད་མཁན་ནི་ང་བྱེད་འདོད་མི་འདུག་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཀྱི་འདུག་ངའི་ངོས་ལ་ཡ་ཁ་སང་ལངས་ནས་འགྲོ་ཡ་དེ་ཆབ་སྲིད་ཀྱི་རྣམ་པ་མ་གཏོགས་ཕྱི་ཟླ་4 པའི་ཏ་རིག་2 ནས་ཟླ་བ་2 ཙམ་གྱི་དྲ་རྒྱ་བརྒྱུད་ལམ་ལ་འགྲོ་བའི་སྐབས་ལ་ཡ་ཅང་མ་སྨྲ་བ་བསྡད་པ་དེ་ལ་བརྟེན་ནས་ཁ་སང་དེ་ཆབ་སྲིད་ཡིན་པ་ལ་ངོས་འཛིན་ཞུ་གི་ཡིན་ཟེར། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བདེ་སྲུང་ལས་ཁུངས་ཨ་མ་དང་སྣེ་ལེན་ཁང་ལ་བསྔགས་བརྗོད་བྱས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྐྱབས་བཅོལ་ཆབ་སྲིད་བཙོན་པ་དང་འབྲེལ་བའི་སྐྱབས་བཅོལ་ལག་ཁྱེར་ཐད་ལ། ང་ཚོས་ཆབ་སྲིད་བཙོན་པ་དེ་བོད་ནང་གི་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་བརྒྱབ་པ། བོད་མི་རིགས་ཀྱི་ཆེད་དུ་ད་བཙོན་ཁང་ན་བསྡད་པ། དེ་འདྲ་ཡིན་པའི་ཆ་ནས་ང་ཚོས་བོད་མི་ད་བཀའ་ཤག་དང་བདེ་སྲུང་ལས་ཁུངས་ཀྱི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་མཐུན་འགྱུར་སྦྱར་གྱི་ཡོད། ཡིན་ན་ཡང་སྒྲིག་གཞི་གཅིག་གི་ཆ་ནས། ད་རྒྱན་རྒྱག་ཡ་རྒྱལ་ཁབ་ངུ་ན་བཏང་ཡ་ད་དེ་འདྲ་ད་ལྟ་ང་ཚོས་བྱེད་ཐུབ་ཀྱི་མི་འདུག་ཟེར་འདི་ནས་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་བསྔགས་བརྗོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ཞབས་ཁོ་ར་ད་ཨ་རི་ན་ཡོད་ནི་བོད་མི་རིགས་ཡིན་ན་འགྲིག་གི་རེད། རྒྱ་གར་ནང་བོད་མི་རིགས་ཡིན་ན་འགྲིག་གི། བོད་ནང་གི་བོད་མི་རིགས་ཡིན་ན་འགྲིག་གི་རེད། ཚང་མ་ལ་སེམས་ཚོར་ཡོད་པ་དང་དེ་ང་རང་གིས་ཤེས་ཡོད། ང་རང་དེ་ལས་ལྷག་པའི་འགན་ཞིག་འཁུར་ཡོད་པའི་ནི་སེམས་ཚོར་ཡོད། དེ་ནས་ཆ་མེད་གང་ཐུབ་ཅི་ཐུབ་དང་ལས་ཁུངས་ཀྱི་ལས་བྱེད་ཚོ་མཉམ་དུ་གང་ཐུབ་ཅི་ཐུབ་ཀྱིས་ཞབས་ཕྱི་སྒྲུབ་ཀྱི་ཡིན་ཟེར་དེ་ཞུ་ཡ་ཡིན། ད་ སྐྱབས་བཅོལ་ལག་ཁྱེར་བཀུར་འོས་སྤྱི་འཐུས་གཅིག་གིས་སྐྱབས་བཅོལ་ལག་ཁྱེར་ཕར་འགྱངས་སྐོར་བཀའ་འདྲི་གནང་སོང་། སྤྱིར་བཏང་ད་ང་རང་ད་འདི་ཡང་རྒྱ་གར་ཡང་ལོ་25 26་འགྲོ་གི་འདུག་དེའི་བར་དུ་ནས་ཕྱི་ལོགས་ད་སོ་གྲྭ་ཚང་གི་སོང་ན་རེད། ཕྱི་ལོགས་འགྲོ་ན་ཐོན་ཚད་དང་འབྱོར་ཚད་རྒྱག་དགོས་ཡ་དེ་རྒྱ་གར་གཞུང་གི་སྐྱབས་བཅོལ་ལག་ཁྱེར་ཁྲིམས་ཟིག་ཆགས་བསྡད་ཤག་དེ་གལ་སྲིད་དེ་ཕར་འགྱངས་བྱེད་གི་མིན་དེ་འདྲ་ལབ་ན་ང་ཚོ་འབྲེལ་ཡོད་ལས་བྱེད་དང་མཉམ་དུ་འབྲེལ་ཡོད་ལས་ཁང་བཅར་ནས་དེ་སྐོར་སྐད་ཆ་འདྲི་ཡ་ཡིན། ལོ་5་ཕར་འགྱངས་དེ་ད་ག་རང་ད་སྐུ་ངོ་སྲིད་སྐྱོང་མཆོག་དང་བཀའ་ཟུར་ཁོ་ཚོ་ཚང་མ་ཡོད་སྐབས་བོད་མི་ལ་སྟབས་བདེ་བ་ཅིག་ཆགས་པ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ད་ས་གནས་གཅིག་གི་གནས་སྟངས་དང་ས་གནས་གཞན་པ་གཅིག་གི་གནས་སྟངས་མ་ཆགས་ཕྱིར་ང་ཚོས་འབྲེལ་ཡོད་ཡིག་ཆ་ཁག་ས་གནས་ཁག་བཏང་ནས། ས་གནས་འབྲེལ་ཡོད་ཡིག་ཆ་ཁག་ས་གནས་ཁག་བཏང་ནས་འབྲེལ་ཡོད་ཉེན་རྟོག་ཁང་ང་འབྲེལ་བ་དང་འབྲེལ་བ་བྱས་དང་བྱེད་མུས་ཡིན། དཀའ་ངལ་སེལ་ཡ་ཐབས་ཤེས་འཐེན་གྱི་ཡོད། ད་སྤྱིར་བཏང་དེ་རེད། སྐུ་ཕྱྭ་སྐོར་ར་ད་མངོན་གསལ་དོད་པོ་གི་མཚན་སྨད་བྱེད་ཡ་ད་མངོན་མེད་གི་ལྐོག་ན་དེ་ག་བྱེད་ཡ་ད། ད་དཔེ་བཞག་ན་དགྲ་ཤག་གི་ཡང་གནོད་པ་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་གི་ང་ཚོས་ཞིབ་འཇུག་དང་དོ་སྣང་བྱས་དང་བྱེད་བཞིན་པ་ཡིན། དེ་ལ་ད་ཆེད་དམིགས་ཀྱི་ལས་བྱེད་ངང་ནས་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན། དེ་རེད། བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་སྐུ་ཕྱྭའི་སྐོར་ངོ་སྤྲོད་བྱེད་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་པ་གི་དྲ་རྒྱའི་ནང་གི་དེ་མོ་དེ་གང་གི་ཞུ་ཡ་ནང་བཞིན་དོ་སྣང་བྱེད་ཀྱི་ཡོད། གཞན་པ་དེ་ཚོ་ང་རང་གི་ད་འབྲེལ་བ་ཞེ་དྲག་ཆགས་མ་སོང་། འགྲེལ་བཤད་རྒྱག་མི་དགོས་ཡ་ཅི། དཔལ་ལྡན་ཚོགས་གཙོ་མཆོག་དེ་ཡན་ཆད་ཀྱི་བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་གསལ་བཤད་ལན་འདེབས་ཆ་ཚང་ཡོངས་སུ་རྫོགས་པ་གྲུབ་པ་ཡིན་ཞུ་ཡ་ཡིན། དེ་རིང་གི་ལས་རིམ་གསུམ་པ། མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཀ་པ། ཕྱི་དྲིལ་ལས་ཁུངས་ཀྱི་ཕྱི་ལོ་2016-17་ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན། ཡིག་ཆ་ཨང་36་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཕྱི་ལོ་2016་ཕྱི་ཟླ་4་པའི་ཚེས་1་ནས་ཕྱི་ལོ་2017་ཕྱི་ཟླ་3་པའི་ཚེས་31་བར་གྱི་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཞུ་ཆོག་པ་བྱས། དོན་ཚན་དང་པོ། ངོ་སྤྲོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་ཕྱི་ལོ་1959་ཕྱི་ཟླ་4་པའི་ཚེས་24་ཉིན་མོར་འཛམ་གླིང་ཞི་བདེ་དེད་དཔོན་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ཆེད་འཛུགས་གནང་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལས་ཁུངས་བདུན་ཁོངས་ནས་གཅིག་ཡིན། ལས་ཁུངས་འདི་ཡི་ནང་སྡེ་ཚན་གཉིས་ཡོད་པ་སྟེ། ཕྱི་འབྲེལ་དང་དྲིལ་བསྒྲགས་གཉིས་ཡིན་པ་དང་། སྣར་ཐང་པར་ཁང་དང་ཀམ་པུ་ཊར་སྡེ་ཚན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ནི་ཕྱི་འབྲེལ་ཁྱབ་ཁོངས་ལས་ཁུངས་ཁག་ཡིན། དོན་ཚན་གཉིས་པ། ལས་དོན་ཇི་བྱས། དང་པོ། ཕྱི་འབྲེལ་སྡེ་ཚན། ཀ་པ། རྒྱ་སྐད་ཚན་པ། དང་པོ། རྩིས་ལོ་འདི་ཡི་ནང་རྒྱ་སྐད་ཚན་པ་ནས་བོད་ཀྱི་རྒྱ་སྐད་དྲ་རྒྱ་ཡི་ཐོག་གསར་འགྱུར་ཁག་394་དང་། མཁས་པ་ཁག་གིས་བོད་དོན་སྐོར་སྤེལ་བའི་ཆེད་རྩོམ་གྲངས་73། ཕྱི་དྲིལ་རྒྱ་སྐད་ཚན་པ་ནས་ཆེད་རྩོམ་གྲངས་དྲུག་བཅས་སྤེལ་ཡོད། ལོ་འཁོར་འདི་ཡི་ནང་དྲ་གནས་འདིར་ལྟ་ཀློག་བྱེད་མཁན་རྒྱ་ནག་དང་ཧོང་ཀོང་། ཐེ་ཝན། སིང་ག་པོ། ཨ་རི་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཉིན་རེར་མང་མཐར་མི་གྲངས་1580་དང་། རེས་གཟའ་སྤེན་པ་དང་ཉི་མ་སྐབས་སུ་ཉིན་རེར་ལྟ་ཀློག་བྱེད་མཁན་གྲངས་895་ཙམ་འདུག་གཉིས་པ། དེ་བཞིན་སྤྱི་ཚོགས་དྲ་རྒྱར་ལྟ་ཀློག་གནང་མཁན་ཁྱོན་བསྡོམས་5067294་དང་། གཟའ་འཁོར་འདི་ཡི་ནང་བོད་ཅེས་པའི་རྒྱ་སྐད་བརྙན་འཕྲིན་གསན་གཟིགས་གནང་མཁན་གྲངས་1071751་བྱུང་ཡོད། གསུམ་པ། ཟླ་གཉིས་རེའི་གཞུང་འབྲེལ་དུས་དེབ་བོད་གནས་གསར་འཕྲིན་ཞེས་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་གལ་ཆེའི་ཡིག་ཆ། བཀའ་སློབ་གསུང་འཕྲིན། བོད་ནང་གི་ཛ་དྲག་གནས་ཚུལ། བོད་རྒྱ་མཁས་པ་དག་གིས་བོད་དོན་སྐོར་སྤེལ་བའི་རྩོམ་ཡིག་ཁག་ ཇུས་འགོད་དང་རྩོམ་སྒྲིག་བྱས་ཏེ། ཕྱི་སྡོད་རྒྱ་རིགས་དང་འབྲེལ་ཡོད་ཚོགས་པ། དཔེ་མཛོད་ཁང་སོགས་ལ་འགྲེམས་སྤེལ་བྱེད་བཞིན་ཡོད། བཞི་བ། རྒྱ་སྐད་ཚན་པས་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ཕན་ཚུན་ཡིག་སྒྱུར་བྱེད་བཞིན་ཡོད། གཙོ་བོ་གལ་ཆེའི་གསུང་འཕྲིན་དང་ཡིག་ཆ། རྒྱ་ནག་གི་འཁྱོག་གཏམ་ལ་རྒོལ་ལན། དེ་བཞིན་ཉིན་རེའི་བོད་ནང་གི་ཛ་དྲག་གནས་ཚུལ། རྒྱལ་སྤྱིའི་ནང་བོད་དོན་སྐོར། གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གྱི་མཛད་འཕྲིན་དང་སྐབས་ཐོག་གནང་བའི་བཀའ་སློབ། དཔལ་ལྡན་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་གསུམ་བཅུ་དུས་དྲན་དང་སྐུ་ཡི་འཁྲུངས་སྐར་དུས་ཆེན། མང་གཙོ་དུས་ཆེན། ཞི་བདེ་གཟེངས་རྟགས་ཉིན་མོ་སོ་སོར་གནང་བའི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། སྐབས་ཐོག་གི་གསར་འགྱུར་ཁག་རྒྱ་སྒྱུར་ཞུས་ཏེ་དྲ་ལམ་ཐོག་འདོན་སྤེལ་ཞུ་མུས་ཡིན། ལྔ་པ། ཕྱི་ལོ་2016སྤྱི་ཟླ་4པའི་ཚེས་22ནས་24བར་རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་བོད་རྒྱ་ཐུན་མོང་གི་གཞི་རྟེན་འཚོལ་བའི་ཞེས་བརྗོད་གཞིའི་ཐོག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སྐོང་ཚོགས་ཞུས་པ་དང་། ཐེངས་འདིའི་དངོས་གཞིའི་ཚོགས་འདུའི་ཐོག་མི་གྲངས་150ཙམ་མཉམ་ཞུགས་གནང་ཡོད། ཕྱི་ལོ་2016ཟླ་བ་11པའི་ཚེས་9ནས་12བར་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་ལས་དོན་དང་འབྲེལ་བའི་ལོ་འཁོར་ཚོགས་འདུ་ཐེངས་བཞི་པ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་ཞུས་པར་ཁྱོན་བསྡོམས་མི་གྲངས་36ཕེབས་ཡོད། དྲུག་པ། བོད་ཕྱི་ནང་གཉིས་ཀྱི་གལ་ཆེའི་གསར་འགྱུར་རྒྱ་ཡིག་ཐོག་བྲིས་ཏེ། དེ་ག་ཡི་དྲ་རྒྱ་ཡི་ཐོག་འགོད་སྤེལ་གྱིས་རྒྱལ་སྤྱིའི་རྒྱ་ཡིག་གསར་འགྱུར་བརྒྱུད་ལམ་ཁག་ལ་མཁོ་སྤྲོད་བྱེད་མུས། བདུན་པ། རྩིས་ལོ་འདི་ཡི་ནང་ཐའེ་བོད་མཛའ་མཐུན་ཚོགས་མིས་ཐའེ་ཝན་གྱི་གནས་འཕྲིན་སྤེལ་གཏོང་གནང་མཁན་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་མི་དང་སློབ་ཕྲུག་བཅས་ཁྱོན་བསྡོམས་རྒྱ་རིགས་མི་གྲངས་35ལ་གཞུང་འབྲེལ་སྣེ་ལེན་ཞུས། ཁ་པ། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་སྤྱི་མཐུན་འགྲོ་བ་མིའི་ཐོབ་ཐང་ཚན་པ་དང་པོ། རྩིས་ལོ་ཡི་ནང་གཞིས་ལུས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ཡིག་ཆ་བཟོ་སྒྲིག་གི་ཡིག་ཆ་ཁག་དྲུག་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་32 33 34བཅས་སོ་སོར་ཕུལ། གཉིས་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་27ལ་ཕེབས་པའི་འཁྲུངས་སྐར་གྱི་ཉིན། བོད་དོན་རྒྱབ་སྐྱོར་བ་ཆབ་སྲིད་མི་སྣ་གལ་ཆེ་ཁག་ཅིག་ནས་རིན་པོ་ཆེ་གློད་གྲོལ་དགོས་པའི་བརྙན་ཐུང་བཟོ་སྒྲིག་གིས་ཁྱབ་སྤེལ་ཞུས། གསུམ་པ། ཡུ་རོབ་ཁུལ་གྱི་བོད་ཕྲུག་ན་གཞོན་གྲངས་17ལ་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་སྤེལ་ཕྱོགས་ཐད་ཉིན་གཉིས་རིང་ཟབ་སྦྱོང་གོ་སྒྲིག་ཞུས། བཞི་པ། རྩིས་ལོ་འདི་ཡི་ནང་འགྲོ་བ་མིའི་ཐོབ་ཐང་སྐོར་གཏམ་བཤད་དང་བགྲོ་གླེང་མི་འདྲ་བ་ནང་མཉམ་ཞུགས་ཞུས། མི་འདྲ་བ་བདུན་ནང་མཉམ་ཞུགས་ཞུས། གཞན་ཡང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉམས་ཞིབ་གནང་མཁན་སློབ་ཕྲུག་གྲངས་བརྒྱད་ལ་མཐུན་འགྱུར་ཞུས། ལྔ་པ། ཕྱི་ལོ་2017སྤྱི་ཟླ་དང་པོའི་ཚེས་26ནས་སྤྱི་ཟླ་2པའི་ཚེས་4བར་རྒྱལ་ཚོགས་སྟེང་བོད་དོན་ཞུ་གཏུག་ཐད་ཐབས་ཇུས་ཚོགས་འདུ་ཉིན་གཉིས་རིང་འཚོགས་པ་དང་བསྟུན། རྒྱལ་ཚོགས་སྟེང་ལོ་ལྔ་ཅན་བོད་དོན་ཞུ་གཏུག་འཆར་གཞི་གཏན་འབེབས་ཞུས། དེའི་རྗེས་ཇི་ནི་ཝར་བདུན་ཕྲག་གཅིག་རིང་ཆེས་མཐོའི་ཞུ་གཏུག་གི་ལས་རིམ་སྤེལ། དྲུག་པ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དམ་པས་གནད་དོན་གཙོ་བོ་གྱུར་པའི་བོད་ནང་གི་གནས་སྟངས་སྐོར། ཁོང་གི་ཚ་མོ་ཉི་མ་ལྷ་མོ་ཆེ་ཤག་ཉེ་རབས་ཚ་མོ་ཉི་མ་ལྷ་མོ་ལ་ཡུ་རོབ་རྒྱལ་ཁབ་ཁག་དགུ་ཡི་ནང་ཞུ་གཏུག་ལས་འགུལ་སྤེལ། ག་པ། བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་དང་ཡིག་ཆ་གསོག་འཇོག་ཁང་། དང་པོ། བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་དེབ་གསར་བཟོ་ཞུས་ཤིང་། ངོ་དེབ་བརྒྱུད་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གྲངས་256ལ་དུས་བསྟུན་ཁྱབ་སྤེལ་ཞུས། གཉིས་པ། ཕྱི་ལོ་2016སྤྱི་ཟླ་9པའི་ཚེས་8ནས་10བར་སྦར་སེལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པའི་གོ་སྒྲིག་ཞུས། ཚོགས་ཆེན་ནང་རྒྱལ་ཁབ་ཁག་50ནས་ཚོགས་བཅར་བ་གྲངས་250མཉམ་ཞུགས་གནང་ཡོད། དེ་ཡི་ཁོངས་ནས་རྒྱ་མི་རིགས་ཚོགས་བཅར་བ་29ཡོད། གསུམ་པ། ལ་དྭགས་བོད་ཁྱིམ་སློབ་གྲྭ་དང་། ཀ་སྦུག་གཏན་སློབ། རྡོར་གླིང་དང་སུ་ན་ད་གཏན་སློབ། མེའོ་དང་ཏི་ཇུ་ཉིན་སློབ་བཅས་སོ་སོར་དབུ་མའི་ལམ་གྱི་གོ་རྟོགས་ཟབ་སྦྱོང་གོ་སྒྲིག་ཞུས། ཕྱོགས་མཚུངས་འཛིན་རིམ་10པ་སློབ་ཕྲུག་ཚོར་གོ་སྒྲིག་ཟབ་སྦྱོང་གནང་སྐབས་དབུ་མའི་ལམ་གྱི་གོ་རྟོགས་ཟབ་སྦྱོང་ཕུལ། གཞན་ཡང་ལྡི་ལིར་དབུ་མའི་ལམ་གྱི་སྐོར་ཉིན་གཅིག་བཞུགས་མོལ་བགྲོ་གླེང་གོ་སྒྲིག་ཞུས། དབུ་མའི་ལམ་གྱི་ངོ་དེབ་ནང་རྗེས་འདེད་གནང་མཁན་ད་ཕན་མི་གྲངས་5113་བྱུང་ཡོད། ལྔ་པ། སྣེ་ཤན་ཚན་པ། ལོ་འཁོར་འདི་ཡི་ནང་ཨ་རི་དང་བྷར་ཛིལ། སུའི་ཌེན། ཉི་ཧོང་། ཧྥ་རན་སི། འཇར་མ་ནི། དབྱིན་ཡུལ། ཁེ་ན་ཌ། སི་རི་ལང་ཀ། སའུ་ཐི་རོལ། ལྷོ་ཨ་ཧྥི་རི་ཀ། ཝི་གུར་མི་རིགས་གཅིག་དེ་བཞིན་རྒྱལ་ཁབ་གཞན་ཁག་14་ཙམ་ནས་མི་སྣ་ཁྱོན་བསྡོམས་གྲངས་267་ལ་གཞུང་འབྲེལ་སྣེ་ལེན་དང་མཐུན་འགྱུར་ཞུས། གཉིས་པ། དྲིལ་བསྒྲགས་སྡེ་ཚན། ཀ་པ་བོད་ཡིག་ཚན་པ། དང་པོ། རྩིས་ལོ་འདི་ཡི་ནང་བོད་ཡིག་དྲ་རྒྱ་བོད་ཚེག་ཨེ་ཤི་ཡའི་ཐོག་གནས་ཚུལ་དང་གསལ་བསྒྲགས་བཅས་ཁྱོན་2279་དང་། བོད་མིའི་རང་དབང་གསར་ཤོག་གྲངས་100000། ཤེས་བྱ་དུས་དེབ་གྲངས་3600་བཅས་འདོན་སྤེལ་ཞུས། གཉིས་པ། བོད་ཡིག་ཚན་པའི་གསར་འགོད་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱོགས་མཐའ་ཡི་མཛད་འཆར་ཁག་གི་གསར་གནས་མཁོ་སྒྲུབ་ཞུ་སླད་ལྡི་ལི་དང་རྒྱ་གར་ལྷོ་ཕྱོགས་མཱི་སོར། སྦེང་ལོར། མོན་གྷོ། ཀེ་ར་ལ། གནས་མཆོག་རྡོ་རྗེ་གདན། བྱང་ཤར་ཁུལ་སོ་སོར་ཕྱོགས་བསྐྱོད་ཞུས། གསུམ་པ། གཞན་ཡང་ཕྱི་དྲིལ་ཚན་པ་ནང་ཁུལ་གྱི་ཡིག་སྒྱུར་ལས་དོན་ལྷག་པར་དུ་བོད་རྒྱ་ནག་གི་ཆ་ཤས་མིན། འོན་ཀྱང་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་ཉག་གཅིག་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཉིད་ཡིན། ཞེས་པའི་ནང་བོད་ཀྱི་ཁོར་ཡུག་དང་འཛུགས་སྐྲུན་སྐོར་དབྱིན་ཡིག་ནས་བོད་ཡིག་ཐོག་ཡིག་སྒྱུར་ཞུས། ཁ་པ་དབྱིན་ཡིག་ཚན་པ། དང་པོ། རྩིས་ལོ་འདི་ཡི་ནང་དབྱིན་ཡིག་དྲ་རྒྱ་www.tibet.net་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་མཛད་འཕྲིན་སོགས་ཀྱི་སྐོར་བོད་དོན་གསར་འགྱུར་དང་གསལ་བསྒྲགས་བཅས་ཁྱོན་བསྡོམས་2516་དང་། ཟླ་བ་གཉིས་རེའི་དབྱིན་ཡིག་དུས་དེབ་Tibetan Bulletin་གྲངས་21300་བཅས་འདོན་སྤེལ་ཞུས། གཉིས་པ། དེ་མཚུངས་གསར་འགོད་པ་ཚོ་ཁག་17་མཉམ་མཇལ་འཕྲད་དང་སྣེ་ལེན་མཐུན་འགྱུར་ཞུས་ཤིང་། གཞུང་འབྲེལ་གསར་འགོད་ལྷན་ཚོགས་ཐེངས་བརྒྱད་གོ་སྒྲིག་ཞུས། དུས་འཁོར་དབང་ཆེན་ཐེངས་34་པའི་སྐབས། ཕྱི་ནང་གསར་འགོད་པ་རྣམས་ལ་འབྲེལ་མཐུད་ཀྱི་དུས་དབང་ལས་རིམ་པར་ལེན་ཆེད་གསར་འགོད་པའི་དཔུང་རྟགས་བཟོ་རྒྱུ་དང་། གནས་ཚུལ་མཁོ་སྤྲོད། གསར་འགོད་གསལ་བསྒྲགས་གོ་སྒྲིག་རིན་མེད་དྲ་རྒྱ་སོགས་ཀྱི་མཐུན་འགྱུར་ཞུས། ག་པ། སྒྲ་བརྙན་ཚན་པ། བོད་ཀྱི་བརྙན་འཕྲིན་ཚན་པ། དང་པོ། ལོ་འཁོར་འདི་ཡི་ནང་རྒྱ་བལ་འབྲུག་གསུམ་གཙོ་གྱུར་བཙན་བྱོལ་བོད་མིའི་གཞིས་སྒར་ཁག་སློབ་གྲྭ་ཁག་དང་དགོན་སྡེ་ཁག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་བཅས་ཁྱོན་བསྡོམས་ས་གནས་ཁག་300་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླང་དོར་ལམ་སྟོན་བཀའ་སློབ་དང་ཆིབས་བསྒྱུར་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་དང་དུས་དྲན། དཔལ་ལྡན་སྲིད་སྐྱོང་མཆོག་གི་གལ་ཆེའི་གསུང་བཤད། ཆབ་སྲིད་དང་འབྲེལ་བའི་ལས་འགུལ་སོགས་པར་ལེན་གྲངས་51། ཕྱོགས་སྒྲིག་44། འོད་སྡེར་གྲངས་103956་འགྲེམས་སྤེལ་ཞུས། གཉིས་པ། དེ་བཞིན་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་པར་ལེན་དང་ཕྱོགས་སྒྲིག་ཁྱོན་བསྡོམས་45་ཞུས། གསུམ་པ། བོད་ཀྱི་བརྙན་འཕྲིན་དྲ་རྒྱའི་ནང་བརྙན་འཕྲིན་ཁྱོན་བསྡོམས་གྲངས་503། དུས་ཡུན་ཆུ་ཚོད་350་གི་ལས་རིམ་གསར་འཛུགས་ཞུས། ལྔ་པ། འགྲེམས་སྟོན་ཚན་པ། དང་པོ། རྩིས་ལོ་ཡི་ནང་ཕྱི་དྲིལ་འགྲེམས་སྟོན་ཚན་པས་ཕྱི་ནང་ཡུལ་གྲུ་ཁག་གི་ནང་སྐོར་སྐྱོད་འགྲེམས་སྟོན་ཐེངས་10་ཞུས། གཉིས་པ། དེ་བཞིན་བོད་ཀྱི་འགྲེམས་སྟོན་ཁང་དུ་འཆར་ཅན་འགྲེམས་སྟོན་དང་བོད་དོན་དྲིལ་བསྒྲགས་ཀྱི་ལས་རིམ་ཞུས་ཐོག་དམིགས་བསལ་འགྲེམས་སྟོན་ཐེངས་གཉིས་ཞུས། གསུམ་པ། བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཡིག་ཆ་ཁག་བདུན་འདོན་སྤེལ་ཞུས། གཞན་ཡང་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་ཕྱི་ལོ་2016་ཟླ་བ་8་པའི་ནང་རུ་སུ་གཞུང་དོན་ཕྱོགས་བསྐྱོད་ཞུས་ནས་མཚན་ཞབས་ངག་དབང་རྡོ་རྗེའི་ལོ་རྒྱུས་དང་ སྐུ་པར་མང་དག་ཅིག་མཁོ་སྒྲུབ་ཞུས་ཐུབ་པ་བྱུང་ཡོད། ཅ་པ། རྩོམ་སྒྱུར་དང་པར་སྐྲུན་ཚན་པ། དང་པོ། བཀའ་དྲུང་ཡིག་ཚང་གི་བཀའ་ཕབ་གཞིར་བཟུང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བཙན་གཡེམ་དང་བརྙས་བཅོས་སྔོན་འགོག་དང་གདོང་ལེན་བྱ་ཕྱོགས་ཀྱི་སྲིད་བྱུས་བོད་བསྒྱུར་ཞུས། ཕྱོགས་མཚུངས་མགོ་ལོག་འཇིགས་མེད་ལགས་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐོག་གནང་བའི་གཏམ་བཤད་དང་། ཨོ་སི་ཀྲི་ལི་ཡར་གནས་འཁོད་བོད་རིགས་མི་མང་ནས་ཨོ་གླིང་གཞུང་མང་ལ་ཕུལ་བའི་ཞུ་སྐུལ་བཅས་དབྱིན་བསྒྱུར་ཞུས། གཉིས་པ། དཔེ་དེབ་ཁག་གསུམ་པར་སྐྲུན་ཞུས། གཞན་ཡང་གཞུང་འབྲེལ་ཟབ་སྦྱོང་ནང་མཉམ་ཞུགས། གསུང་བཤད་སྒྲ་ཕབ། དུས་དབང་གོ་སྒྲིག་ལས་དོན་སོགས་ལས་དོན་གཞན་སྣ་མང་ཞུས། ཆ་པ། ལས་འཆར་ཚན་པ། རྩིས་ལོའི་ནང་དབྱིན་ལན་བོད་ཀྱི་ཐེབས་རྩ་རོགས་དངུལ་འོག་ཚོགས་འདུ་དང་ཟབ་སྦྱོང་ཁག་ལྔ་གོ་སྒྲིག་ཞུས། ཕྱི་འབྲེལ་ལས་གཞི་ཁག་ཚད་ལྡན་ཡོང་སླད་ཕྱི་ནས་སློབ་སྟོན་པ་མི་འདྲ་བ་གྲངས་ལྔ་གདན་ཞུས་ཀྱིས་ལས་གཞི་སོ་སོ་ཐོག་སློབ་སྟོན་གནང་། དེ་ནས་Friedrich Naumann Foundation འཇར་མན་རོགས་ཚོགས་ཀྱི་མཐུན་འགྱུར་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་བཙན་བྱོལ་ནང་གི་རང་དབང་ཞེས་པ་རྒྱ་བསྒྱུར་གྱི་དེབ་གྲངས་2000་པར་སྐྲུན་དང་འགྲེམས་སྤེལ་ཞུས་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1960་ནས་ཕྱི་ལོ་2011་བར་གསུམ་བཅུ་དུས་དྲན་སྐབས་སོ་སོར་བསྩལ་བའི་གསུང་འཕྲིན་ཕྱོགས་བསྒྲིགས་ཀྱིས་ཆབ་སྲིད་ལམ་སྟོན་ཞེས་པའི་བོད་ཡིག་ནང་དེབ་གྲངས་2300་པར་སྐྲུན་དང་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཡོད། ཇ་པ། གསར་ཤོག་དང་དུས་དེབ་འགྲེམས་སྤེལ་ཚན་པ། རྩིས་ལོའི་ནང་བདུན་རེའི་བོད་མིའི་རང་དབང་གསར་ཤོག་ཁྱོན་བསྡོམས་གྲངས་14000་དང་། ཟླ་རེའི་ཤེས་བྱ་དུས་དེབ་གྲངས་3600། 3600། ཟླ་གཉིས་རེའི་དབྱིན་ཡིག་གསར་འཕྲིན་གྲངས་21300། ཟླ་གཉིས་རེའི་རྒྱ་ཡིག་གསར་འཕྲིན་གྲངས་3000། འོད་སྡེར་གྲངས་3600་བཅས་དང་། ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་དཔེ་དེབ་འདྲ་མིན་ཁག་ཁྱོན་བསྡོམས་གྲངས་18830་དུས་ཐོག་འགྲེམས་སྤེལ་ཞུས། གསུམ་པ། ཁྱབ་ཁོངས་སྡེ་ཚན་ཁག་ཀ་པ། སྣར་ཐང་པར་ཁང་། དང་པོ། རྩིས་ལོའི་ནང་ཕྱི་དྲིལ་ལས་ཁུངས་ཀྱི་དུས་དེབ། དཔེ་དེབ། གསར་ཤོག་གཞན་ཡང་གལ་ཆེའི་ཡིག་ཆ་ཁག་11་དང་། བཀའ་དྲུང་ཡིག་ཚང་དང་ཆེས་མཐོའི་ཁྲིམས་ཞིབ་ཁང་། ཚོགས་དྲུང་ལས་ཁུངས་བཅས་ནས་ཡིག་ཆ་ཁག་གསུམ། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཡིག་ཆ་ཁག་གཉིས། ཆོས་རིག་ལས་ཁུངས་ཀྱི་ཡིག་ཆ་ཁག་བཞི། ནང་སྲིད་ལས་ཁུངས་ཀྱི་ཡིག་ཆ་ཁག་གསུམ། ཤེས་རིག་ལས་ཁུངས་ཀྱི་ཡིག་ཆ་ཁག་བཞི། བདེ་སྲུང་ལས་ཁུངས་ཀྱི་ཡིག་ཆ་ཁག་དྲུག་འཕྲོད་བསྟེན་ལས་ཁུངས་ཀྱི་ཡིག་ཆ་ཁག་གསུམ། དཔལ་འབྱོར་ལས་ཁུངས་ཀྱི་ཡིག་ཆ་ཁག་བཞི། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ལས་བྱེད་སྲོལ་གཙང་ཁང་གཉིས་ནས་ཡིག་ཆ་ཁག་རེ་བཅས་པར་སྐྲུན་ཞུས། གཉིས་པ། དེ་མིན་ལས་ཁུངས་ཁག་གི་དགོས་མཁོ་ཡི་འགྲོ་གྲོན་སྟོན་ཁྲ། བཀའ་འཁྲོལ་འགེངས་ཤོག་དེ་བཞིན་གཞུང་དོན་ཕྱོགས་སྐྱོད་ལམ་སྐོར་དང་ས་གནས་སུ་ཉིན་སྐོར་འགེངས་ཤོག་ཟུར་ཕོགས་ཞུ་འཛིན་འགེངས་ཤོག་བཅས་འདི་ནས་པར་སྐྲུན་གྱིས་གོ་སྟོན་ཞུ་མུས་སུ་མཆིས། དེ་བཞིན་ལོ་ལྟར་ལས་ཁུངས་ཁག་གི་པར་སྐྲུན་ལས་གཞི་འདྲ་མིན་མང་དག་ཅིག་ཡོད་པ་ཁག་གི་པར་གཞི་ཀམ་པུ་ཊར་ནང་འཇུག་རྒྱུ་སོགས་ཀྱི་མཐུན་འགྱུར་ཞུ་མུས། ཁ་པ། ཀམ་པུ་ཊར་སྡེ་ཚན། རྩིས་ལོའི་ནང་། དང་པོ། རྩིས་ལོའི་ནང་དབུས་ལས་ཁུངས་ཁག་གི་ཀམ་པུ་ཊར་དང་གློག་འཕྲིན་བརྒྱུད་ནས་བྱུང་བའི་ནད་འབུ་གྲངས་97་ཞིབ་འཇུག་གིས་གཙང་བཟོ་ཞུས་ཤིང་། ལས་བྱེད་ལ་གློག་འཕྲིན་ཁ་བྱང་སྲུང་སྐྱོབ་བྱེད་སྟངས་ཐོག་གོ་རྟོགས་དང་ལམ་སྟོན་ཐེངས་དྲུག་ཕུལ། གཉིས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་དང་དུས་འཁོར་དབང་ཆེན་ཐེངས་34་པའི་དྲ་ཚིགས་བཅས་གསར་བཟོ་ཞུས་པ་དང་། དེ་བཞིན་ད་ཡོད་གཞུང་འབྲེལ་དྲ་ཚིགས་ཁག་ལ་དུས་ནས་དུས་སུ་ལེགས་བཅོས་ཞུས། གསུམ་པ། ཆེས་མཐོའི་ཁྲིམས་ཞིབ་ལས་ཁང་དང་ལྡི་ལི་སྐུ་ཚབ་དོན་ཁང་། བདེ་སྲུང་ལས་ཁུངས། དཔལ་འབྱོར་ལས་ཁུངས། ལས་བྱེད་འདེམས་བསྐོ་ལྷན་ཁང་བཅས་ལ་གྲངས་མཛོད་གསར་བཟོ་ཞུས། བཞི་པ། ལས་ཁུངས་ཁག་གི་ཀམ་པུ་ཊར་བཟོ་བཅོས་དང་ཉམས་གསོ་ཐེངས་358་ཞུས། ག་པ། སྐུ་ཚབ་དོན་གཅོད་ཁག་གི་ལས་བསྡོམས་སྙིང་བསྡུས། དང་པོ། རྩིས་ལོ་འདི་ཡི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་དང་སུད་སི། ཉི་འོང་། ཨིང་ལན། སྦྲ་སེལ། ཧྥ་རན་སི། སོག་པོ་ས་ཁུལ་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས། འབྲེལ་ཡོད་རྒྱ་གར་ཕྱི་སྲིད་ལས་ཁུངས་དང་། དེ་བཞིན་ཕེབས་ཡུལ་གཞུང་ཚབ་ཁག་ལ་འབྲེལ་བ་ཞུ་རྒྱུས་མཚོན་ཆིབས་བསྒྱུར་གྱི་གྲ་སྒྲིག་དང་། ས་གནས་དོན་གཅོད་ཁག་ནས་རྒྱལ་ཁབ་སོ་སོའི་དབུས་ས་གཉིས་ཀྱི་འབྲེལ་ཡོད་ཚོར་ངོ་བཅར་གྱིས་སྐུ་ཡི་ཉེན་སྲུང་གི་མཐུན་འགྱུར། མཛད་འཆར་གནང་ཡུལ། བཞུགས་ཁང་། ཕེབས་འཁོར་བཅས་པར་བསྐྱར་ཞིབ་ཡང་ཞིབ་གནང་རྒྱུ་སོགས་ཆིབས་བསྒྱུར་གྱི་མཛད་འཆར་ཁག་ཐོག་མཐའ་བར་གསུམ་དུ་གོ་སྒྲིག་ཞུ་སྒོ་འཐུས་ཚང་ཞུས། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་ཕེབས་དོན་ལྟར། སྐུ་ཚབ་དོན་གཅོད་ཁག་ནས་ཁྱབ་ཁོངས་བོད་རིགས་ཚོགས་པ་བརྒྱུད་གསལ་བསྒྲགས་ཞུས་དོན་བཞིན། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་མི་རིགས་ཆེད་ཞབས་རིམ་གསོག་སྒྲུབ་ཞུས་པ་དང་། དེ་བཞིན་རང་ལུས་མེར་སྲེག་གཏོང་གནང་མཁན་རྒྱལ་གཅེས་པ་རྣམས་དང་། བཙོན་འཇུག་མནར་གཅོད་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་ཕོ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་མཚོན་སླད། མཆོད་འབུལ་སྨོན་ལམ་ཚོགས་ཡོད། གསུམ་པ། བོད་མིའི་འདུས་སྡོད་གང་སར་བོད་མི་ཡོངས་ཀྱི་མགོན་སྐྱབས་དང་འཇིག་རྟེན་ཞི་བདེ་དེད་དཔོན་༸གོང་ས་ལྷ་མིའི་རྣམ་འདྲེན་མཆོག་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར། 81། 81ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས། བཞི་པ། དོན་གཅོད་ཁག་ནས་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། གསར་འགོད་པ་ཁག་བཅས་ལ་དུས་ནས་དུས་སུ་མཇལ་འཕྲད་ཞུས་ཤིང་། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་ཕྱི་ནང་གཉིས་ཀྱི་གནས་སྟངས་སྐོར་ངོ་སྤྲོད་ཞུས་ཏེ། བོད་དོན་རྒྱབ་སྐྱོར་ཡོང་ཐབས་འབོད་སྐུལ་ཞུ་མུས། ལྷག་དོན་དུ་ཕྱི་ལོ་2016ཕྱི་ཟླ་2པའི་ཚེས་14ཉིན། 12ཚེས་14ཉིན་ཉི་ཧོང་གྲོས་ཚོགས་འོག་མ་ནས་འཐུས་མི་60དང་གོང་མ་ནས་འཐུས་མི་26བཅས་བསྡོམས་ཚོགས་མི་གྲངས་86ལས་གྲུབ་པའི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། All Party Japanese Parliamentary Group for Tibet གསར་འཛུགས་ཞུས་པ་དང་། སྦར་སིལ་དུ་ཕྱི་ཟླ་10པའི་ཚེས་7ཉིན་གཞུང་འབྲེལ་མིན་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་གསར་འཛུགས་ཞུས། ཕྱི་ལོ་2016ཕྱི་ཟླ་12པའི་ཚེས་15ཧྥ་རན་སི་གྲོང་ཁྱེར་དུ་སི་ཏྲ་སི་སྦུག་ཏུ་རྟེན་གཞི་བྱས་པའི་ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་པའི་གནད་དོན་དང་འབྲེལ་བའི་གྲོས་ཆོད་བཞག་ཡོད། ལྔ་པ། བོད་མི་རིགས་ཀྱི་རྩ་དོན་དང་འབྲེལ་བའི་ལས་དོན་སྤྱི་དང་ལྷག་པར་དུ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་ཐུབ་རྒྱུར་དོན་གཅོད་ལས་ཁུངས་ཁག་ནས་དོན་ཁང་དང་བོད་རིགས་དབར་འབྲེལ་བ་དམ་ཟབ་ཡོང་སླད་བོད་རིགས་ཚོགས་པ་ཁག་ཏུ་ཆེད་བཅར་དང་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚོགས་སྐོང་དང་ཚོགས་འདུར་སོགས་སུ་བཅར་ཏེ་གོ་བསྡུར་ཞུ་མུས། དྲུག་པ། དོན་གཅོད་ལས་ཁུངས་ཁག་གི་རྒྱ་རིགས་འབྲེལ་མཐུད་པ་རྣམས་ནས་ཁྱབ་ཁོངས་ས་གནས་ཁག་གི་བོད་རྒྱ་མཛའ་འབྲེལ་ཚོགས་མི་ཡོད་མུས་རྣམས་དུས་ནས་དུས་སུ་ལྷན་འཛོམས་ཀྱིས་བོད་རྒྱ་གཉིས་ཀྱི་ཆབ་སྲིད་དང་རིག་གཞུང་། ཆོས་ཕྱོགས་ཀྱི་འབྲེལ་བ། དེ་བཞིན་མཛའ་འབྲེལ་ཚོགས་པའི་བརྒྱུད་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས། རྒྱ་རིགས་རྣམས་ལ་བོད་དོན་ངོ་སྤྲོད་དང་རྒྱ་རིགས་ཚོགས་འདུར་མཉམ་ཞུགས་ཞུས། བདུན་པ། རྩིས་ལོ་འདིའི་ནང་སྐུ་ཚབ་དོན་གཅོད་རྣམས་ནས་བོད་དོན་གདུང་སེམས་མཉམ་སྐྱེད་ཞུ་མཁན་ཕྱི་རྒྱལ་བ་རྣམས་ནས་ལག་དེབ་སྔོན་པོ་ཐའེ་ཝན་ལྟ་བུར་མཚོན་ན་ཐའེ་སྒོར་ས་ཡ་1,426,746ཞལ་འདེབས་དང་། དེ་བཞིན་སྔོན་རྩིས་ལ་ཕན་པར་དཔྱ་དངུལ་ལྟ་བུར་མཚོན་ན་སུད་སི་དང་ཁྱབ་ཁོངས་ནས་སུད་སི་སྒོར་479,869དང་པེ་21བསྡུ་འབུལ་ཞུ་ཐུབ་ཡོད། བརྒྱད་པ། གཞན་ཡང་རྩིས་ལོ་འདི་ཡི་ནང་དོན་གཅོད་ལས་ཁུངས་ཁག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད། རིག་གཞུང་། ཁོར་ཡུག་བོད་རྒྱ་ཞི་མོལ་གནས་སྟངས་བཅས་ཀྱི་ཐོག་ཡུལ་ལུང་སོ་སོའི་སྐད་ཡིག་ཐོག་ཕབ་བསྒྱུར་གྱིས་པར་སྐྲུན་ཞུས་ཏེ་དྲིལ་བསྒྲགས་ཞུས་དང་ཞུ་མུས་ཡིན། ལྔ་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། དང་པོ། རྩིས་ལོའི་ནང་ཉམས་ཞིབ་པར་ཟབ་སྦྱོང་ཐེངས་དགུ་དང་། མཁས་པའི་གཏམ་བཤད་ཐེངས་13གོ་སྒྲིག་ཞུས། གཉིས་པ། སྲིད་བྱུས་ལས་བྱེད་རྣམས་ཀྱི་ཤེས་རྒྱ་གོང་སྤེལ་སླད། ཟླ་རེའི་མཁས་པའི་གསུང་བཤད་ཐེངས་11་གོ་སྒྲིག་ཞུས། བོད་ཀྱི་འགྲེམས་སྟོན་ཁང་དུ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་རྣམས་ལ་བོད་དོན་གཏམ་བཤད་ཞུས། དེ་ག་ཡི་ལས་ཁུངས་ནང་བདུན་རེའི་ལྷག་དཀར་གཏམ་བཤད་ལས་རིམ་ཞུས། གསུམ་པ། བོད་དང་བོད་མིའི་རེ་བ་དང་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གཉིས་པ་དེ་བཞིན་ཕྱི་ལོ་2016་ཕྱི་ཟླ་10་པའི་ཚེས་18་ནས་20་ཉིན་གསུམ་ཉིན་གསུམ་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གོ་སྒྲིག་ཞུས། བཞི་པ། ཉིན་གསུམ་གྱི་ཚོགས་འདུ་དེ་ཡི་ནང་འབུམ་རམས་པ་དང་ཉེ་བའི་འབུམ་རམས་པའི་སློབ་མ། དེ་བཞིན་ཉམས་ཞིབ་པ་གཞན་བཅས་ཁྱོན་མི་གྲངས་60་ཙམ་ནས་མཉམ་ཞུགས་གནང་། དུས་ཡུན་དེ་ཡི་རིང་། བོད་རིག་པའི་ཞིབ་འཇུག་བཙན་བྱོལ་བོད་མིའི་གནས་སྟངས། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས། བོད་ནང་ཤེས་ཡོན་དང་སྙན་རྩོམ། བོད་ཀྱི་ཁོར་ཡུག་བཙན་བྱོལ་བོད་མིའི་གདོང་ལེན་སོགས་སྡེ་ཚན་དགུ་ཡི་འོག་བརྗོད་གཞི་མི་འདྲ་བ་གྲངས་25་ཐོག་གཏམ་བཤད་དང་དྲི་བ་དྲིས་ལན། བསམ་ཚུལ་བརྗེ་ལེན་བཅས་གནང་། ལྔ་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་དབྱིན་ཡུལ་ཝེསྟ་མིན་སི་ཊར་གཙུག་ལག་སློབ་གཉེར་ཁང་མཉམ་རུབ་ཀྱིས་ཕྱི་ལོ་2016་ཕྱི་ཟླ་12་ཚེས་27་ཉིན་བོད་དང་རྒྱ་ནག་ཧི་མ་ལ་ཡ་ཅེས་པའི་ཚོགས་འདུ་ཞིག་བོད་མིའི་སྒྲིག་འཛུགས་ཀྱི་གཉའ་ཁྲི་ཚོགས་ཁང་ནང་གོ་སྒྲིག་ཞུས་ཏེ། འདི་ལས་ཀྱི་ཉམས་ཞིབ་པ་ཁག་ཅིག་ནས་གཏམ་བཤད་གནང་བ་དང་། ཟུར་ཉན་དུ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གྲངས་45་ཆེད་འབོད་ཀྱིས་གོ་སྒྲིག་ཞུས། དྲུག་པ། དེ་བཞིན་WeChat Effect on the Tibetan General Election ཞེས་པའི་དཔྱད་རྩོམ་ཞིག་རྡ་ས་ཕ་ཡུལ་གསར་འགྱུར་དྲ་རྒྱ་ཡི་ནང་སྤེལ། China's Urbanicide in Tibet དང་China and the Making of a Colonial State གཉིས། The Diplomat རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གྱི་དྲ་རྒྱ་ཡི་ནང་ཐོན། བདུན་པ། ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་དང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་། ཕྱི་འབྲེལ་སྒྲ་བརྙན་གླེང་སྟེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱི་བཅར་འདྲི་དང་ལེན་ཞུས། དེ་བཞིན་རྒྱ་གར་གསར་འགྱུར་བརྒྱུད་ལམ། NDTV, Times Now, India Today, Indian Express, Times of India གསར་ཤོག་ནང་དུའང་གནས་ཚུལ་འདོན་སྤེལ་གནང་ཡོད་པ་བཅས། ཕྱི་དྲིལ་བཀའ་བློན་གྱིས་ཕྱི་ལོ་2017་ཕྱི་ཟླ་9་པའི་ཚེས་22་ལ་ཕུལ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དེ་རིང་ལས་རིམ་གསུམ་པའི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ། ཡིག་ཆ་37་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་37་པ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2016-17་ལོའི་ལོ་འཁོར་ལས་བསྡོམས་རྒྱས་པ་ཤོག་གྲངས་299་ཡོད་པ་སྤྱི་འཐུས་རྒྱུན་ལས་ནས་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོ་འགོད་འབུལ་ཞུས་པ་ཁག་གཤམ་གསལ། ཀ། ཕྱི་དྲིལ་ལས་ཁུངས། དང་པོ། ལས་བསྡོམས་ཤོག་གྲངས་བཞི་པའི་ཀ་གཉིས་ཤད་ལྔ་ཡིག་སྒྱུར་ནང་། ཕྱི་དྲིལ་རྒྱ་སྐད་ཚན་པའི་གཞུང་འབྲེལ་ཡིག་ཆ་གལ་ཆེ་ཁག་ཡིག་སྒྱུར་བྱས་པའི་ནང་རྒྱ་ནག་གི་འཁྱོག་གཏམ་ལ་རྒོལ་ལན་བཅས་ཡིག་སྒྱུར་ཞེས་གསལ་ཐད། དྲི་བ་དང་པོ། རྒྱ་ནག་གི་འཁྱོག་གཏམ་ལ་རྒོལ་ལན་ཐེངས་ཇི་ཙམ་བསྒྱུར་ཡོད་མེད་དང་། དེ་རྣམས་ཕྱི་ནང་གི་གསར་ལམ་གང་དང་གང་དུ་ཐོན་ཐུབ་པ་བྱུང་ཡོད་དམ། གཉིས་པ། ཡིག་ཆ་དེ་རྣམས་ཕྱི་ནང་གི་དཔེ་མཛོད་དང་མཐོ་སློབ་གང་དང་གང་ནང་འགྲེམས་སྤེལ་བྱས་ཡོད་པའི་གསལ་བཤད། གཉིས་པ། ལས་བསྡོམས་ཤོག་གྲངས་13་ཀ་གསུམ་ཤད་གསུམ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཉམས་ཞིབ་གནང་མཁན་ཁག་ལ་མཐུན་འགྱུར་ཞུས་པའི་རེའུ་མིག་ནང་། བོད་ཕྲུག་ཉམས་ཞིབ་པ་མཐུན་འགྱུར་བཞེས་མཁན་གཅིག་ལས་བྱུང་མེད་སྐོར་གསལ་ཐད། དྲི་བ། འབྲེལ་ཡོད་ལྷན་ཁང་གིས་བོད་ཕྲུག་ཉམས་ཞིབ་པ་ཁག་གང་མང་ནས་ཉམས་ཞིབ་ཐོག་མཐུན་འགྱུར་བཞེས་ཕྱོགས་ཐོག་ཐབས་ལམ་གང་བཙལ་ཡོད་དམ། གསུམ་པ། ལས་བསྡོམས་ཤོག་གྲངས་15་ཀ་ལྔ་ཤད་གཅིག་ལོ་འཁོར་དེའི་ནང་ཕྱི་ནང་མི་སྣ་སྣེ་ལེན་ཞུས་སྐོར་ནང་སློབ་ཕྲུག་གི་སྐུ་མགྲོན་རྣམས་ལ་འབྲེལ་ཡོད་ཕྱི་དྲིལ་དྲུང་ཆེ་མཆོག་གིས་བོད་དོན་སོགས་ངོ་སྤྲོད་གནང་སྐོར་གསལ་ཐད། སློབ་ཕྲུག་མ་ཡིན་པའི་སྐུ་མགྲོན་རྣམས་ལ་ངོ་སྤྲོད་སུས་གནང་ཡོད་དམ། བཞི་པ། ལས་བསྡོམས་ཤོག་གྲངས་15་ཀ་ལྔ་ཤད་གཅིག་ལོ་འཁོར་དེའི་ནང་ཕྱི་ནང་མི་སྣ་སྣེ་ལེན་ཇི་ཞུས་ནང་ཡུ་གུར་སྐུ་མགྲོན་ཕེབས་ཡོད་སྐོར་འཁོད་འདུག་ན། སྐུ་མགྲོན་གྱི་ཐོ་ཡི་རེའུ་མིག་ཀ་ 542ནང་ཡུ་གུར་གྱི་སྐུ་མགྲོན་གསལ་མི་འདུག་པས། ཡུ་གུར་གྱི་སྐུ་མགྲོན་དེ་སུ་ཡིན་པ་དང་རྒྱལ་ཁབ་གང་ནས་ཕེབས་པ་ཡིན་མིན་གསལ་བཤད་ཡོང་བ། ལྔ་པ། ལས་བསྡོམས་ཤོག་གྲངས་26ཁ་42། ཟླ་བ་གཉིས་ཙམ་གྱི་དབྱིན་ཡིག་དུས་དེབ་འདོན་ཐེངས་རེར་དེབ་གྲངས་3750པར་སྐྲུན་ཞུས་སྐོར་གསལ་འདེབས། པར་སྐྲུན་ཞུས་པའི་དབྱིན་ཡིག་དུས་དེབ་དེ་ལ་མིང་ཡོད་ཚད་བཀོད་དགོས་གལ། དྲུག་ལས་བསྡོམས་ཤོག་གྲངས་29ཁ་བཞི་པ། བོད་ཀྱི་བརྙན་འཕྲིན་ཚན་པའི་ལས་དོན་སྤྱི་དང་ལྷག་པར་དུ་བརྙན་འཕྲིན་པར་ལེན། བརྙན་འཕྲིན་ཕྱོགས་སྒྲིག་འོད་སྡེར་བཟོ་སྐྲུན་དང་འགྲེམས་སྤེལ། སྒྲ་བརྙན་གླེང་སྟེགས་དང་དམིགས་བསལ་བརྙན་པར་རྙིང་པ་གྲངས་285ཀམ་པུ་ཊར་ནང་གསོག་འཇོག་ཌི་ཇི་ཊའིཛ་བྱས་པའི་ལས་དོན་རྣམས་བསྔགས་འོས་སུ་གྱུར། བདུན་པ། ལས་བསྡོམས་ཤོག་གྲངས་44ཁ་4541། བོད་ཀྱི་འགྲེམས་སྟོན་དང་བོད་དོན་དྲིལ་བསྒྲགས་བྱེད་ཤུགས་ཀྱི་ལས་བསྡོམས་ཞེས་པའི་ནང་གསེས་གཉིས་པ་ནང་། སྤྱི་ཟླ་2016ཟླ་བ་དྲུག་པའི་ཚེས་15ནས་21བར་བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གི་མཐུན་འགྱུར་འོག་སྐལ་བཟང་འཇིགས་མེད་ལགས་ཀྱིས་གོ་སྒྲིག་ཞུས་པའི་In Frame་ཞེས་པའི་པར་རིས་འགྲེམས་སྟོན་དབུ་འབྱེད་གནང་ཡོད་ཅེས་གསལ་འདེབས། འགྲེམས་སྟོན་ཚན་པས་མཐུན་འགྱུར་གནང་སྟེ་དཔལ་འབྱོར་བཀའ་བློན་མཆོག་ནས་དབུ་འབྱེད་གནང་བ་ཞིག་མིན་ནམ། དེ་ལྟར་མིན་ཚེ་དཔལ་འབྱོར་བཀའ་བློན་མཆོག་ནས་མཐུན་འགྱུར་ཇི་གནང་གསལ་བཤད་ཡོང་བ། བརྒྱད་པ། ལས་བསྡོམས་ཤོག་གྲངས་48ཁ་6། རྩོམ་སྒྱུར་དང་པར་སྐྲུན་ཚན་པའི་ནང་གསེས་ཁ་པ་661དང་ཁ་པ་662ནང་ལྟར་ན། ལོ་འཁོར་དེའི་ནང་ཡིག་ཆ་དབྱིན་ཡིག་ནས་བོད་ཡིག་ནང་ཕབ་སྒྱུར་ཞུས་པ་གཅིག་དང་བོད་ཡིག་ནས་དབྱིན་ཡིག་ཐོག་ཕབ་སྒྱུར་ཞུས་པ་གཉིས་ཙམ་ཡིན་གསལ་ཐད། ལོ་འཁོར་གཅིག་ནང་རྩོམ་སྒྱུར་ཚན་པས་ཡིག་ཆ་གསུམ་ལས་ཕབ་སྒྱུར་བྱེད་དགོས་བྱུང་མེད་པ་ཡིན་ནམ། དགུ་པ། ལས་བསྡོམས་ཤོག་གྲངས་51ཁ་པ་762། ཟབ་སྦྱོང་ཆེད་སློབ་སྟོན་པ་གདན་འདྲེན་ཞུས་པའི་རེའུ་མིག་ནང་སྐུ་ཞབས་ཨ་ཤོག་མཆོག་ནས་གནའ་ཐང་པར་ཁང་གི་པར་སྐྲུན་གསར་པ་བེད་སྤྱོད་བྱེད་སྟངས་ཐོག་ཟླ་བ་གསུམ་རིང་འབྲེལ་ཡོད་ལས་བྱེད་ལ་སྦྱོང་བརྡར་གནང་ཡོད་ཅེས་གསལ་ཐད། ད་ཆ་འབྲེལ་ཡོད་ལས་བྱེད་ནས་པར་སྐྲུན་གསར་པ་ཚད་ལྡན་བེད་སྤྱོད་བྱེད་ཐུབ་མཁན་ཞིག་ཆགས་ཡོད་དམ། 10པ། ལས་བསྡོམས་ཤོག་གྲངས་53ག་202། གསར་ཤོག་དང་དུས་དེབ་འགྲེམས་སྤེལ་བྱེད་ཤུགས་ཀྱི་རེའུ་མིག་ནང་དང་པོ། བོད་མིའི་རང་དབང་གསར་ཤོག་བདུན་ཕྲག་རེར་2700། བསྡོམས་ལོ་གཅིག་ནང་ཁྱོན་1,008,000དང་། འོད་སྡེར་གསར་ཤོག་ཟླ་རེར་འདོན་ཐེངས་རེར་300། བསྡོམས་ལོ་གཅིག་ནང་ཁྱོན་57,000ཞེས་གསལ་ཐད། བོད་མིའི་རང་དབང་གསར་ཤོག་བདུན་ཕྲག་རེའི་འདོན་ཐེངས་རེར་2000ཡིན་ཚེ། ལོ་གཅིག་ནང་ཁྱོན་140,000མིན་ནམ། དེ་བཞིན་འོད་སྡེར་གསར་ཤོག་ཟླ་རེའི་འདོན་ཐེངས་རེར་300ཡིན་ཚེ། ལོ་གཅིག་ནང་ཁྱོན་3600མིན་ནམ། ཁ་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གཅིག་ལས་བསྡོམས་ཤོག་གྲངས་གཅིག་དང་པོའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོ་སྤྲོད་ཀྱི་ནང་ཉམས་ཞིབ་ཁང་གི་དམིགས་ཡུལ་གཙོ་བོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གཙོ་བདག་དཔལ་ལྡན་བཀའ་ཤག་གི་དགོངས་པའི་དཔྱད་གཞིར་སྙན་འབུལ་བྱ་མཁན་བསམ་བློའི་མཛོད་འཛིན་ལྟ་བུ་ཞིག་ཏུ་འགྱུར་ཐབས་འབད་བརྩོན་བྱ་རྒྱུ་བཅས་ཡིན་ཞེས་གསལ་ཏེ། ད་ཆ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་གསར་འཛུགས་བགྱིས་ཏེ་ལོ་ཧྲིལ་པོ་ལྔ་སོང་ཡོད་ན། དམིགས་ཡུལ་དེ་དག་ཐུགས་རེ་གནང་བ་བཞིན་འགྲུབ་ཐུབ་ཡོད་དམ། ད་བར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་དཔལ་ལྡན་བཀའ་ཤག་གི་དགོངས་པའི་དཔྱད་གཞིར་གནད་དོན་གང་དང་གང་སྙན་འབུལ་ཞུས་ཡོད་དམ། གཉིས་པ། ལས་བསྡོམས་ཤོག་གྲངས་དང་པོའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལྷན་ཚོགས་ལོ་ལྟར་ཟླ་བ་བརྒྱད་པའི་ནང་འཚོགས་པ་དང་། འགན་ལྷན་ཚོགས་མི་རྣམས་ནས་ཉམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་སྐོར་ལམ་སྟོན་གནང་གི་ཡོད་ཅེས་གསལ་ཏེ། ཉེ་སྔོན་འཚོགས་པའི་འགན་ལྷན་ནང་ལམ་སྟོན་གཙོ་བོ་གང་དང་གང་གནང་ཡོད་དམ། གསུམ་པ། ལས་བསྡོམས་ཤོག་གྲངས་ལྔ་པའི་ནང་ཉམས་ཞིབ་པ་རྣམས་ནས་ཚོགས་འདུ་མཉམ་ཞུགས་དང་གཏམ་བཤད་ཀྱི་ནང་གསེས་10པའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་། ཐའེ་ཝན་བོད་རིགས་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུས་པའི་ཚོགས་འདུའི་ནང་རྒྱ་རིགས་ཤེས་ཡོན་ཅན་དང་རྩོམ་པ་པོ་དང་མཁས་དབང་ཁག་ཅིག་ལ་བོད་པའི་འཐབ་རྩོད་ཀྱི་གོ་རྟོགས་སྤེལ་ནས་གྲུབ་འབྲས་ཇི་སོན་སྐོར་གྱི་གཏམ་བཤད་གནང་ཞེས་གསལ་ཏེ། གྲུབ་འབྲས་ཇི་སོན་འགྲེལ་བཤད་ཡོད་པ་ཞུས། བཞི་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་ཚོགས་འདུ་ཁག་ནང་དེ་གའི་ཉམས་ཞིབ་པ་དང་གདན་ཞུ་བྱས་པའི་མཁས་དབང་ཁག་གི་གཏམ་བཤད་རྣམས་བརྙན་པར་ཕྱོགས་སྒྲིག་དང་དེབ་གཟུགས་སུ་པར་སྐྲུན་གནང་ཡོད་དམ། ལྔ་པ། ལྡི་ལི་དོན་གཅོད། ལས་བསྡོམས་ནང་གསལ་ལྟར་ན། ལྡི་ལི་དོན་ཁང་ནས་ལོ་འཁོར་མར་རང་འགན་ཧུར་སྒྲུབ་ཀྱི་རྣམ་པ་བྱུང་བར་བསྔགས་འོས་སུ་གྱུར། དམིགས་བསལ་རྒྱ་གར་གཞུང་མང་དང་གྲོས་ཚོགས་ཀྱི་འཐུས་མི། ལྡི་ལི་བཅའ་བཞུགས་གཞུང་ཚབ་ཁག་རྣམས་ལ་འབྲེལ་ལམ་ཞུ་ཕྱོགས། དེ་བཞིན་བོད་མིའི་ཡིག་ཆ་དགོས་རིགས་དང་མཐོ་སློབ་སློབ་ཕྲུག་ཁག་ལ་རོགས་སྐྱོར་སོགས་ཀྱི་མཐུན་འགྱུར་གང་ལེགས་ཞུས་ཡོད་པ་མངོན། ལྔ་པ། བྱང་ཨ་རིའི་སྐུ་ཚབ། དང་པོ། ལས་བསྡོམས་ཤོག་གྲངས་གསུམ་པ་ཆབ་སྲིད་ཀྱི་ལས་དོན་ནང་གསེས་12པའི་ཐོག་ དོན་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པའི་འཐུས་མི་རྣམས་ནས་ཨ་རི་གཞུང་གི་ཕོ་བྲང་དཀར་པོ་དང་། ཕྱི་སྲིད་ལས་ཁུངས་དེ་བཞིན་ཨ་རི་གྲོས་ཚོགས་འཐུས་མི་བཅས་མཇལ་འཕྲད་སྐབས་ཨ་རི་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་ཁྲིམས་ཡིག་2002་ཞེས་པ་ལག་བསྟར་མུ་མཐུད་དགོས་སྐོར་དང་། དཔལ་འབྱོར་གྱི་རོགས་སྐྱོར་མུ་མཐུད་ཡོང་བ་དང་། ཡང་སྒོས་བོད་ཐོག་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མྱུར་བསྐོ་གཞག་ཡོང་བ་སོགས་ཀྱི་འབོད་སྐུལ་ཞུས་ཡོད་ཅེས་གསལ་འདེབས། དྲི་བ་དང་པོ། ཉེ་སྔོན་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་མཆོག་ནས་ཨ་རི་གཞུང་ནས་བོད་དོན་འཛིན་པའི་སྲིད་བྱུས་ཁྲིམས་ཡིག་2002་ཞེས་པ་དེ་མུ་མཐུད་ལག་བསྟར་གནང་དཀའ་བའི་བློ་དོགས་ཡོང་བ་མ་ཟད། བོད་དང་རྒྱལ་ཁབ་ཁག་ཅིག་ལ་དཔལ་འབྱོར་གྱི་རོགས་སྐྱོར་མུ་མཐུད་གནང་མི་ཐུབ་པ་ཡོངས་གྲགས་བྱུང་ཡོད་ན། དེའི་ཐོག་དོན་ཁང་ནས་ཞུ་གཏུག་དང་འབྲེལ་མཐུད་བརྒྱུད་ད་ཆ་ཨ་རིའི་གཞུང་ནས་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་ཐོག་ཐོབ་རྒྱུའི་གནས་བབ་གང་འདྲ་ཆགས་ཡོད་དམ། དྲི་བ་གཉིས་པ། ཨ་རིའི་སྲིད་གཞུང་གསར་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ། Special Coordinator for Tibetan Issues། གང་མྱུར་བསྐོ་གཞག་ཡོང་རྒྱུའི་རེ་བ་ཇི་ཙམ་ཡོད་དམ། གཉིས་པ། ལས་བསྡོམས་ཤོག་གྲངས་ལྔ་པའི་ནང་གསེས་གསུམ་པའི་ཤད་ཀ། གྲོས་ཚོགས་འཐུས་མི་དང་མཇལ་འཕྲད་ཞེས་པའི་རེའུ་མིག་གི་ནང་ཨ་རིའི་གྲོས་ཚོགས་འཐུས་མི་ཁྱོན་18་མཇལ་སྐོར་གསལ་ཐད། ལོ་གཅིག་གི་ནང་ཨ་རིའི་གྲོས་ཚོགས་འཐུས་མི་18་ཙམ་ལས་མཇལ་ཐུབ་མེད་པ་ཡིན་ནམ། གསུམ་པ། དེ་བཞིན་ལས་བསྡོམས་ཤོག་གྲངས་10་པའི་རེའུ་མིག་ནང་། ཕྱི་ཚེས་2016་ཟླ་བ་11་པའི་ཚེས་21་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌར་ཆིབས་བསྒྱུར་སྐབས་གྲོས་ཚོགས་འཐུས་མི་30་ལྷག་དང་ཕྱི་སྲིད་ལས་ཁུངས་ཀྱི་ཆེས་མཐོའི་མི་སྣ་རྣམས་མང་དག་ཞིག་མཇལ་ཡོད་ཅེས་གསལ་འདེབས། ལོ་འཁོར་མར་དོན་ཁང་ནས་ཁེ་ན་ཌ་གཞུང་འབྲེལ་མི་སྣ་དང་དཔོན་རིགས་ཁག་མཉམ་འབྲེལ་བ་གང་འདྲ་གནང་བཞིན་ཡོད་དམ། བཞི་པ། ལས་བསྡོམས་མཐའ་ཤོག་ནང་ཟུར་འབུལ་ཡིག་ཆ། ལོ་འཁོར་རྩིས་ཁྲའི་ཁ་ཤོག་དང་ཚོགས་ཆེན་ཁག་གི་གྲོས་ཆོད་སོགས་སྙན་འབུལ་ཞུས་ཡོད་ཅེས་གསལ་འདེབས། ཟུར་འབུལ་ཡིག་ཆ་གང་ཡང་མཉམ་སྦྱར་མི་འདུག་གོ། བཅུ་པ། བལ་ཡུལ་དོན་གཅོད་ཁང་དང་པོ། ལས་བསྡོམས་ཤོག་གྲངས་དགུ་པའི་ནང་གསེས་ལྔ་པ། སྤྱི་ཚོགས་བདེ་དོན་དང་དཀའ་སེལ་ལས་དོན་ནང་གི་ཡིག་ཕྲེང་བརྒྱད་པའི་ནང་། སྐྱེས་ཚེས་ལག་འཁྱེར་གྲངས་231་དང་གཉེན་སྒྲིག་ལག་འཁྱེར་55་བཅས་བསྩལ་དང་སྩལ་མུས་ཡིན་ཞེས་གསལ་འདེབས། བཀའ་ཤག་ནས་དེ་སྔ་གསར་འགོད་ལས་ཁུངས་ཁག་ནས་སྐྱེས་ཚེས་ལག་འཁྱེར་དང་གཉེན་སྒྲིག་ལག་འཁྱེར་སོགས་སྤྲོད་མི་ཆོག་པ་བཟོས་ཡོད་ན། དོན་ཁང་ནས་སྲིད་བྱུས་གང་གི་འོག་ཡིག་ཆ་དེ་དག་ཕུལ་གྱི་ཡོད་དམ། གཉིས་པ། ལས་བསྡོམས་ཤོག་གྲངས་དགུ་པ་དང་10་པའི་ནང་བལ་ཡུལ་བོད་མིའི་བདེ་དོན་དང་འབྲེལ་བའི་གནད་དོན་བགྲོ་གླེང་ཆེད་ཚོགས་ཆེན་སོགས་ནང་བོད་མིའི་དཀའ་སེལ་སླད་ས་གནས་ནས་སྙན་འབུལ་ལྟར། དབུས་ལས་ཁུངས་ཁག་ནས་ཀྱང་དངོས་སུ་ཕྱག་ལེན་འཁེལ་ཐུབ་རིགས་འཕྲལ་མར་བཀའ་ལན་འབྱོར་བ་སོགས་ཀྱིས་མིང་དོན་མཚུངས་པའི་རོགས་སྐྱོར་གནང་བྱུང་ཞེས་གསལ་ཐད། འབྲེལ་ཡོད་ལས་ཁུངས་ཁག་ནས་མིང་དོན་མཚུངས་པའི་རོགས་སྐྱོར་གནང་ཡོད་ཚེ། ས་གནས་བོད་མི་རྣམས་ཀྱང་དེ་མཚུངས་འདོད་བློ་ཁེངས་པ་ཞིག་བྱུང་ཡོད་དམ། གསུམ་པ། ལས་བསྡོམས་ཤོག་གྲངས་13་པའི་ནང་གསེས་ཆ་པ། བལ་ཡུལ་ཚེ་རིང་རྒས་གསོ་ཁང་ནང་གསེས་གཉིས་པའི་ནང་། དོ་བདག་བུ་ཕྲུག་ཕྱི་རྒྱལ་དུ་ཡོད་མཁན་ནས་ཕ་མ་རྒན་འཁོགས་རྒས་གསོ་ཁང་དུ་བཅུག་དགོས་རིགས་ལ་ཉིན་རེ་ཟས་གོས་གནས་མལ་གྱི་དོད་ཨ་སྒོར་1་ཕུལ་དགོས་ཞེས་གསལ་ཐད། ཨ་སྒོར་དོད་ཕུལ་ཏེ་རྒས་གསོ་ཁང་དུ་ཉར་བཞིན་པའི་རྒན་འཁོགས་ཁྱོན་ག་ཚོད་ཡོད་དམ། དེ་དག་ས་གནས་གང་ནས་གང་ནས་ཡིན་ནམ། ཆ་པ། སུད་སི་སྐུ་ཚབ་དོན་གཅོད་ཁང་དང་པོ། ཉེ་སྔོན་སུད་སི་སྐུ་ཚབ་དོན་གཅོད་ཁང་དང་ཕྱི་དྲིལ་ལས་ཁུངས་དེ་བཞིན་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཐུན་མོང་ནས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ཚོགས་ཆེན་ནང་བོད་དོན་ཞུ་གཏུག་དང་གཏམ་བཤད། དེ་བཞིན་བོད་དོན་གླེང་བའི་རྒྱབ་སྐྱོར་ཚོགས་ཀྱི་གྲུབ་འབྲས་སུ་ཚོགས་ཆེན་ཐེངས་32 33 34་བཅས་སུ། རྒྱལ་ཁབ་མང་པོས་རྒྱ་ནག་ལ་སྐྱོན་བརྗོད་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐོག་བློ་འཚབ་དང་རྒྱབ་སྐྱོར་གནང་ཡོད་པ་མ་ཟད། རྒྱལ་ཚོགས་ཀྱི་དམིགས་བསལ་དཔྱད་ཞིབ་པ། UN Special Procedure Mandate Holder དྲུག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་རྒྱ་ནག་གཞུང་ལ་དྲི་རྩད་ནན་པོ་བྱས་པ་མ་ཟད། དྲི་རྩད་དེ་རྣམས་ཚོགས་ཆེན་དུ་ཡོངས་བསྒྲགས་བྱས་པ་སོགས་བྱུང་འདུག་པས། འབྲེལ་ཡོད་ཚང་མར་ཡི་རང་བསྔགས་བརྗོད་ཞུ་བ་དང་རྒྱུན་མཐུད་ཐུབ་པའི་རེ་བ་ཞུ་བཞིན་ཡོད། གཉིས་པ། ལས་བསྡོམས་ཤོག་གྲངས་13་ནང་གསེས་ཏ་པ་ནང་། གྷི་རིས་བོད་མི་སྐྱབས་བཅོལ་བ་ཁྲིམས་འགལ་ཐོག་རྒྱལ་ཁབ་ནང་འཛུལ་རྐྱེན་ཡུན་རིང་བཙོན་འཇུག་བཀག་ཉར་འོག་བོད་མི་གཅིག་ལྷག་ཡོད་ཅེས་གསལ་ཐད། ད་ལྟའི་ཆར་བོད་མི་གཅིག་པོ་དེའི་གནས་བབ་གང་ཆགས་ཡོད་དམ། གསུམ་པ། ལས་བསྡོམས་ཤོག་གྲངས་22་པའི་ནང་གསེས་ག་པ། ལས་དོན་བྱས་ཀྱང་གྲུབ་འབྲས་མ་ཐོན་པ་ནང་གསེས་ཀ་པའི་ནང་ཡུ་རོབ་ཁུལ་ནས་བོད་དོན་ལ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་རིགས་ཁག་ཅིག་བཞུགས་སྒར་དུ་གདན་ཞུ་མགྲོན་འབོད་གནང་འཆར་ལྟར། འདི་ལོ་ཕྱི་ཟླ་3་པའི་ནང་འཇར་མན་དུ་བཅའ་བཞུགས་རྒྱ་རིགས་གསར་འགོད་པ་ཀྲང་པིང་ཕེབས་བསྒྱུར་གནང་ཡང་རྒྱ་གར་གཞུང་ནས་གསར་འགོད་པ་ཡིན་མིན་བཅས་ཀྱི་དོགས་གཞིའི་འོག་མཐོང་མཆན་མ་ཐོབ་པའི་རྐྱེན་གྱིས་གསུམ་དུས་ཀྱི་མཛད་སྒོར་བཅར་ཐུབ་མེད་ཅེས་གསལ་འདེབས། མ་འོངས་གནས་སྟངས་དེ་རིགས་ཐད་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་རྒྱབ་གཉེར་བརྒྱུད་རྒྱ་གར་གཞུང་ཚབ་ལ་མཐོང་མཆན་ཞུས་ཚེ་ གཞུང་ཚབ་ནས་ཐོངས་མཆན་ཕུལ་ཐད་དགེ་མཚན་མེད་དམ། བཞི་པ། ལས་བསྡོམས་ཤོག་གྲངས་23པའི་ནང་གསལ་བྱ་བ་སྤྱི་མིའི་རེ་འདུན་འོག་ཡིག་ཕྲེང་བརྒྱད་པའི་ནང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མིའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་པ་དེ་དག་ཐམས་ཅད་ཀྱི་ཆེད་དུའང་བོད་མི་རིགས་ཀྱི་རྩ་ཆེའི་རིག་གཞུང་དང་སྐད་ཡིག་ཡུལ་གོམས་གཤིས་ལུགས་བཟང་པོ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་གཅེས་ཉར་ཐུབ་ཐབས་སུ། ཕུགས་རྒྱང་རིང་པོར་དམིགས་པའི་ཞེས་གསལ་ཐད། བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་སྲིད་བྱུས་འོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མིའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་པ་ཡོད་དངོས་འབྲེལ་ལ་སོང་། གནས་སྟངས་དེའི་ཐོག་ཕུགས་རྒྱང་རིང་པོའི་འཆར་གཞི་གང་དང་གང་ཡོད་དམ། བྱ་བ་ཉི་ཧོང་ སྐར་མ་འགའ་ཤས། སྐར་མ་ཁ་ཤས་ཕར་འགྱངས་བྱེད་ཆོག་པ་བྱེད། བྱ་བ། མུ་མཐུད་ནས་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ཁང་ལས་བསྡོམས་ནང་གསལ་ལྟར་ན། ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ཁང་གིས་རང་འགན་ལྷུར་སྒྲུབ་ཀྱི་རྣམ་པ་མངོན། དམིགས་བསལ་༸གོང་ས་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གི་ཆིབས་བསྒྱུར་གྱི་གྲ་སྒྲིག་ས་གནས་སྲིད་གཞུང་དང་དཔོན་རིགས། ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་དང་གཞུང་ཚབ་ཁག་གི་མཉམ་འབྲེལ་བ་དང་དམ་ཟབ་ཡོད་པ་དང་། དེ་བཞིན་བོད་དོན་ངོ་སྤྲོད་ཀྱི་གཏམ་བཤད་གོ་སྒྲིག་དང་ཡིག་ཆ་འགྲེམས་སྤེལ། བོད་དོན་ཐོག་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་སྔོན་པོ་བརྒྱུད་ཞལ་འདེབས་བསྡུ་ལེན་བཅས་ལས་དོན་རྣམས་བསྔགས་འོས་སུ་གྱུར། དང་པོ། དོན་གཅོད་ཁང་ནས་ཉི་ཧོང་གྲོས་ཚོགས་གོང་འོག་གི་འཐུས་མི་ལས་གྲུབ་པའི་ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཐུབ་པ་ཡོད་པར་བརྟེན། དོན་ཁང་ནས་མ་འོངས་ལས་འཆར་ནང་འབྱུང་འགྱུར་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐབས་བདུན་པའི་ནང་ཉི་ཧོང་གྲོས་ཚོགས་འཐུས་མི་གང་མང་མཉམ་ཞུགས་ཡོང་བའི་འབད་བརྩོན་ཞུ་དགོས་པ་དང་། ཉ་པ། ཨིང་ལན་སྐུ་ཚབ་དོན་གཅོད་ཁང་། དང་པོ། ལས་བསྡོམས་ཤོག་གྲངས་དྲུག་པའི་ནང་གསེས་གསུམ་པའི་ཤད་གསུམ་ནང་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་All Party Parliamentary Group for Tibet UK ཚོགས་འདུ་དོན་ཁང་དུ་ཚོགས་ཡོད་པ་ཞེས་གསལ་ཏེ། ད་ཆ་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གནས་བབ་གང་འདྲ་ཞིག་ཆགས་ཡོད་པ་དང་། ཚོགས་མི་རྣམས་ནས་བོད་དོན་ལས་འགུལ་ཁག་ནང་དེ་སྔ་བཞིན་མཉམ་ཞུགས་གནང་ཐུབ་ཀྱི་ཡོད་དམ། གཉིས་པ། ལས་བསྡོམས་ཤོག་གྲངས་དྲུག་པའི་ནང་གསེས་གསུམ་པའི་ཤད་བདུན། དོན་ཁང་ནས་Scottish གྲོས་ཚོགས། Scottish Parliament ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ། Cross Party Parliamentary Group for Tibet གསར་འཛུགས་ལ་དམིགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གདན་ཞུ་གི་གྲོས་བསྡུར་དང་། གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་སྐྱོང་ཡོད་པའི་འབོད་སྐུལ་ཞུས་ཡོད་ཅེས་གསལ་ཏེ། ད་ཆ་གནད་དོན་དེའི་ཐོག་གྲུབ་འབྲས་ཇི་ཙམ་ཐོན་ཡོད་དམ། གསུམ་པ། ལས་བསྡོམས་ཤོག་གྲངས་བདུན་པའི་ནང་གསེས་གསུམ་པའི་ཤད་11། ཡུ་རོབ་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་ཤོས་ཡིན་པ། དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Tibet Society གི་དཔལ་འབྱོར་གནས་སྟངས་ཉམས་དམས་ཕྱིན་པ་དང་། འཛིན་སྐྱོང་ཐད་དཀའ་ངལ་འཕྲད་མུས་ལ་སྐུ་ཚབ་དོན་གཅོད་ཀྱི་འབྲེལ་ཡོད་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་། ཚོགས་པའི་ཚོགས་གཙོ། ཟླ་བ་10པའི་ཚེས་21དང་། ཟླ་བ་12པའི་ཚེས་5། 9། 14དང་། སྤྱི་ལོ་2017ཟླ་བ་དང་པོའི་ཚེས་19སོ་སོར་ཐུག་འཕྲད་ཀྱིས་གོམ་པ་མདུན་སྐྱོད་དགོས་སྐོར་ལམ་སྟོན་གནང་ཡོད་ཞེས་གསལ་ཏེ། ཉེ་ཆར་ཚོགས་པ་དེས་རྒྱུན་ལས་གསར་འདེམས་སོགས་ཀྱི་གནས་ཚུལ་སྤྱི་འཐུས་རྒྱུན་ལས་སུ་འབྱོར་ཡོད་ནའང་། Tibet Society བོད་དོན་རྒྱབ་སྐྱོར་ཚོགས་པ་རྙིང་ཤོས་དང་རྩ་ཆེ་ཤོས་ཡིན་པ་སྨོས་མེད་སོང་། ཚོགས་པ་དེ་མི་ཉམས་རྒྱུན་འཛིན་ཐུབ་དགོས་པ་གལ་ཆེ་ཡིན་པ། ད་ལྟ་ཚོགས་པ་དེའི་གནས་བབ་ཡར་རྒྱས་འགྲོ་ཐུབ་ཡོད་དམ། ལྟ་བ། སྦར་སིལ་སྐུ་ཚབ་དོན་ཁང་། ལས་བསྡོམས་ནང་གསལ་ལྟར་ན། སྦར་སིལ་སྐུ་ཚབ་དོན་གཅོད་ཁང་གི་རང་འགན་ཧུར་སྒྲུབ་ཀྱི་རྣམ་པ་བྱུང་བ་བསྔགས་འོས་སུ་གྱུར། དམིགས་བསལ་བོད་དོན་ངོ་སྤྲོད་དང་བོད་དོན་རྒྱབ་སྐྱོར་འཚོལ་རྒྱུའི་ལས་འགུལ་ཁག་སྦར་སིལ་དང་ཧྥ་རན་སིའི་གཞུང་མང་དང་གྲོས་ཚོགས་ཀྱི་འཐུས་མི། ས་གནས་བཅའ་སྡོད་གཞུང་ཚབ་ཁག་རྣམས་ལ་འབྲེལ་ལམ་བྱེད་ཕྱོགས། བོད་མིའི་བདེ་དོན་བཅས་གང་ལེགས་བསྒྲུབས་པར་མངོན། དང་པོ། ལས་བསྡོམས་ཤོག་གྲངས་27ནང་གསེས་བཞི་པ། སྤྱི་ཚོགས་བདེ་དོན་དང་འཛིན་སྐྱོང་སྐོར་ནང་གསེས་བཞི་པ་ཤད་གསུམ། བོད་མི་སྐྱབས་བཅོལ་ཞུ་མཁན་དང་ནང་མིའི་ཟླ་སྒྲིལ་སོགས་མི་གྲངས་ཁྱོན་487ལ་རྒྱབ་གཉེར་མཐུན་འགྱུར་ཞུས་ཡོད་ཅེས་གསལ་ཏེ། ད་ཆ་སྦེལ་ཇམ་ནང་མུ་མཐུད་བོད་མི་སྐྱབས་བཅོལ་ཞུས་ཏེ་ཡིག་ཆ་མི་ཐོབ་མཁན་ལྷག་བསྡད་རྣམས་ཀྱི་གནས་སྟངས་ཇི་ལྟར་ཡིན་ནམ། ཐ་པ། ཐའེ་ཝན་བོད་སྐུ་ཚབ་དོན་གཅོད་ཁང་། ལས་བསྡོམས་ནང་གསལ་ལྟར་ན། ཐའེ་ཝན་བོད་སྐུ་ཚབ་དོན་གཅོད་ཁང་གིས་རང་འགན་ཧུར་སྒྲུབ་ཀྱི་རྣམ་པ་བྱུང་བར་བསྔགས་འོས་སུ་གྱུར། དམིགས་བསལ་བོད་དོན་ངོ་སྤྲོད་དང་བོད་དོན་རྒྱབ་སྐྱོར་འཚོལ་རྒྱུའི་ལས་འགུལ་ཁག་ཐའེ་ཝན་གཞུང་མང་ལ་འབྲེལ་ལམ་ཞུ་ཕྱོགས་དང་དཔལ་འབྱོར་འདུ་འགོད་སོགས་མུ་མཐུད་མཇུག་སྐྱོང་དགོས་གལ་མཐོང་། ད་པ། ལྷོ་ཨ་ཧྥེ་རི་ཀ་སྐུ་ཚབ་དོན་གཅོད་ཁང་། དང་པོ། ལས་བསྡོམས་ཤོག་གྲངས་དྲུག་པའི་ཐིག་ཕྲེང་ལྔ་པའི་ནང་། དོན་ཁང་དུ་ལས་རོགས་མེད་པའི་རྒྱུན་རིང་ཕྱོགས་བསྐྱོད་ཞུ་ཐབས་བདེ་མིན་སོགས་རྒྱུ་མཚན་དུ་མའི་གནས་སྟངས་འོག་འདི་ལོའི་ནང་གྲོས་ཚོགས་སུ་དངོས་སུ་མཇལ་བཅར་དམིགས་བསལ་ཞུ་མ་ཐུབ་ཀྱང་ཞེས་གསལ་ཏེ། སྐུ་ཚབ་དོན་གཅོད་ཁང་ནང་ནམ་རྒྱུན་ཕྱག་རོགས་ལས་བྱེད་ལས་དྲུང་གཅིག་ཡོད་ན་ཡང་། ད་ལན་ལས་རོགས་མེད་པར་དུས་ཡུན་ཇི་ཙམ་སོང་ཡོད་པ་དང་། ད་ཆ་ དོན་ཁང་དུ་ལས་རོགས་བཏང་གྲུབ་ཡོད་དམ་མེད། གཉིས་པ། ལྷོ་ཨ་ཧྥི་རི་ཀར་བཞུགས་ནས་ལོ་མང་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ཧྥི་རི་ཀར་ཆིབས་བསྒྱུར་བསྐྱང་རྒྱུའི་ཐོངས་མཆན་ཕུལ་མེད་པའི་གནས་བབ་འོག་སྐུ་ཚབ་དོན་གཅོད་ནས་ལྷོ་ཨ་ཧྥི་རི་ཀ་རུ་ལས་དོན་གཙོ་བོ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥི་རི་ཀ་རུ་གདན་ཞུ་ཐུབ་ཐབས་དེ་མིན་དེ་ཡིན་སྟབས། མ་འོངས་༸གོང་ས་མཆོག་ལྷོ་ཨ་ཧྥི་རི་ཀ་ལ་ཡང་གདན་ཞུ་ཐུབ་པའི་རེ་བ་ཅི་ཙམ་ཡོད་དམ། དེ་རིང་གི་ལས་རིམ་གསུམ་པའི་ནང་གསེས་ག་པ། ༸གོང་ས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱིས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་38པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་གེ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་38པ། གཞུང་འབྲེལ་གྲོས་འཆར། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2016-17ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2016-17ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2017ཟླ་དགུ་པའི་ཚེས་26ལ། གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་38པ་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་38ལ་རྒྱབ་སྐྱོར་ཞུ་ཡ་ཡིན། གཞུང་འབྲེལ་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོང་ཙང་དེ་ཚུད་པ་ཡིན། འཕྲོས་ལས་རིམ་རྣམས་ཚོགས་ཀྱི་ལས་རིམ་ནང་ལ་འཁོད་ཡ་ཡིན། ཚོགས་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།